ཡ་ད་ང་ཚོ་ཁ་སང་དེ་ཡང་མྱུར་དུ་མཇལ་བར་ཞུ་བ། ཁ་སང་གོང་ལ་ཡ་དེ་ནས་ཨ་ནི་ག་རེ་རེད་ཟེར་དུས་སྒང་ལ། ད་གཞན་གྱི་བྱེད་ཕྱོགས་ལས་ཕྱོགས་མང་པོ་ཅིག་དེ་ནས་མཐོང་ཡོང་པའི་སྐབས་ལ་ཡ་ད་སོ་སོ་བླ་མ་དེ་དང་དེ་རྟག་ཏུ་མ་འབྲེལ་བ་ཅིག་པས་འོ་དེ་ནས་གི་བྱེད་དགོས་འདུག་ཟེར་ནས་དེ་ནས་པས་མང་པོ་ཅིག་གསོལ་བ་བཏབ་སོང་། ད་དེ་ནས་དེ་ཙམ་དུ་མ་ཟད་པའི་སོ་སོའི་བླ་མ་དེ་པས་མགྱོགས་པོ་མཇལ་ནས་དེ་པས་མཇལ་ཡ་ཡོད་པ་གི་དེ་ནས་གསོལ་བ་བཏབ་པ་ཟེར་དེ་རེད་འདུག་ད་ང་ཚོ་མ་དེ་ཚིག་དེ་ཁ་སང་དེ་དང་པོ་དུ་ཀློག་ཚར་རེད། དུས་རྟག་ཏུ་འདོད་པའི་གསོག་རིམ་བྱེད་གྱུར་ཀྱང་། སེམས་ཁེངས་པ་མེད་པའི་ངང་རིང་རྟག་འཛིན་ཅན། ད་འདི་ལ་འདིས་འགྲོ་ལབ་ན་ཡག་ས་རེད་ཟེར་སོང་། འདི་ཐམས་ཅད་བོར་ནས་འགྲོ་བ་མཐོང་ཙ་ན། དེ་ནས་ང་ཆགས་མེད་བླ་མ་ཁྱེད་དང་མཇལ་སྙིང་འདོད་ཟེར་འོ་དེ་གསུང་གི་འདུག་དེ་གི་ག་རེ་འགྲོ་ཅིག་དེ་ནས་གསུང་གི་ཡོད་རེད་ཟེར་དུས་སྒང་ལ། ད་དུས་རྟག་ཏུ་སོ་སོ་གི་འདོད་པའི་དབང་གིས་ཅིག་བསགས་བསགས་དེ་དེ་འདྲ་བོ་ཅིག་མང་པོ་ཅིག་བསགས་ནས་དེ་འདྲ་འདྲ་བོ་བྱེད། ད་དེ་འདྲ་བྱེད་འོང་དུས་སྒང་ལ་ཡ་སོ་སོ་ཅིག་གང་བསགས་ཅིག་མང་པོ་ཅིག་བསགས་བསྡད་ཡོང་ན་ད་ལྟ་ཡིན་ན་ཡང་ཅིག་སེམས་མ་ཁེངས་པ། དེ་ཡང་ཕར་རྒྱུན་རིང་པོ་ཕར་སོ་སོ་ཅིག་བསྡད་ཡ་ཡོད་པ་འདྲ་བོ་དེ་འདྲའི་བསམ་བློ་བཏང་ནས་བསགས་གི་འདུག་ཡིན་ན་ནམ་ཞིག་ཚེ་འདི་ཚོ་ཚང་མ་བཞག་ནས་སོ་སོ་དེ་ནས་འགྲོ་བཞག་གི་འདུག་ཨ་ཟེར་སྐད་གུ་ཅིག་ཁྱི་ཡ་མ་ར་ནས། འོ་དེ་འདྲ་ཡིན་པ་ཡིན་དུས་སྒང་ལ་ཡ་དེ་ནས་དེ་འདྲ་གི་ནོར་ལོངས་སྤྱོད་ལ་སོགས་པ་དང་འཁོར། འོ་དེ་ནས་འཁོར་དང་ལོངས་སྤྱོད་ལ་སོགས་པ་ལ་ཆགས་པ་མེད་པའི་བླ་མ་ཁྱེད་དང་པས་མགྱོགས་པོ་མཇལ། འོ་དེ་ནས་མཇལ་སྙིང་བྲོ་གི་འདུག་ཟེར། འོ་ད་དེ་འདྲ་གཅིག་རེད་ཤག་ད་དེའི་འོག་དེ་ལ་ག་རེ་འདུག་ཟེར་དུས་སྒང་ལ། གོས་སྟོང་ཕྲག་དུ་མའི་མཛོད་ཕུགས་གང་གྱུར་ཀྱང་། དུས་ནམ་ཞིག་སྨྲེ་སྔགས་འདོན་ཞིང་འཆི་བའི་ཚེ། ལུས་གོས་མེད་གཅེར་བུར་འགྲོ་བ་མཐོང་ཙ་ན། ང་ཚུལ་ཁྲིམས་གོས་ཅན་ཁྱེད་དང་མཇལ་སྙིང་འདོད། འོ་ད་དེ་ནས་གསུངས་འདུག་འདི་ངས་ང་རང་དེ་འདྲའི་ཕར་ཀློག་བསྡད་དུས་སྒང་ལ་ཡ། དངོས་གནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་རིང་སང་ཉིན་གྱི་སྐབས་དེ་ལ་འདི་གསུངས་ཡོད་ས་རེད་བསམ་པ་འདྲ་དྲན་དགོས་རེད། རེད་བ། ཡང་ན་སྔ་མོ་ང་ཚོ་བོད་ལ་ཡ་དེ་འདྲའི་གི་ཅིག་ཧ་ཅང་གི་གོས་ལོག་འདྲ་མི་འདྲ་མང་པོ་མེད་བ། རེད་བ། ད་དེ་རིང་སང་ཉིན་དངོས་གནས་དྲང་གནས་ཀྱི་དཔེ་ཁྱོན་ནས་ཡང་སྒོས་ལྷག་པར་བྱས་ནས་ཕོ་གསར་མོ་གསར་དེ་ཚོ་ལ་ཡ་དཔེ། གོས་ལོག་ཕལ་ཆེར་ད་དཔེ་ཁ་མེད་སྣ་མེད་རེད་བ་ཡ། གོས་ཐུང་ཡིན་ན་རེད། ཅིག་སྟོད་གོས་ཡིན་ན་རེད། ལྷམ་གོག་ཡིན་ན་རེད། དཔེ་ཧ་ཅང་གི་དཔེ་མི་གཅིག་རེ་ལ་དཔེ་མང་པོ་ཞེ་པོ་ཡོད་ས་རེད་བ། རེད་བ། ད་དཔེ་སྒམ་ནས་སྒམ་ཕར་བརྒྱངས་ནས་དེ་ནས་ཡང་ཅིག་གསར་བ་འདྲ་བོ་ཐོན་གསར་བ་འདྲ་བོ་སླེབས་དུས་དེ་ཉོ། མདོག་གསར་བ་འདྲ་བོ་བཟོ་ལྟ་མ་འདྲ་འདྲ་དེ་ནས་ཡོང་དུས་སྒང་ལ་དེ་ཡ་ཉོ་དེ་ཡ་དེ་ཡ་ཉོ་ནས་དཔེ་ཁ་མེད་སྣ་མེད་ཉོ་བཞག་དགོས་རེད་བ་ཡ། འོ་འདི་དེ་ཚོ་གསུངས་འདུག་ཡ། སོ་སོ་དེ་འདྲའི་གི་གོས་ལོག་དཔེ་ག་ཚོད་མང་པོ་ཉོ་བཞག་པ་ཡིན་ན་ཡང་། དཔེ་སོ་སོ་གི་དེ་ནས་སྒམ་དང་དེ་ཚོ་དཔེ་གང་དེ་ཡ་དེ་འདྲའི་གི་དཔེ་གོས་ལོག་བསགས་པ་ཡིན་ན་ཡང་། དེའི་ནམ་ཞིག་གི་ཚེ་སོ་སོ་དཔེ་སྐད་ངན་རྒྱབ་བཞིན་དུ་འདི་སྨྲེ་སྔགས་འདོན་པ་ཟེར་ན། དེ་ནས་ང་ཚོ་སྐད་ངན་རྒྱབ་བཞིན་དུ། དེ་ནས་འཆི་བ་མི་རྟག་གི། དེ་ནས་ད་དེ་ཡོང་ནས་སོ་སོ་ཤི་བའི་གནས་སྐབས་དེ་ལ། ད་ལུས་ལ་དེ་ནས་གོས་ཁྱོན་ནས་ད་གོས་མང་པོ་ཞིག་ཡོད་རེད། ད་དེ་ཚོ་ཚང་མ་ཡང་གོན་ཡ་མ་རག་པ་བྱས་ནས་ད་མ་རག་མ་དེ་ནས་འཇིག་རྟེན་ཕྱི་མ་ལ་འགྲོ་བཞག་གི་ཡོད་རེད། འོ་དེ། ལུས་གོས་མེད་གཅེར་བུར་འགྲོ་བ་མཐོང་ཙ་ན། ད་དོན་དག་གོས་ལོག་ཚང་མ་བཞག་ནས་འགྲོ་གི་ཡོད་རེད་གསུང་གི་ཡོད་རེད་ད། ང་ཚུལ་ཁྲིམས་གོས་ཅན་ཁྱེད་དང་དེ་ནས་མཇལ་སྙིང་འདོད། འོ། ཚུལ་ཁྲིམས་ཀྱི་གོས་བཟང་གྱོན་པའི་དེ་ནས་བླ་མ་ཁྱེད་དང་དཔེ་མཇལ་སྙིང་བྲོ་གི་འདུག་གསུང་གི་ཡོད་རེད་ད། རེད། ང་ཚོ་སྤྱིར་བཏང་གི་ཆ་ནས་གོས་ལོག་གོན་ཡ་དེ། དངོས་གནས་བྱས་ན་དང་པོ་ང་ཚོ་མི་དེ་ལ་ག་རེ་ཟེར། ལུས་པོ་ལ་སྤུ་མེད་ཡོང་དུས་སྒང་ལ་ཡ། ཁོ་ཡང་ཅིག་གྲང་ངར་དང་དེ་འདྲ་སྐྱོབ་པའི་ཆེད་དུ་གོས་ལོག་ཅིག་ཁོ་ཡང་ད་མི་གི་བསམ་བློ་དེ་ཅིག་སྤྱང་པོ་ཆགས་རེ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 ་འགྲོ་ཡོང་དུས་སྒང་ལ། ལུས་པོ་ལ་ཡང་ཅིག་གྲང་ངར་སྐྱོབ་པའི་ཆེད་དུ་གོས་ལོག་ཚིམ་ཡིན་ཟེར་བ། ད་དེ་དང་ཡང་ང་ཚོའི་ལུས་ལ་ཡ་ཅིག་གཞན་གྱིས་ཡང་དེ་ནས་མཐོང་ན་ཡང་ཅིག་ཁོ་ངོ་ཚ་ལ་འཛེམ་དགོས་ཡ་གི་རིགས་མང་པོ་ཅིག་ཡོད་དུས་སྒང་དེ་ཚོ་དེ་ནས་མ་མཐོང་བའི་ཆེད་དུ་དང་གྲང་བ་སྐྱོབ་པའི་ཆེད་དུ་དེ་ནས་འགྲོ་ཅིག་གོས་ལོག་ད། ཁོ་དགོས་པ་དངོས་གནས་དེ་དེ་རེད་འདུག་བ། རེད་བ། གོས་ལོག་གོན་ཡག་གི་དགོས་པ་དེ་དེ་རེད། ཡིན་ན་ཡང་ད་ལྟ་པར་རིས་ཚེ་མི་གི་དཔེ་ཀླད་པ་དེ་རྐྱང་རིང་འགྲོ་ཡོད་ན་ད་ག་རེ་བྱེད་དགོས་ན་ལབ་དགོས་ན་དེ་འགྲོ་ནས་དེ་ནི་གོས་ལོག་དེ་ཚོ་ཡིན་ན་བཟོ་ལྟ་མ་འདྲ་བ། ད་ཚོས་གཞི་མ་འདྲ་བ་འདྲ་མི་འདྲ་དེ་ནི་བཟོ་བཞག་ཡོད་རེད་བ། ད་དཔེ་མཛེས་ཆོས་བཟོ་བཞག་ཡོད་རེད་བ། སྤྱིར་བཏང་གི་ཆ་ནས་གོས་ལོག་དེ། མདོར་ན་གྲང་བ་སྐྱོབ་པའི་ཆེད་དུ་དང་དེ་འདྲའི་གི་ཡང་ང་ཚོ་ཅིག་འོ་ལུས་ཀྱི་དེ་འདྲའི་ཅིག་བསྟན་བྱ་མ་ཡིན་པ་དེ་ཚོ་དེ་ནི་གཞན་གྱིས་མ་མཐོང་བ་འོ་དེ་འདྲའི་གི་ཆེད་དུ་དེ་ནི་དུག་ལོག་དེ་གཙོ་བོ་དེ་ཁོ་རང་གོས་ལོག་གི་བྱེད་ལས་འགྲོ་བོ་དེ་དེ་རེད། ཡིན་ན་ད་ང་ཚོ་དེ་གོས་ལོག་དེ་ཚོ་ཡང་ད་དེ་འདྲའི་འགྲོ་བོ་བྱས་ནས་དཔེ་ ཡང་འདྲ་མི་འདྲ་བཟོ་ལྟ་འདྲ་མི་འདྲ་དང་དེ་འདྲའི་བཟོ་བཞག་དགོས་རེད་བ། མི་ལ་ཡང་དཔལ་འབྱོར་ཟེར་ཡ་དེ་ནོར་ལོངས་སྤྱོད་ཟེར་ཡ་འདྲ་བོ་དང་ཅིག་དེ་འདྲའི་ག་ཚོད་འབེལ་པོ་ཡོད་ན་ཡང་དེའི་ཚོད་ཀྱི་འདོད་པ་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་རེད་བ། འདོད་པ་ཆེ་རུ་ཆེ་རུ་འགྲོ་གི་མ་གཏོགས་འདོད་པ་ཆུང་རུ་རྩ་བ་ཉིད་ནས་འགྲོ་གི་མི་འདུག་རེད་བ། འོ་ད་དེ་རེད་ད། འདི་ལུས་གོས་མེད་གཅེར་བུ་ནས་འགྲོ་བ་མཐོང་ཙ་ན་ང་ཚུལ་ཁྲིམས་གོས་ཅན་ཁྱེད་དང་མཇལ་སྙིང་འདོད། འོ་ཚུལ་ཁྲིམས་ཀྱི་གོས་བཟང་གྱོན་པའི་ཨ་ནི་བླ་མ་ཁྱེད་དང་དཔེ་མཇལ་སྙིང་བྲོ་གི་འདུག་ང་ཚོ་ཚུལ་ཁྲིམས་ཟེར་དུས་སྒང་ལ། ད་ལྟ་ང་ཚོ་གོས་ལོག་དེ་ཡང་ངོ་ཚ་དང་ཁྲེལ་གཞུང་འཛེམ་ཡག་གི་གོས་ལོག་ཅིག་རེད། ད་ཚུལ་ཁྲིམས་ཟེར་ཡ་དེ་ཡང་ངོ་ཚ་ཁྲེལ་གཞུང་གི་ཐོག་ནས་ངོ་ཚ་ཡོད་པ་ཁྲེལ་ཡོད་པ་གི་ཐོག་ནས་ཚུལ་ཁྲིམས་ཟེར་ཡ་དེ་གསུང་གི་ཡོད་རེད། འོ་ད་ཚུལ་ཁྲིམས་ལ་གོས་གི་དེ་ནས་མིང་བཏགས་དགོས་ཡ་ད་དེ་འདྲ་ཅིག་རེད། ད་དེའི་འོག་དེ་ལ་ག་རེ་འདུག་ཟེར་དུས། བུ་བུ་མོ་ཡི་འཁོར་གཡོག་དུ་མས་བསྐོར་ན་ཡང་། ད་བུ་དང་བུ་མོ་མང་པོ་དང་འཁོར་དང་གཡོག་པོ་མང་པོ་གིས་བསྐོར་ན་ཡང་། དགྲ་འཆི་བདག་བདུད་ཀྱིས་གཉའ་ནས་མནན་པའི་ཚེ། ད་འཆི་བ་མི་རྟག་སླེབས་པ་དེའི་ཚེ་ཟེར་གི་རེད། ཁོང་གྲོགས་མེད་གཅིག་པུར་འགྲོ་བ་མཐོང་ཙ་ན། ད་ཤི་བའི་གནས་སྐབས་དེ་ལ་སོ་སོ་ལ་ཡང་གྲོགས་པོ་གྲོགས་མོ་བུ་བུ་མོ་ག་འདྲའི་གཡོག་པོ་གཡོག་མོ་ག་འདྲ་ཅིག་ཡོད་པ་ཡིན་ན་གཅིག་ཡང་ཁྲིད་ས་མ་རེད་ནས་སོ་སོ་གཅིག་པུར་འགྲོ་ཡ་དེ་མཐོང་གི་འདུག་ཨ་ཟེར། ང་ཚོ་དེ་ནས་དེ་འདྲའི་མཐོང་ཆོས་ལ་འདུག་ཨ་ཟེར། འོ་དེ་འདྲ་ཡིན་པ་ཡིན་ན་ད་ཁོ་དེ་ནས་ཁོང་གྲོགས་མེད་གཅིག་པུར་འགྲོ་བ་མཐོང་གི་འདུག་ཨ་ཟེར། དེ་ཡིན་དུས་སྒང་ལ་ཁྱེད་ལྷ་ཚོགས་ཁྱེད་དང་མྱུར་དུ་མཇལ་སྙིང་འདོད། འོ་དེ་བླ་མ་ཁྱེད་རང་དེ་དངོས་གནས་དྲང་གནས་པའི་དེ་ནས་ག་རེ་ཟེར་དགོས་རེད་ཟེར་དུས་སྒང་ལ་ཡ། བླ་མའི་ཨ་ནི་ད་ཐུགས་ཀྱི་ཉམས་ལེན་དེ་ད་ཉམས་ལེན་ལ་ཕར་སྦྱར་ན་ཡང་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་དཔེར་ན་དེའི་རྟགས་དེ་དེ་ནི་བླ་མས་དེ་ནི་ལྷ་ཡི་རྣལ་འབྱོར་ལ་སོགས་པ་དེ་འདྲའི་བསྒོམས་ནས་དེ་ནི་ལྷ་ཡི་ཚོགས་དང་ཚོགས་ཞིང་ལ་སོགས་པ་དེ་འདྲའི་བསྒོམ་འོང་དུས་སྒང་ལ་ད་ང་ཁོ་རང་གི་དེ་ནི་ག་དུས་ཡིན་ན་ད་དེ་འདྲའི་གི་ཚོགས་ཞིང་བསྒོམ་པའི་གོམས་ཆ་ལ་སོགས་པ་ཡོད་དུས་སྒང་ལ་ཡང་སོ་སོ་ག་བར་འགྲོ་བ་ཡིན་ན་ཡང་དེ་འདྲའི་གི་སྐྱབས་ཡུལ་གི་དེ་ནི་དཀོན་མཆོག་གསུམ་དང་འོ་དེ་འདྲའི་དེ་ཁོ་དེ་རྟག་ཏུ་བསྒོམ་བསྒོམ་པ་ཡིན་དུས་སྒང་ལ་ཡང་སོ་སོ་ཚེ་འདི་ལ་བསྡད་ན་ཡང་ཁོ་མགོན་སྐྱབས་དང་དཔུང་གཉེན་དང་རོགས་པ་ཟེར་ན་དེ། འཇིག་རྟེན་ཕྱི་མ་ལ་འགྲོ་ན་ཡང་ཁོ་དེ་མཉམ་དུ་ག་རེ་ཟེར་ནང་གི་བསམ་བློ་དེ་ལ་དེ་གོམས་ཆ་དེ་ཡོད་ཚར་དུས་སྒང་ལ་མཉམ་དུ་ཡོད་ཡོད་པ་རེད། ང་ཚོ་སེམས་བསམ་བློ་གི་ཐོག་ལ་ཡང་གོམས་ཆ་ཅིག་བཏང་ཐུབ་པ་ཡིན་ན་དེ་སོ་སོ་དང་མཉམ་དུ་ག་དུས་ཡིན་ན་ཁོ་འགྲོ་གི་རེད་ཟེར། ད་སེམས་ལ་གོམས་ཆ་མ་བྱས་དེ་ལུས་པོ་ལ་གོམས་ཆ་འགྲོ་བ་ཡིན་ན་ཕྱི་ལོགས་ཀྱི་ཅིག་ད་དཔལ་འབྱོར་ལ་སོགས་པ་བྱས་དེ་སོ་སོ་ག་དུས་ཡིན་ན་མཉམ་དུ་དེ་ནས་སླེབས་པའི་ངེས་པ་མི་འདུག་འོ་དེ་གསུང་དགོས་པ་རེད་ད། ད་དེའི་འོག་ཏུ་ལ་ཡང་ག་རེ་འདུག་ཟེར་དུས་སྒང་ལ། ཁོང་རྐང་མགོ་ཕྱོགས་བཞིར་བགྲོད་པའི་བཞོན་པ་ཅན། ད་དཔེ་ཧ་ཅང་གི་དཔེ་དེ་ནི་དཔེ་འགྲོ་མགྱོགས་པོ་དེ་འདྲའི་དཔེ་འཛམ་བུ་གླིང་ལ་སྐོར་ར་རྒྱབ་ཐུབ་མཁན་གི་དེ་འདྲའི་གི་དཔེ་རྐང་པ་མགྱོགས་པོ་འོ་དེ་ནི་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་ཟེར། དེ་འདྲའི་ཡོད་མཁན་ཚོ། ལུས་ཚེ་སྲོག་བྲལ་བའི་དགྲ་བོས་དེད་པའི་ཚེ། ད་ཚེ་སྲོག་འཕྲོག་པའི་འཆི་བདག་གི་དགྲ་བོ་གིས་དེད་ཡོང་དུས་སྒང་ལ་ཡ། ཁོ་ཁྲིགས་སེ་མལ་ན་ལུས་པ་མཐོང་ཙ་ན། ད་དེའི་སྐབས་ལ་ཡ་དེ་ཁོ་དེ་ནི་འཆི་བ་མི་རྟག་སླེབས་འོང་དུས་སྒང་ལ་ཡ་ད་ལྟ་ཉལ་ས་ནང་ལ་ཡ་ཁོ་ལྷག་བསྡད་འདུག་ཨ། ཁོ་རྒྱུག་ས་མི་འདུག་རྒྱུག་ཐུབ་ཀྱི་མི་འདུག་ཕ་ནམ་མཁའ་མཉམ་དང་ད་ལྟ་མཇལ་སྙིང་འདོད། འོ་དེ་ནམ་མཁའ་མཉམ་པ་ཟེར་དུས་སྒང་ལ་ང་ཚོ་ཨ་ནི་མཉམ་མེད་ཇོ་བོ་རྗེ་དེ་ནམ་མཁའ་དང་མཉམ་སྟངས་ག་འདྲ་རེད་ཟེར་དུས་ཁོ་གི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་ནམ་མཁའ་དང་མཉམ་པ་རེད། འོ་དེའི་ཆ་ནས་དེ་འདྲའི་གི་བླ་མ་དེ་དང་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ནམ་མཁའ་དང་མཉམ་པ་ཡོད་དེ་ཉིད་ཀྱི་བླ་མ་འོ་དེ་ནི་མཉམ་མེད་ཇོ་བོ་རྗེ་དང་མཇལ་སྙིང་འདོད་ཀྱི་འདུག་འོ་ད་དེ་གསུང་གི་རེད། དེའི་འོག་ཏུ་ག་རེ་རེད་ཟེར་དུས་སྒང་ལ། དེའི་དང་པོར་འཇིགས་མེད་བཞིན་དུ་མཐུ་ལྡེམ་ནས། ད་དཔེར་ན་ང་ཚོ་མི་ཚང་འདྲ་བོ་ཡིན་པ་ཡིན་ན། ཅིག་སོ་སོ་དང་པོ་ནས་ཅིག་གཉེན་སྒྲིག་བྱེད་པའི་སྐབས་ལ་ཡིན་ན། ཅིག་ཤི་ཡ་འགྲོ་ཡ་མེད་པ། ཁ་བྲལ་ཡ་མེད་པ་འདྲ་བོ་དེ་འདྲའི་གི་ཐོག་ནས་མཉམ་དུ་བསྡད་ཡོང་དགོས་རེད་ཟེར་བ་ད་འདི། ཁོང་འཆི་ཁར་ངུ་བྲང་བརྡུང་ཞིང་བྲལ་བ་ཡིས། ད་ཡིན་ན་ཡང་སོ་སོ་གི་བཟའ་ཟླ་སུ་དང་སུ་ཡིན་ན་དེ་དང་དེ་ད་འཆི་ཁ་ལ་མོ་དེ་ལ་ཡ་ཕར་ངུ། ཨ་ནི་སོ་སོ་པའི་བྲང་ཁོག་ཏུ་སོ་ཡིན་ན་ཕར་བརྡུངས་ནས་དེ་འདྲས་བྱས་ནས་སོ་སོ་དང་དེ་ནས་བྲལ་ཁ་ལ་མོ་དེ་ལ། དེ་ཡོང་གི་རེད་བ། ཁོ་ངུ་ཡ་དང་བྲང་རྡུང་ཡ་དེ་ག་རེ་བྱེད་རེད་ཟེར་དུས་སྒང་ལ་ད་ཤི་ཡ་གཏན་འཁེལ་ཚར་འོང་དུས་སྒང་ལ་ཡ་དེ་ནས་གཞན་ཡོང་གི་རེད། ག་རེ་རེད་ཟེར་དུས་སྒང་ལ་ད་སོ་སོ་གི་མི་ཚེ་དེ་གང་པོ་དེ་ལ་ཡ་བསམ་བློ་ཅིག་བཏང་དུས་སྒང་ལ་ད་ཅི་འཇིག་རྟེན་ཕྱི་མ་ལ་འགྲོ་ཡ་གི་བསམ་བློ་དེ་སྐད་ཀུ་ཅིག་མ་བཏང་བ་བྱས། ཚེ་འདིའི་ཐོག་ལ་ཡ་བསམ་བློ་འགྲོ་རྐྱང་རྐྱང་བཏང་། ད་ཤི་ཁ་ལ་མོ་དེ་ལ་ཡ་སོ་སོ་ལ་ཅིག་སྐྱབས་དང་དཔུང་གཉེན་འགྲོ་བོ་དེ་སྐད་ཀུ་ཅིག་མེད་ནི་ད་སོ་སོ་གཅིག་པུ་འགྲོ་ཡ་གི་དེ་སོ་སོ་མཐོང་འོང་དུས་སྒང་ལ་ཡ་དེ་ནི་ད་ཞེད་སྣང་དང་འོ་དེ་འདྲའི་གི་ཐོག་ནས་དེ་ནི་ངུ་ཡ་དང་དེ་ནི་འོ་ འོ་དེ་འདྲ་གི་དཔེ་ཞེད་སྣང་ཚ་བོ་དེ་འདྲ་བྱེད་དགོས་རེད། འོ། གྲོགས་གཉིས་པ་ཁྱིམ་ཐབ་བྱེད་པ་མཐོང་ཙ་ན། འོ་ད་དེ་འདྲ་གི་ཅིག་གནས་སྐབས་གནས་སྐབས་ཙམ་མ་གཏོགས་དེ་ནས་ནམ་ཞིག་གི་དེའི་རྟག་ཏུ་དེ་ནས་མཉམ་འགྲོ་མཉམ་འདུག་མཉམ་འདུག་བྱེད་ཡ་མེད་པ་གི་དེ་འདྲ་གི་གྲོགས་པོ་དེ་ཚོ་དང་། ཁྱིམ་ཐབ་བྱེད་པ་མཐོང་བ་ན་ཟེར་དེ་ག་ལ་ཁྱིམ་གཅིག་ཏུ་ལ་དེ་ནས་འགྲོགས་འདྲིས་བྱས་ནས་འོ་དེ་འདྲ་བྱེད་ཡ་དེ་ནས་མཐོང་ཡོང་དེ་གང་ལ་ཡ། རྗེས་ངེས་པར་འབྱུང་བ། དེ་ནས་མྱུར་དུ་མཇལ་སྙིང་འདོད། ད་ངེས་པར་འབྱུང་བ་ཟེར་དེ་གང་ལ་ག་རེ་ཟེར་དགོས་རེད་ཟེར། ཨ་ནི་མཉམ་མེད་ཇོ་བོའི་རྗེ་དེ་འཁོར་བ་ལས་ངེས་པར་འབྱུང་བ། དེ་འདྲའི་ཁྱིམ་ཐབ་ལ་སོགས་པ་ལས་ཡང་ངེས་པར་འབྱུང་བ། འོ་དེ་འདྲའི་གི་བླ་མ་ཅིག་རེད། དེ་དང་པ་ཧ་ཅང་གི་མཇལ་སྙིང་འདོད་ཀྱི་འདུག་རེད། ང་ཚོ་འགྲོགས་པའི་ཐ་མ་འབྲལ། སྐྱེ་བའི་ཐ་མ་འཆི། འཛོམས་པའི་ཐ་མ་བྲལ། འོ་དེ་ནི་མང་པོ་ཡོང་གི་འདུག་དེ་དངོས་གནས་རེད་ཤག་ཁོ་མཉམ་དུ་མི་དེ་ཚོ་ཚང་མ་ཚུར་རིག་རིག་འགྲོ་བ་བྱས་ནས་ཡང་ཕར་ཁ་བྲལ་འགྲོ་ཡ་དེ་ཁོ་དེ་མི་རྟག་པ་ཡིན་པའི་རྟགས་མཚན་གཅིག་རེད། ད་ག་ནང་བཞིན་ང་ཚོ་གྲོགས་པོ་གྲོགས་མོ་བྱས་ན་ཡང་གཅིག་མཉམ་དུ་འཛོམས་འཛོམས་འགྲོ་བྱས་དེ་ག་ལ་ནམ་ཞིག་གི་ཚེ་ན་ཁོ་ག་དུས་ཡིན་ན་འཛོམས་ནས་མཉམ་དུ་བསྡད་གི་མ་རེད། བྲལ་འགྲོ་གི་རེད། ད་ག་ནང་བཞིན་གྱི་མི་ཚང་འགྲོ་བའི་དེ་འདྲ་ཡིན་པ་ཡིན་ན་ཁོ་གཉིས་མཉམ་དུ་འགྲོགས་བསྡད་པ་ཡིན་ན་དེའི་རྟག་ཏུ་དེ་འདྲ་གི་འགྲོགས་ཡ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་འགྲོགས་ཡ་ཡོད་མ་རེད། ནམ་ཞིག་གི་ཚེ་ན་ཁ་བྲལ་ནས་འགྲོ་ཡ་རེད། འོ་དེ། འོ་དེ་འདྲ་ལ་ངེས་པར་དུ་བསམ་བློ་བཏང་དགོས་རེད་གསུངས་ཤག་དེ་དངོས་གནས་དྲང་གནས་རེད། ད་ལྟ་གུང་ཐང་རིན་པོ་ཆེའི་བསླབ་བྱ་དེའི་ནང་ལ་ག་རེ་ཡོང་དགོས་རེད་ཟེར་དུས་གང་ལ། ཁོང་འཆི་བདག་བདུད་ཀྱིས་ཁྲིད་པའི་སྐབས། མིང་གོ་ས་དཔའ་རྩལ་སྟོབས་འབྱོར་སོགས། རྒྱ་ཇི་ཙམ་ཆེ་ཡང་ཕན་པ་མེད། ཕན་ངེས་པ་དམ་པའི་ལྷ་ཆོས་ཡིན་གསུངས་འདུག་ག་རེ་རེད་ཟེར་རང་རང་སོ་སོ་འཆི་བདག་གི་དེ་ནས་འཆི་བ་མི་རྟག་ཏུ་སླེབས་པའི་གནས་སྐབས་དེ་ལ། སོ་སོ་ལ་དེ་ནས་མིང་ཆེན་པོ་འདྲ་བོ་དེ་འདྲ་དཔེ་དེ་འདྲ་ཡོད་ན་ཡང་ཕན་གི་མི་འདུག་ཡང་གོ་ས་ཆེན་པོ་དེ་ནས་ཅིག་རྒྱལ་པོ་དང་དཔོན་པོ་དང་དེ་འདྲ་གི་དཔེ་སྲིད་འཛིན་ལ་སོགས་པའི་དེ་འདྲ་གི་ཐོབ་གོ་ས་དེ་ཡོད་པ་ཡིན་ན་ཕན་གི་འདུག་ཟེར་ན་དེ་ཡང་ཕན་གི་མི་འདུག་ཡང་དཔེ་ཧ་ཅང་གི་དཔེ་བློ་ཁོག་ཆེན་པོ་དེ་འདྲ་ཅིག་ཡིན་པ་ཡིན་ན་ཕན་གི་མ་རེད། ཕྱུག་པོ་ནོར་ལོངས་སྤྱོད་ཆེན་པོ་ཅིག་ཡིན་ན་ཕན་གི་མ་རེད། ཁ་བདེ་བོ་ཅིག་ཡིན་ན་ཕན་གི་མ་རེད། གཟུགས་བཟོ་ལྟ་ཡོད་མཁན་ཅིག་ཡིན་ན་ཕན་གི་མ་རེད། དེ་ཀུན་གྱིས་ཕན་གི་མ་རེད། ད་ག་རེ་གིས་ཕན་གི་རེད་ཟེར་དུས་གང་ལ། ཨ་ནི། ཕན་ངེས་པ་དམ་པའི་ལྷ་ཆོས་ཡིན། སོ་སོའི་སེམས་རྒྱུད་ཀྱི་ཐོག་ལ་ཡ། དེ་ནས་དགེ་བའི་ཕྱོགས་ལ་ཡ་གོམས་ཤ་དེ་ཚོ་ཡོད་པ་ཡིན་ན་དེ་གིས་ཏན་ཏན་ཕན་གི་རེད་གསུངས་འདུག་ཨ། འོ་དེ། དེ་ནི་གང་ལ་ང་ཚོ་ཡང་ངེས་པར་དུ་ཁ་སང་ནས་ཞུ་ས་རེད། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་གངས་ཅན་པ། འོ་དེ་འདྲ་ཅིག་གི་ངོས་ནས་སྐྱེ་བ་ལེན་ཡོང་དུས་གང་ལ། ག་རེ་རེད་ཟེར་དུས་གང་ལ་ཅིག་གཞན་དང་མ་འདྲ་བའི་ང་ཚོ་ཚེ་འདི་ལ་ཡང་བསམ་བློ་བཏང་དགོས་དང་ཚེ་ཕྱི་མ་ལ་ཡང་ངེས་པར་དུ་སོ་སོ་འཆར་གཞི་ཞིག་བསམ་བློ་ཅིག་ངེས་པར་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། འོ་དེ་འདྲ་ཅིག་རེད། ཡང་ང་ཚོ་ཕར་འགྱངས་འགྱངས་ནས་ད་ད་རེས་ད་དེ་འདྲའི་འདྲ་བོ་ཅིག་ད་སང་ཉིན་ངེས་པར་བྱེད་ཀྱི་ཡིན་ཟེར། ཡང་གནངས་ཉིན་བྱེད་ཀྱི་ཡིན་ཟེར། གཟའ་འཁོར་རྗེས་མ་ལ་བྱེད་ཀྱི་ཡིན། ལོ་རྗེས་མ་ལ་བྱེད་ཀྱི་ཡིན། ཡང་ང་ཚོ་ལེ་ལོ་དབང་གིས་ཡང་དེ་འདྲའི་ཕར་འཐེན་ཡ་མང་པོ་འདུག་རེད་བ། འོ་དེ་འདྲའི་བྱས་ན་སོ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 ་མགོ་སྐོར། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། འཆི་དུས་ཀྱི་དེ་རིང་འཆར་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་གསུངས་འདུག་ག་རེ་རེད་ཟེར། ངས་ཆོས་སང་ཉིན་བྱེད་ཀྱི་ཡིན་ཟེར་ནས་ཁྱེད་རང་སང་ཉིན་ལ་ཕར་མ་འཐེན་ཟེར། མ་གཏོགས་སང་ཉིན་དང་ཨ་ནི་འཆི་བ་མི་རྟག་གཉིས་སྔོན་ལ་སུ་ཡོང་ཆ་མ་འཚལ་བ་རེད་ཟེར། ཨ་ནི་དེ་ཁྱེད་རང་མགོ་སྐོར་བཏང་བསྡད་ཡོད་རེད་ཟེར། གལ་སྲིད་ཉི་མའི་ཁྱེད་རང་གི་ངོས་ནས་དོན་དམ་པའི་ཅིག་ཆོས་ཅིག་བྱེད་བསམ་གི་ཡོད་ན་དེ་རིང་ད་ལྟ་ཉིད་ནས་འགོ་བརྩམས་ནས་བྱེད་ཤོག་ཟེར། དེ་བསླབ་བྱ་དང་གནང་འདུག་གུང་ཐང་རིན་པོ་ཆེ། འོ་དེ་ཚོ་ངེས་པར་དུ་དཔེ་སེམས་ལ་ཕན་པོ་འདུག་རྣམ་པ་ཚོ་ཡིན་ན་དེ་གུང་ཐང་རིན་པོ་ཆེ་གི་བསླབ་བྱ་དེ་ད་ལྟ་འདི་ཤེས་རིག་པར་ཁང་ལ་ནང་ལ་ཉོ་ཡ་ཡོད་རེད། ཀློག་ཡ་ཡོད་རེད། དེ་ཀློག་ཨ་ནི་དེ་པར་རིས་པར་རིས་དེ་ཚིགས་བཅད་དེ་ཚོ་ཀློག་ན་དཔེ་སེམས་ལ་ཕན་པོ། ད་ང་ཚོ་མདོར་བསྡུས་བྱས་ན་རང་རང་སོ་སོ་སེམས་ལ་ཕན་དགོས་འདུག་སོ་སོ་སེམས་ལ་མ་ཕན་ན། ད་ཞེ་དྲག་ཞེ་དྲག་དེ་ཙམ་གྱི་ནུས་པ་ཐོན་གི་མ་རེད། ག་ཚོད་མི་དགོས་ག་ཚོད་ཅིག་ཕྱག་འཚལ་འདོན་ཅིག་མཚམས་བསྙེན་སྒྲུབ་ཅིག་འདྲ་མ་འདྲ་བྱས་ན་སོ་སོ་སེམས་ལ་འགྱུར་བ་ཅིག་མ་ཐེབས་པ་ཡིན་ན་ཕན་ཐོགས་ཡོང་གི་ཡོད་མ་རེད། མདོར་བསྡུས་བཞག་པ་ཡིན་ན་ང་ཚོ་ག་རེ་བྱས་བཞག་པ་ཡིན་ན་རང་རང་སོ་སོ་སེམས་ལ་ཏོག་ཙམ་འགྱུར་བ་ཅིག་ཐེབས་དགོས་ད། སེམས་རྒྱུད་ལ་འགྱུར་བ་མ་ཐེབས་ན་དེ་ནི་དཔེ་ག་རེ་ང་ཚོ་ནམ་རྒྱུན་ནས་དེ་ནི་ཁ་སྐད་ལ་དེ་འདུག་སྡིག་པ་མི་ཟད་སེན་མོ་ཟད། ད་མ་ཎི་བགྲངས་ནས་དཔེ་ཁྲིད་མ་ཐུབ་པའི་སེན་མོ་དེ་ཚོ་ལྟ་བུ་ཡ་དེ་ནི་ཏོང་ཏོང་དེ་ནི་ཟད་འགྲོ་བ་ཡིན་ན་ཡང་། ཁོ་ཕན་གི་མ་རེད་ཟེར། ག་རེ་ཟེར་ནང་ལོགས་ཀྱི་སྡིག་པ་མ་ཟད་པ་ཡིན་ན་ཕྱི་ལོགས་ཀྱི་སེན་མོ་ཟད་ནི་ཕན་གི་མ་རེད་གསུང་གོ། ད་ནང་བཞིན་ང་ཚོ་རྐྱང་ཕྱག་ཕུལ་བསྡད་མཁན་དེ་ཚོ་ཡིན་ན་དངོས་གནས་སྤྱིར་བཏང་གི་ཆ་ནས་ཡག་པོ་རེད། ཡིན་ན་དཔེ་དེ་སྤང་ལེབ་དེ་ཚོ་དེ་ཕར་ཀོང་ཀོང་རེད་ནི་ཕར་རྫོགས་འགྲོ་ཡ་དེ་འདྲ་འདུག་དེ་རྫོགས་པ་ནང་བཞིན་དུ་སོ་སོ་གི་དེ་ནི་དཔེ་སེམས་རྒྱུད་ཀྱི་ཐོག་གི་དྲི་མ་དེ་ཕར་ཅིག་ཟད། ཟད་པ་ཙམ་དུ་མ་ཟད་སོ་སོ་གི་སེམས་ལ་ཡང་འགྱུར་བ་ཅིག་ཐེབས་ཐུབ་དགོས་ན་ད་དངོས་གནས་ཕྱག་འཚལ་བའི་ཚིག་གོ་ཆོད་པ་དེ་ཡོང་དགོས་རེད། ཡིན་ན་ཡང་ཉོན་མོངས་དུག་གསུམ་རང་འཇགས་ལྷག་བསྡད་ཡོད་པ་ཡིན་ན། ཕྱག་འཚལ་བའི་ཕན་ཡོན་ཅིག་ད་ཐོབ་དགོས་ཡོད་རེད། ད་ཡིན་ན་དེ་ཙམ་གྱི་ནུས་པ་ཐོན་དགོས་མ་རེད། ད་དོན་དག་དེ་རེད་ད། ང་ཚོ་ཆོས་བྱེད་ཟེར་དུས་སྒང་ལ་ཧ་ལམ་མ་སོང་ན་ཞབས་བརྟན་སྐུ་རབ་སྒྲུབ་བསྡད་ཡ་འདྲ་བོ་ཅིག་འདོན་པ་འདོན་བསྡད་ཡ་འདྲ་བོ་དེ་འདྲ་ལ་བསམ་བློ་བཏང་དེ་མ་རེད། རེད་སོང་། དེ་ཚོ་ཡ་ཁོ་ཅིག་དེ་བཏོན་པའི་ཕན་ཡོན་ཡོད་མ་རེད་ཟེར་གོ་མ་རེད། དེ་བཏོན་པའི་ཕན་ཡོན་ཡོད་རེད། སོ་སོ་འདོན་པ་བཏོན་ན་ཕན་ཡོན་ཡོད་རེད། མ་ཎི་བགྲངས་ན་ཕན་ཡོན་ལོས་ཡོད་ཡོད་རེད། ཡིན་ན་མ་ཎི་བཏོན་ཡ་དང་འདོན་པ་བཏོན་ཡ་དེ་ག་རེ་ལ་ཕན་དགོས་འདུག་རང་རང་སོ་སོ་སེམས་རྒྱུད་ལ་ཕན་དགོས་རེད། སེམས་རྒྱུད་འགྱུར་བ་འགྲོ་དགོས་རེད། སེམས་རྒྱུད་འགྱུར་བ་འགྲོ་མ་ཐུབ་པ་ཡིན་ན་རྙོག་དྲ་རང་འཇགས་ལྷག་བསྡད་སྡུག་བསྔལ་རང་འཇགས་ལྷག་བསྡད་དགོས་རེད་ཟེར་དོན་དག་རེད་སོང་། འོ་དེ་རེད། སེམས་རྒྱུད་ལ་འགྱུར་བ་ཅིག་ཐེབས་ཐུབ་པ་ཡིན། ཁོ་བསམ་བློ་ལ་འགྱུར་བ་ཡིན་བཟང་ཕྱོགས་ལ་ཐེབས་ཐུབ་པ་ཡིན་ན་རྙོག་དྲ་ཆུང་བ་དཀའ་ངལ་ཉུང་བ་འགྲོ་གི་རེད། དོན་དག་དེ་ཤེས་དགོས་རེད་བ། དཔེར་ན་ང་ཚོ་ནང་ཆོས་ནས་བཤད་པ་ཙམ་དུ་མ་ཟད་པའི། ང་ཚོ་ཉི་མ་རེ་རེ་གི་དེ་ནས་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡ། སེམས་འཁྲུག་བསྡད་མཁན་ཅིག་ཡིན་པ་ཡིན་ན། ཉི་མ་དེ་ཉི་མ་དེ་སྐྱིད་པོ་མི་འདུག་རེད་བ། མི་ཚེ་དེ་སྐྱིད་པོ་མི་འདུག་ཉི་མ་གཅིག་དེ་ལ་ཅིག་བསམ་བློ་དེ་དཔེ་འཁྲུག་བསྡད་མཁན་ཡང་ན་ཅིག་འདོད་ཆགས་འདྲ་བོ་ཡང་ན་ཁོང་ཁྲོ་འདྲ་བོ་ཅིག་ལངས་བསྡད་ནས་བསྡད་བསྡད་པ་ཡིན་ན་དེའི་ཉི་མ་དེ་སྐྱིད་པོ་ཡོད་མ་རེད། དེ་དངོས་ཡོད་གནས་སྟངས་རེད། སོ་སོ་སྐྱིད་པོ་མེད་པ་ཙམ་དུ་མ་ཟད་པའི་སོ་སོ་ཁོང་ཁྲོ་ལངས་བསྡད་པ་ཡིན་ན་སོ་སོ་འགྲོ་རོགས་འདུག་དེ་ཚོ་རོགས་པ་དེ་ཚོ་སྐྱིད་པོ་ཡོད་མ་རེད། མི་ཚང་ནང་ལོགས་བསྡད་ན་ཡང་སྐྱིད་པོ་ཡོད་མ་རེད། ཁྱིམ་མཚེས་དེ་ཚོ་ཡིན་ན་སྐྱིད་པོ་ཡོད་མ་རེད། དེ་ང་ཚོ་མཐོང་ཆོས་ལ་འདུག་ཨ། རེད་བ། མཐོང་ཆོས་ལ་འདུག་ད་ག་ནང་བཞིན་གྱི་ཁོང་ཁྲོ་ལངས་ཏེ་དཔེར་ན་ང་ཁོང་ཁྲོ་ལངས་བསྡད་ཡོད་ན་རྣམ་པ་ཚོས་འགྲོ་བ་ཡིན་ན་ཨོ་ད་ནི་འགྲོ་ཡ་མི་འདུག་ཁོ་ཁོང་ཁྲོ་ལངས་བསྡད་ཤག་དེ་བཅར་ཡ་མི་འདུག་ལབ་གི་རེད་བ། མ་གཏོགས་ཁོ་ཁོང་ཁྲོ་ཟ་འདུག་ངེས་པར་དུ་ང་ཚོ་ཁོ་ལ་ཕར་ཅིག་བཅར་དེ་འདྲ་ལབ་མཁན་མི་འདུག་ཨ་ཡ། རེད་བ། ཁོ་ཁོང་ཁྲོ་ལངས་འདུག་ཟེར་གི་རེད། ད་ག་ནང་བཞིན་ང་ཚོ་ཚན་རིག་གི་ཐོག་ནས་དེ་ནས་བརྟག་དཔྱད་བྱེད་འོང་དུས་སྒང་ལ་ཡ་ཁོང་ཁྲོ་ལངས་བསྡད་མཁན་གྱི་མི་དེ། ལུས་པོ་གི་ང་ཚོ་གྲུབ་ཆ་ནང་ལ་ཡ་ཨ་ནི་ཁོ་ཡང་ལུས་པོ་ལ་ཕན་པའི་དེ་ནི་རྡུལ་ཕྲན་མང་པོ་ཅིག་ཡོད་རེད། ཁོང་ཁྲོ་ཤུགས་ཆེན་པོ་དེ་ག་དུས་ན་སེམས་འཁྲུག་བསྡད་མཁན་དང་ཁོང་ཁྲོ་ལངས་བསྡད་མཁན་གྱི་དེ་ནི་མི་དེ་དེ་འདྲ་གི་དཔེ་སོ་སོ་གི་ལུས་པོ་ལ་ཕན་པའི་དེ་ནི་ཁོ་རྡུལ་ཕྲན་དེ་ཚོ་མར་ཉུང་རུ་འགྲོ་གི་འདུག་དེ་ཚོ་དཔེ་ལ་གནོད་སྐྱོན་འགྲོ་གི་འདུག་ཟེར་ནས་དེ་འདྲ་ཁོ་ཚོ་བརྟག་དཔྱད་ཀྱི་ལམ་ནས་མཐོང་གི་ཡོད་རེད་བ། ཁོ་ལུས་པོ་ཁོ་ག་རེ་ཟེར་རྡུལ་ཕྲན་ག་རེ་ཡིན་པ་དེ་ཁོ་ཚོ་རྒྱང་ཤེལ་ནང་མཐོང་གི་ཡོད་དུས་སྒང་ལ་ཡ་ཁོང་ཁྲོ་ཟ་མཁན་ལ་བརྟག་དཔྱད་བྱེད། སེམས་དཔེ་ཞི་བདེ་བག་ཕེབས་ཡོད་མཁན་ལ་དེ་ནས་སྦྱོང་། དཔེར་ན་སྙིང་རྗེ་དང་སེམས་ལྷོད་ལྷོད་བསྡད་བསྡད་མཁན་ཡང་སྙིང་རྗེ་དང་དེ་འདྲའི་གོམས་ཤ་དེ་འདྲའི་འགྲོ་བསྡད་མཁན་ཀླད་པ་ལ་བརྟག་དཔྱད་བྱེད་འོང་དུས་སྒང་ལ་དེ་ཚེ་ང་ཚོ་གཟུགས་པོ་ལ་དེ་ནས་ཕན་པའི་ཅིག་རྡུལ་ཕྲན་འདྲ་བོ་དང་དེ་ཚོ་ཡར་རྒྱས་འགྲོ་ཡ་དང་དེ་འདྲའི་མཐོང་གི་འདུག་ཟེར་གི་འདུག་བྱས་ཙང་ཨ་ནི་ང་ཚོ་སྨན་པ་འདྲ་བོ་འགྲོ་ཡིན་ན་ཕྱི་ལུགས་ཀྱི་སྨན་པ་འགྲོ་ཡིན་ན་ཡང་འགྲིག་གི་འདུག་བོད་པའི་སྨན་པ་འགྲོ་སུ་ས་ལ་འགྲོ་བ་ཡིན་ན་ཡང་། དང་པོ་ག་རེ་ལབ་ཀྱི་འདུག་ཁྱེད་རང་སེམས་པ་ལྷོད་ལྷོད་བྱེད་ཤོག་ཨ། སེམས་པ་གུ་ཡངས་པོ་བྱེད་ཤོག་ཨ། དེ་བསླབ་བྱ་དེ་དང་པོ་རྒྱག་གི་འདུག་ཨ་ཡ། བྱས་ཙང་སེམས་པ་འདི་འཁྲུག་བསྡད་པ་ཡིན་ན་ལུས་པོ་གི་འཕྲོད་བསྟེན་ལ་ཡང་གནོད་གི་རེད། སོ་སོ་གི་ཞི་བདེ་ལ་ཡང་གནོད་གི་རེད། སོ་སོ་བསྡད་ས་གི་ཁོར་ཡུག་ལ་ཡང་གནོད་གི་རེད། གྲོགས་པོ་གྲོགས་མོ་ལ་ཡང་གནོད་གི་རེད། འོ། དེ་དངོས་ཡོད་གནས་སྟངས་ཅིག་རེད་འདུག་ད་དེ་འགྱུར་བ་བཏང་བ་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་དེ་འགྱུར་བ་བཏང་བ་ལ་ཁ་སང་སོང་བ་ཁ་སང་ཞུ་བ་ནང་བཞིན་རེད། སྨན་ཁོ་ལ་ཡ་དེ་ཁབ་རྒྱག་ཡ་མི་འདུག་དེ་ནས་སྨན་ཉོ་ཡ་མི་འདུག་ད་ག་རེ་བྱེད་དགོས། སོ་སོ་ནང་ལོགས་ཀྱི་བསམ་བློ་དེ་ལ་སེམས་དེ་ལ་སློབ་སྦྱོང་བྱས་ནས་འགྱུར་བ་བཏང་དགོས་འདུག་དཔེར་ན་ང་ཚོ་ངས་ནམ་རྒྱུན་ཡང་དེ་དཔེ་དེ་སྦྱར་འདུག་དཔེར་ན་ང་ཚོ་ལུས་པོ་ལ་ལུས་པོ་བདེ་པོ་ཅིག་དགོས་ན་ཁོ་དངོས་སུ་དཔེ་ལུས་པོ་སྦྱང་བརྡར་བྱེད་དགོས་འདུག་རེད་བ། དཔེ་ལུས་རྩལ་སྦྱང་དགོས་འདུག་ཁོ་ལུས་པོ་ལ་ཅིག་དཔེ་ཁོ་བདེ་པོ་ཅིག་དང་མཆོང་རྒྱག་རྒྱབ་དགོས་ཡོད་ན་འགྲིག་གི་འདུག་དེ་མིན་ནི་ལུས་པོ་བདེ་པོ་ཆགས་པ་ལ་ངེས་པར་དུ་ལུས་རྩལ་དགོས་འདུག་ནང་གི་བསམ་བློ་དེ་ཡག་པོ་ཅིག་དགོས་པ་ལ་ནང་གི་བསམ་བློ་ལ་ལུས་རྩལ་དགོས་པ་ད། སྦྱང་བརྡར་དགོས་དགོས་ཏེ། བསམ་བློ་གི་ཁོ་ཁྱད་ཆོས་ཡག་ག་ཅིག་དགོས་ཀྱི་ཡོད་པ་ཡིན་ན་བསམ་བློ་ལ་དེ་ནི་སློབ་སྦྱོང་སྤྲད་དགོས་རེད། འོ་ད་དེ་གཅིག་ཞུས་ན་བསམ་སོང་ད། ད་དེའི་འོག་ཏུ་ལ་ག་རེ་གསུང་གི་འདུག་ཟེར་ཏེ། འོ་དེ་ཡན་ཆོད་དེ་གི་ད་དེ་མྱུར་དུ་མཇལ་སྙིང་འདོད་པ་ཟེར་ཡ་དེ་གི་ས་བཅད་དེ་འགྲོ་ཚར་རེད་ད། རྗེ་ངེས་པར་འབྱུང་བ་མྱུར་དུ་མཇལ་སྙིང་འདོད་ཟེར་དེ་ཡན་ཆོད་དེ་གི། འོ་དེ་ནི་མྱུར་དུ་མཇལ་བར་འདོད་ནས་བཞུགས་པ་ཟེར་དེ་ནི། ད་དེའི་འོག་ཏུ་ག་རེ་རེད་ཟེར་ཏེ། མཇལ་ཞིང་གནས་གསུམ་དུ་བཞུགས་ནས་དེ་ནས་མཆོད་པར་བརྗོད་པ། ད་སོ་སོ་གི་བླ་མ་དངོས་སུ་མཇལ། དངོས་སུ་མཇལ་ནས་སོ་སོ་གི་སྤྱི་བོ་དང་མགྲིན་པ་དང་སྙིང་ག་ལ་བླ་མ་བཞུགས་པའི་ཐོག་ནས་དེ་ལ་ཡང་མཆོད་པར་བརྗོད་པ། འོ་དེ་འདྲ་ཅིག་འདི་མ་འོག་ནས་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཚིག་དེ་ག་རེ་རེད་ཟེར། སྙིང་ཚིམ་པ་མེད་པ་རྒྱལ་བའི་འབྱུང་གནས་ང་། ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོ་རང་། ད་སྙིང་ཚིམ་པ་མེད་པ་ཟེར་དེ་གང་ན་ག་རེ་རེད་ཟེར་ཏེ། ད་བླ་མ་ག་ཚོད་དཔེ་བླ་མ་མཉམ་དུ་དཔེ་འགྲོགས་འདྲིས་བྱས་པ་དང་བླ་མ་ག་ཚོད་མཇལ་བ་ཡིན་ན་ཡང་ངའི་སེམས་ལ་ཡང་དེ་ནི་ཚིམ་པ་མི་འདུག་ཟེར་ད། འདི་ཚིམ་པ་མེད་པ་ཟེར་ཏེ་ཕལ་ཆེར་དེ་ལ་སྦྱར་ན་ཡག་འདུག་བསམ་གི་འདུག་ཕ་ཁྱེད་ཀྱི་ཐུགས་དང་འགལ་བ་མ་མྱོང་ནས། ད་དངོས་གནས་དྲང་གནས་མཉམ་མེད་ཇོ་བོ་རྗེ་ཁྱེད་རང་གི་བཀའ་དགོངས་དང་ཁྱོན་ནས་འགལ་མ་མྱོང་ཟེར། ཧ་ཅང་གི་ངོ་མཚར་ཆེན་པོ་རེད་བ་ཡ། ཁྱེད་རང་གི་དེ་ནི་བཀའ་དགོངས་དང་ཁྱོན་ནས་འགལ་མ་མྱོང་ཟེར། འོ་དེ་གསུང་གི་རེད། འདི་ཕ་ཁྱེད་ཟེར་ཏེ་ཕ་ཟེར་ཏེ་གང་ལ་ངས་ཁ་སང་ནས་ཞུས་ཡིན་པ། ཕ་ཟེར་དུས་སྒང་ལ་ང་ཚོ་ཕ་དང་བུ་ངའི་པཱ་ལགས་རེད་ཟེར་དུས་སྒང་ལ་ཁོ་གཉིས་དཔེ་སེམས་ཐག་ཉེ་པོ་ཡོད་པའི་ཆ་ནས། ཕན་ཚུན་གཅིག་གིས་གཅིག་ལ་བརྩི་སྟངས་ཆེན་པོ་གི་སྐད་ཆ་ཅིག་རེད་བ། པཱ་ལགས་ཨ་མ་ལགས་ཟེར་དུས་སྒང་ལ། འོ་འདི་གི་ཕ་ཟེར་དུས་སྒང་ལ་བླ་མ་མཉམ་མེད་ཇོ་བོ་རྗེ་ལ་ཟེར། ཕ་ཁྱེད་ཀྱི་ཐུགས་དང་འགལ་བ་མ་མྱོང་ནས། ནག་ཕྱོགས་མཐར་རྒྱས་པའི་སྤྲུལ་པའི་ཤུགས་གསེབ་འདིར་ཟེར་དུས་སྒང་ལ་ད་ལྟ་ཁོང་རང་གི་དེ་ནས་བཞུགས་གནས་དེ་ཕལ་ཆེར་བསྟན་དགོས་ས་རེད་བསམ་གི་འདུག་དེ་ཤིང་ནགས་དེ་དཔེ་ཕྱོགས་མང་པོ་ལ་ཤིང་ནགས་མང་པོ་རྒྱས་བསྡད་ཡོད་ས། དེ་འདྲ་གི་དཔེ་ཁོང་རང་གི་བཞུགས་ས་དེ་དཔེ་དེ་འདྲ་གི་ཤུག་པ་མང་པོ་དེ་འདྲ་ཡོད་ས། དེ་འདྲ་གི་གནས་དེ་འདྲ་ནས། སྒྲ་གྲགས་སྟོང་ཚིག་གི་གླུ་དབྱངས་དེ་བསྒྲགས་ལ། དེ་བསྒྲགས་པ། འོ་གང་ལ་ཡ་མང་པོ་ཅིག་ཞུས་སོང་ཡ། གསོལ་བ་མང་པོ་ཅིག་བཏབ་སོང་། འོ་དེ་འདྲའི་དེ་ཚོ་གི་ཡ། བླ་མ་ཁྱེད་ལ་ཡ་དེ་འདྲ་ཡ་ཞུ་བ་འགྲོ་དུ་མ་སོང་ན་དེ་ཕུལ་ཡོད། ཁྱེད་ས་ལེར་གསན་པའི་སྙན་ལ་བཞེས་པར་མཛོད། ད་ངས་གང་ཞུས་པ་དེ་ངེས་པར་དུ་བླ་མ་ཁྱེད་རང་གིས་དེ་ནས་སྙན་ལ་ཡག་པོ་ཅིག་གསན་པ་ཙམ་དུ་མ་ཟད་པའི་ཐུགས་ལ་ཡང་ངེས་པར་དུ་ཡག་པོ་ཅིག་དེ་ནས་བཟུང་རོགས་གྱིས་ཟེར། ད་དེ་འདྲ་གི་གསོལ་འདེབས་གནང་གི་འདུག་ད་འདི་ཚོ་ལ་ལྟོས་ནས་དངོས་གནས་ང་ཚོ་ངེས་པར་དུ་སོ་སོ་གི་བླ་མ་ལ་དད་པ་ཡོད་པ་ཅིག་དང་། སོ་སོ་ལ་ཨ་ནི་བླ་མ་ཅིག་ངེས་པར་ཅིག་བསྟེན་དགོས་ཀྱི་ཡོད་པ་ཡིན་ན་ད་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ་བླ་མའི་བཀའ་དགོངས་དང་མ་འགལ་བ་ཅིག་ངེས་པར་དུ་དགོས་ཀྱི་རེད། བླ་མའི་བཀའ་དགོངས་དང་མ་འགལ་བ་ཅིག་ཏུ་མ་ཟད་པའི་བླ་མའི་བཀའ་ཚུལ་བཞིན་དུ་སྒྲུབ་པ་དེ་ད་དངོས་གནས་དྲང་གནས་བཤེས་གཉེན་བསྟེན་ཚུལ་གྱི་ནང་ནས་མཆོག་ཏུ་གྱུར་པ་དེ་རེད། ནམ་རྒྱུན་ནས་ང་ཚོ་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། མཆོད་པ་ནང་གི་ཡང་མཆོད་པ་ཡག་ཤོས་དེ་ག་རེ་ཟེར། བླ་མའི་བཀའ་ཚུལ་བཞིན་དུ་སྒྲུབ་པ་དེ་རེད། རེད་སོང་། ད་ནང་བཞིན་གྱི་བཤེས་གཉེན་བསྟེན་ཚུལ་གྱི་ནང་ནས་ཀྱང་བཤེས་གཉེན་བསྟེན་ཚུལ་ཡག་ཤོས་དེ་ག་རེ་ཟེར། འོ་དེ་ནི་བཤེས་གཉེན་གྱི་བཀའ་ཚུལ་བཞིན་དུ་སྒྲུབ་པ་དེ་རེད། ད་ལྟ་འདིར་བ་ཨ་ནི་ག་རེ་ཟེར། ད་ཡང་འདི་ཚིག་དེ་འགྲོ་གི་མི་འདུག་ཨ་དེ། འོ་དེ་རེད། རྟེན་འབྲེལ་བསྟོད་པ་ནང་ལ་རྗེ་བདག་ཉིད་ཆེན་པོ་ག་རེ་གསུངས་ཡོད་རེད། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། གསུང་གི་འདུག་སངས་རྒྱས་ཀྱི་མཛད་པ་དེ་ལ་ཡང་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ་མང་པོ་ཡོད་རེད། མཛད་པ་མང་པོ་ཡོད་རེད། མཛད་པ་དེ་ཚོ་གི་ནང་ནས་མཛད་པ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ཏེ་གསུང་གི་མཛད་པ་དེ་རེད། རེད་སོང་། ད་གསུང་གི་མཛད་པ་དེ་ཡིན་སོང་ཙང་། དེ་གི་དཔེ་ང་ཚོ་དེ་ལ་མ་འགལ་བ་ཅིག་དང་དེ་ཚུལ་བཞིན་དུ་སྒྲུབ་པ་དེ་ད་སངས་རྒྱས་ཀྱི་བཀའ་དྲིན་རྗེས་དྲན་བྱེད་ཡ་ཡག་ཤོས་དེ་དེ་རེད་གསུང་གི་རེད། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་འདི་ཡང་། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། སངས་རྒྱས་ཀྱི་བཀའ་དྲིན་རྗེས་དྲན་བྱེད་པ་ལ་ཡང་བཀའ་དྲིན་རྗེས་དྲན་བྱེད་པ་ཡག་ཤོས། ད་དོན་དག་མདོ་དོན་འདི་འདྲ་རེད། འོ་སངས་རྒྱས་བཅོམ་ལྡན་འདས་ཟེར་ནས་འཇིག་རྟེན་འདིའི་ཁམས་ལ་ཅིག་ཕེབས་འདུག་དངོས་གནས་དྲང་གནས་དེ་འདྲ་ཅིག་མཁས་པ་ཆེན་པོ་དེ་འདྲ་ཅིག་ཕེབས་འདུག་ད་ཁོང་ཕེབས་ནས་ང་ཚོ་ལ་ཡ་དེ་ནས་ཅིག་སྙན་པ་གི་ཚིག་འགྲོ་དེ་ག་རེ་བཞག་འདུག་ཟེར་ཏེ་ཁོང་གི་གསུང་རབ་དེ་རེད། དོན་དག་དེ་ཤེས་དགོས། ད་ཁོང་གི་གསུང་དེ་ཚོ་ཁོང་གི་བསླབ་བྱ་དེ་ཚོ་རེད། ནམ་རྒྱུན་ནས་གོང་ས་མཆོག་གསུང་གི་འདུག་ཡ། དེ་སངས་རྒྱས་ཀྱི་དེ་ནས་གསུང་དེ་ཚོ་ང་ཚོ་གི་སློབ་དེབ་རེད། དེ་སློབ་སྦྱོང་བྱེད་ས་རེད། མ་གཏོགས་ཡ་འདི་ནང་ལ་ཡ་དེ་ནས་བརྩིགས་ནས་མཆོད་པ་ཕུལ་ས་མ་རེད། དེ་ག་དུས་ན་གསུང་གི་འདུག་ཡ། དེ་ང་ཚོ་གི་སློབ་དེབ་རེད། སྔ་མ་དེ་གཙུག་ལག་ཁང་ནང་ལ་དེ་འདྲ་སོང་ནས་ང་ཚོ་ད་དཔེ་ཡན་ལག་བདུན་ཕུལ་ཡོང་དུས་སྒང་ལ་དེའི་ནང་ལ་ངེས་པར་དུ་ད་དཔེ་སངས་རྒྱས་དང་དེ་ནས་དཔེ་མགོན་པོ་ཀླུ་སྒྲུབ་དང་རྒྱལ་སྲས་ཞི་བ་ལྷ་ལ་སོགས་པ་ལ་ཨ་ནི་དཔེ་ཆོས་འཁོར་བསྐོར་རོགས་གྱིས། ཆོས་འཁོར་བསྐོར་རོགས་གྱིས་ཟེར་ནས་གསོལ་བ་བཏབ་ཀྱི་ཡོད་རེད། གལ་སྲིད་ཉི་མའི་གི་སངས་རྒྱས་དང་མགོན་པོ་ཀླུ་སྒྲུབ་འདྲ་བོ་དང་རྒྱལ་སྲས་ཞི་བ་ལྷ་དངོས་སུ་ཕེབས་ཡོང་པ་ཡིན་ན། ང་ཚོ་ད་ཡར་ཞུས་ནས་ཆོས་འཁོར་ཅིག་བསྐོར་རོགས་གྱིས་ཟེར་ནས་དེ་འདྲ་ཡར་ཞུ་བ་ཡིན་ན་གཅིག་བྱས་ན་ང་ཚོ་ཚོགས་གཏམ་རག་ཡ་ཉེན་ཁ་ཡོད་རེད། རྒྱལ་བ་རིན་པོ་ཆེ་གསུངས་སོང་ཡ། ག་རེ་རེད་ཟེར་ན། ངས་དངོས་གནས་དྲང་གནས་མགོན་པོ་ཀླུ་སྒྲུབ་འདྲ་བོ་ཡིན་ན་ད་དབུ་མ་རིགས་ཚོགས་དྲུག་ལ་སོགས་པའི་དེ་འདྲའི་ད་དེ་འདྲའི་གཞུང་ཡག་པོ་བརྩམས་འདུག་ང་ཚོ་ལ་གསུངས་འདུག་ངས་དཔེ་གཞུང་དེ་འདྲའི་ཡག་པོ་ཅིག་མ་ཁྱོད་ཚོར་དེ་དཔེ་སློབ་དེབ་དེ་འདྲའི་ཡག་པོ་ཅིག་དཔེ་བརྩམས་ནས་བཞག་བཞག་ཡོད། ཁྱོད་ཚོ་དེ་ལ་སློབ་སྦྱོང་བྱེད་ཀྱི་མི་འདུག་ང་ལ་ད་དེ་ལས་ལྷག་པ་ཅིག་གང་ཤེས་ཡ་མེད་སོང་། ཕལ་ཆེར་དེ་ཏན་ཏན་གསུང་གི་རེད། ད་ག་ནང་བཞིན་གྱི་རྒྱལ་སྲས་ཞི་བ་ལྷ་ཕེབས་ཡོང་པ་ཡིན་ན་ང་ཚོ་ལ་ཆོས་ཅིག་གསུང་རོགས་བྱེད་ཟེར། ངས་ཆོས་གསུངས་ཚར་ཡིན། དཔེར་ན་སྤྱོད་འཇུག་ཆེན་མོ་བརྒྱད་གཞུང་དེ་འདྲའི་ཡག་པོ་ཅིག་ངས་ཕར་གསུངས་ཚར་ཡིན། ཁྱོད་ཚོ་དེ་ལ་སློབ་སྦྱོང་བྱེད་ཀྱི་མི་འདུག་ཨ་ཟེར། འོ་དེ་ནི་བཀའ་བཀྱོན་རག་ཡ་ཉེན་ཁ་ཡོད་རེད་ཟེར་རྒྱལ་བ་རིན་པོ་ཆེ་གཙུག་ལག་ཁང་ལ་གསུངས་སོང་། དེ་དངོས་གནས་དྲང་གནས་རེད་འདུག་ཡ། སྔོན་གྱི་སྐྱེས་ཆེན་དམ་པ་དེ་ཚོ་གིས་དེ་འདྲ་གསུང་དགོས་ཡ་དེ་ང་ཚོ་གི་ཆེད་དུ་གསུངས་བསྡད་ཡོད་རེད། ཡིན་ན་ང་ཚོ་ག་རེ་རེད་ཟེར། ཨོ་ད་དེ་ང་ཚོ་གོ་གི་མི་འདུག་མཁྲེགས་པོ་འདུག་མང་པོ་འདུག་ཟེར་ནས་བཞག་བཞག་དགོས་རེད། འོ་ན་ཁྱེད་རང་གི་ཚེ་འདི་ལ་མ་གོ་བ་ཡིན་ན་སྐྱེ་བ་རྗེས་མ་ཁྱེད་རང་ལ་འདི་འདྲའི་གི་ལུས་རྟེན་ཅིག་རག་ཡ་དེ་གདེང་ཚོད་ག་འདྲ་འདུག་ཡོད་མ་རེད། ད་རེས་ཀྱི་དངོས་གནས་དྲང་གནས་ང་རང་ཚོར་ལག་པ་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་ལུས་རྟེན་རྩ་བ་ཆེན་པོ་དེ་འདྲ་ཅིག་རག་ཡོད་དུས་སྒང་ལ། འདིའི་སྐབས་ལ་ང་ཚོ་གང་ཐུབ་ཐུབ་ཀྱི་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ཡང་ད་སྨོན་ལམ་རྒྱབ་དེ་འདི་བྱེད་རྒྱག་བར། ད་སྐྱེ་བ་རྗེས་མ་ལ་དཔེ་དངོས་གནས་དགེ་བའི་བཤེས་གཉེན་དང་མཇལ། འོ་དེ་ནས་གར་ས་དེ་ནི་དཔེ་འདི་འདྲ་གི་སངས་རྒྱས་ཀྱི་བསྟན་པ་དེ་ཡང་མཇལ། འོ་ད་དེ་ནི་དཔེ་དེ་འདྲ་ཞེ་པོ་ཅིག་ཡོང་བ་ཤོག་ཟེར་སྨོན་ལམ། ངས་ཕྱོགས་གཅིག་ནས་ད་སྨོན་ལམ་ཇི་ལྟར་ངས་བྱས་ནས་སྨོན་ལམ་རེད། ཡག་པོ་རེད། ཕྱོགས་གཅིག་ནས་ཡང་ང་ཚོ་རང་རང་སོ་སོ་རང་སོ་སོ་མགོ་སྐོར་བཏང་བསྡད་དགོས་རེད་བསམ་གི་འདུག་ག་རེ། འོ་ན་དེ་ཁྱེད་རང་ད་ལྟ་ཁྱེད་རང་ལ་དེ་འདྲའི་ལུས་རྟེན་ཡག་པོ་ཅིག་ད་ལྟ་རྙེད་དགོས། སྨོན་ལམ་རྒྱབ་དགོས་ཀྱི་མི་འདུག་ད་ལྟ་ཁྱེད་རང་ལ་དངོས་གནས་དྲང་གནས་ཕ་མ་བཀའ་དྲིན་ཅན་དེ་ཚོ་གི་ལུས་རྟེན་བཟང་པོ་དེ་འདྲ་ཅིག་ཁྱེད་རང་ལ་དེ་ན་གནང་བཞག་འདུག་ད་ཁྱེད་རང་འདི་གི་ཐོག་ནས་གང་ཐུབ་ཐུབ་བྱས་ན་ཟེར་ན། ད་བྱེད་ད་བྱེད་དགོས་ཀྱི་འདུག་དེ་ཁོམ་གི་མི་འདུག་དུས་ཚོད་རག་གི་མི་འདུག་ལས་ཀ་ཚར་གི་མི་འདུག་ཡང་དེ་འདྲ་ཅིག་ཕར་སྐད་ཆ་བཤད་ཡོང་གི་འདུག་དུས་ཚོད་རག་གི་མི་འདུག་ལས་ཀ་མང་པོ་འགྲོ་དགོས། བདེན་པ་རེད། ལས་ཀ་འགྲོ་དགོས་རེད། དུས་ཚོད་རག་གི་མི་རེད། ཡིན་ན་ཡང་ཉི་མ་རེ་རེ་ནང་ལ་ཡང་ཆུ་ཚོད་1་དང་ཕལ་ཆེར་དུས་ཚོད་མ་རག་པ་ཡོད་རྒྱུ་མ་རེད་བསམ། རང་རང་སོ་སོ་ལ་དུས་ཚོད་དེ་ཕར་བགོ་བཤའ་ཅིག་བརྒྱབ་ནས་རེད་བ་ཡ། ལས་ཀ་ལས་ཡག་དུས་ཚོད་1་བྱས། ཨ་ནི་ད་ཁ་ལག་ཟ་ཡག་དུས་ཚོད་ཁོ་དུས་ཚོད་ཡོད་ཡོད་པ་རེད། དེ་ནས་ཅིག་སོ་སོ་གི་དངོས་གནས་དྲང་གནས་དུས་ཚོད་ལ་སློབ་སྦྱོང་བྱེད་ཡག་གི་དུས་ཚོད་1་མ་མཐའ་ཡིན་པའི་ཅིག་ཉི་མ་1་ལ་ཆུ་ཚོད་1། དེ་དང་ངེས་པར་དུ་ཟུར་ལ་ཕར་བཞག་ནས་དེའི་སྐབས་དེར་སླེབས་ཡོང་དུས་གང་ལ་ལས་ཀ་དེ་ཚོ་ཕར་ཏོག་ཙམ་བཞག་ནས་དེ་ལ་སློབ་སྦྱོང་བྱས་པ་ཡིན་ན། ཁོ་ཉི་མ་1་ལ་དེ་འདྲ་བྱས་པ་ཡིན་ན། ད་བདུན་ཕྲག་1་ལ་དེ་འདྲ་བྱས་ཡོང་དུས་ཆུ་ཚོད་7་ཐམ་པ། ད་ཟླ་བ་1་ལ་དེ་འདྲ་བྱས་ནས་ཟླ་བ་ནས་ལོ་ནས་དེ་འདྲ་བྱས་ཡག་ཅིག་བྱས་ན་ཡང་སོ་སོ་བསྡད་པའི་རིང་འདི་ལ་ཏོག་ཙམ་སློབ་སྦྱོང་ཅིག་ཐེབས་ཀྱི་རེད་བ། ད་ང་ཁོམ་གི་མི་འདུག་ཁོམ་གི་མི་འདུག་ཟེར་དེ་འདྲ་བཞག་བཞག་པ་ཡིན་ན། དེ་ནི་གུང་ཐང་རིན་པོ་ཆེའི་བསླབ་བྱ་དེ་ནང་རེད། ག་རེ་གསུང་གི་རེད་ཟེར་ཏེ། ལོ་ཟླ་བ་འདི་ལ་འདིར་སྣང་གིས། ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། ད་གཙང་མའི་ཆོས་ཤིག་བྱེད་སྙམ་པ། དེ་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུངས་འདུག་ག་རེ་གསུང་གི་རེད་ཟེར་ཏེ། སོ་སོ་ཅིག་ད་ད་རེས་ལོ་དེ་ལ་ངས་དེ་ནས་ལས་ཀ་དེ་ཚོ་ཚང་མ་ཅིག་བྱས་ནས། ད་ལོ་རྗེས་མ་དེ་ལ་ངས་ཡག་པོ་ཅིག་བྱེད་ཀྱི་ཡིན། ཟླ་བ་རྗེས་མ་དེ་ལ་ཡག་པོ་ཅིག་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གི་ང་ཚོ་སྐད་ཆ་ཅིག་བཤད་གི་རེད་ལབ་འོ་ད། རེད་སོང་། དེ་ཚོ་དེ་ཚར་ནས་དེ་འདྲ་ཅིག་བྱས་ནས་ཟླ་བ་རྗེས་མ་དེ་ལ་ངས་དཔེ་ཆོས་དངོས་གནས་རྣམ་དག་ཅིག་བྱེད་ཀྱི་ཡིན་ཟེར་ནས་འོ་དེ་འདྲ་ཟེར་དགོས་རེད། འོ་དེ་ཚོ་གཟབ་གཟབ་མ་བྱས་ན་སོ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 ་དེ་ནི་བསླུ་ཡག་སྐད་ཆ་རེད། མགོ་སྐོར་བཏང་ཡག་སྐད་ཆ་རེད་གསུང་དགོས་རེད། དེ་དངོས་གནས་རེད་འདུག་ཡ། དེའི་འོག་ཏུ་ལ་ག་རེ་ཡོད་རེད་ཟེར་དུས། ཚེ་འདིར་སྣང་གི་བྱ་བ་ཆོས་ཉིད་འདྲ། གཅིག་འདས་རྗེས་གཅིག་གིས་མནན་ནས་འོང་། དེ་སྒྲུབ་རྒྱུ་སྒྲུབ་རྒྱུ་མང་དུ་འགྲོ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། དེ་གསུངས་འདུག་ག་རེ་རེད་ཟེར་ཏེ། ང་ཚོ་འཇིག་རྟེན་གྱི་ལས་ཀ་དེ་ཚོ་ཚང་མ་དེ་རྒྱ་མཚོ་གི་རྦ་རླབས་ལ་ལྟ་སོང་བ་དང་གཅིག་པ་རེད། རྒྱ་མཚོ་རྦ་རླབས་ཧ་གོ་རེད་བ། ག་རེ་ཟེར། རྒྱ་མཚོ་ཁ་ལ་འགྲོ་ནས་བསྡད་བསྡད་པ་ཡིན་ན་རྦ་རླབས་གཅིག་ཤག་ཟེར་སླེབས་འོང་གི་འདུག་འོ་ད་དེ་ཕལ་ཆེར་ད་ལྟའི་ཆ་ལ་ད་ཡོད་ས་མ་རེད་བསམ་ན་ཡང་བསྐྱར་གཅིག་སླེབས། ཁོ་ཉིན་མཚན་དུས་མེད་བྱས་ནས་རྫོགས་མཐའ་ཡོད་མ་རེད་ད། རྒྱ་མཚོ་མ་རྫོགས་བར་དུ་དེ་ག་རེ་ཟེར། ཆར་རླབས་དེ་ཁྱོན་ནས་རྫོགས་མཐའ་མི་འདུག་ཨ། ང་ཚོ་གི་འཇིག་རྟེན་གྱི་ལས་ཀ་ཚང་མ་དེ་དེ་ནང་བཞིན་གཅིག་རེད། ཁོ་དཔེ་ཆོས་ཉིད་འདྲ། གཅིག་འདས་རྗེས་གཅིག་གིས་མནན་ནས་འོང་། གཅིག་ལས་ཀ་གཅིག་འགྲོ་གི་ཚར་ལ་མ་ཚར་ལ་དེ་སྒང་ལ་ཡང་ཕར་ཕྱོགས་ལ་གཅིག་བྱེད་ཡ་གཅིག་སླེབས་འོང་གི་རེད། ཡང་གཅིག་དེ་འོང་དེ་དེ་ཚར་དེ་སྒང་ལ་ཡང་ད་དེ་འདྲའི་འགྲོ་རྐྱང་རྐྱང་བྱས་ནས་ལས་ཀ་གི་དཔེ་ཁོ་གཅིག་བྱས་བསྡད་ན་ཁྱོན་ནས་མ་ཚར་བ་ཅིག་ཡོང་གི་རེད། འོང་། གཅིག་འདས་རྗེས་གཅིག་གིས་མནན་ནས་འོང་། དེ་སྒྲུབ་རྒྱུ་སྒྲུབ་རྒྱུ་མང་དུ་འགྲོ། ད་བྱས་བསྡད་ན་དཔེ་མང་རེ་མང་རེ་འགྲོ་གི་རེད་མ་གཏོགས་ཁོ་ཚར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ནི་གོང་ལ་བར་རིག་ཚེ་སོ་སོ་གི་དཔེ་ཏོག་ཙམ་བཙན་ཐབས་བྱས་ནས་ཕར་བཀག་ནས་ཡང་འཇིག་རྟེན་ཕྱི་མ་ལ་ཡང་ཏོག་ཙམ་བསམ་བློ་ཅིག་བཏང་ན་ཡག་ག་ཡོད་རེད། དེ་གསུང་གི་འདུག་ཡ། ང་ཚོ་ལ་བཀའ་སློབ་དེ་ཚོ་ངས་དཔེ་ཡག་པོ་འདུག་བསམ་གི་འདུག་འོང་། ཡ་ད་དེ་ཚོ་རྣམ་པ་ཚོ་ཅིག་ཞུ་ཐུབ་ན་ཡག་པོ་འདུག་བསམ། འོ་དེ་རེད། ད་འདི་ནང་ལ་ཡང་ག་རེ་གསུང་གི་འདུག་ད་གི་གང་ལ་ངས་དེ་ཕ་ཁྱེད་ཀྱི་ཐུགས་དང་འགལ་བ་མ་མྱོང་ནས་ཟེར་བ་ད། དཔེར་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་འདྲ་བོ་ཡིན་པ་ཡིན་ན། དེ་ནི་མཉམ་མེད་ཇོ་བོ་རྗེ་གི་ཐུགས་དགོངས་དང་བཀའ་དགོངས་ལ་སོགས་པ་ཚུལ་བཞིན་དུ་སྒྲུབ་བསྡད་མཁན། འོ་དེ་འདྲ་ཅིག་ཡིན་དུས་གང་ལ་ཡང་ཁོ་གི་བཀའ་དགོངས་ལ་ཁྱོན་ནས་མ་འགལ་བ་དེ་འདྲ་ཅིག་ཡོད་གསུང་གི་རེད། ད་དེ་ང་རང་ཚོ་ལ་ཚིག་རྒྱག་འོང་དུས་གང་ལ་ད་ང་རང་ཚོ་དངོས་གནས་དྲང་གནས་ད་ད་ནས་བཟུང་སྟེ་ཅིག་སེམས་ཤུགས་འདྲ་བོ་100%ཐམ་པ་སྐྱེས་ནས། རང་རང་སོ་སོ་དངོས་གནས་དྲང་གནས་ད་ང་རང་ཚོ་ལ་ཡ་ད་དེ་རིང་སང་ཉིན་ངས་མདང་དགོང་ནས་ཞུ་བ་ནང་བཞིན་རེད། ང་རང་ཚོ་ལ་འདི་ནི་མགོན་སྐྱབས་དང་དཔུང་གཉེན། ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དངོས་གནས་དྲང་གནས་སྐྱབས་དམ་པ་དེ་འདྲའི་གི་བླ་མ་རྩ་བ་ཆེན་པོ་འདི་འདྲ་ཅིག་ཡོད་དུས་གང་ལ། ད་ཁོང་གིས་ང་ཚོ་ལ་བཀའ་དགོངས་གང་ཡོད་པ་དེ་གང་གནང་བ་དེའི་ཐོག་ལ་ཡ་རང་རང་སོ་སོ་གི་ངེས་པར་དུ་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ངེས་པར་དུ་སྒྲུབ་ཐབས་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་ཡོད་རེད། ན་ནིང་པར་རིས་ཅིག་གསུངས་སོང་ཡ། ངས་དེ་དཔེ་ཅིག་ག་ཚོད་ཐུབ་ཐུབ་ཀྱི་དངོས་གནས་དྲང་གནས་དཔེ་ཅིག་ལོ་16་ནས་ད་ལྟ་བར་དུ་ང་རང་གི་དཔེ་གང་ཐུབ་ཅི་ཐུབ་ལྷག་བསམ་རྣམ་དག་གི་ཐོག་ནས་ངས་དཀའ་ལས་དེ་བརྒྱབ་ནས་དེ་འདྲའི་བྱས་ཡིན་ཟེར། ཡིན་ན་ཡང་ང་ཚོ་ཡང་ད་འདི་ནས་ཅིག་ཁ་ཤས་ཁ་ཤས་ཀྱིས་ཅིག་ཡང་དེ་ནས་ཅིག་མ་འགྲིག་མདོག་མདོག་དང་ཏོག་ཙམ་ཅིག་དེ་འདྲའི་གི་ཡང་སྐད་ཆ་དེ་སླེབས་ཡོང་གི་འདུག་ཟེར། དེ་འདྲའི་བྱེད་ཡོང་དུས་གང་ལ་ང་ཏོག་ཙམ་བློ་ཕམ་ཡོང་གི་འདུག་ཟེར། བློ་ཕམ་ཡོང་གི་འདུག་ཟེར། ཡང་བར་རེ་བར་རེ་ངས་ཕར་ཅིག་ག་ཚོད་ལབ་བཞག་ན་དེ་ནི་དཔེ་ ཕར་ཕྱོགས་དེ་ཅིག་གི་ཞེ་དྲག་ཕན་ཐོགས་ཡང་མེད་དེ་ཉིད་འགྲོ་ཅིག་དེ་ཅིག་དེའི་ཐོག་ལ་ཡ་དེ་ནི་ཞེ་དྲག་ལག་ལེན་གྱི་ཉིད་མེད་འོང་དེ་གང་ལ་ཡ། ང་ཞེ་དྲག་བསྡད་མ་བསྡད་ཡོད་ས་མ་རེད་བསམ་པ་འགྲོ་དེ་ནི་པར་པར་དྲན་ཡོང་གི་འདུག་ད་དེ་གསུངས་སོང་ཡ། དེ་བཀའ་སློབ་དེ་ཚོ་ང་ཚོ་ངོ་ནས་དྲངས་ནས་དཔེ་གཟབ་གཟབ་མ་བྱས་པ་ཡིན་ན་ང་ཚོ་ད་དཔེ་པར་པར་བརྟན་བཞུགས་ཕུལ་གི་ཡོད་རེད། ད་ཚོགས་པ་ཚོགས་པ་ནས་ཕུལ་གི་ཡོད་རེད། འདྲ་མི་འདྲ་ཕུལ་གི་ཡོད་རེད། ཨ་ནི་དེ་ཅིག་གར་ས་དེ་ནས་ཕ་གཞིས་ཆགས་ཁག་དང་དེ་འདྲ་ལ་ཕེབས་འགྲོ་བའི་སྐབས་ལ་ཡ་ཕེབས་བསུ་རྫིག་པོ་བྱེད་གི་ཡོད་རེད། ཨང་དེ་ནས་སྙན་ཐོ་དེ་ཚོ་དེ་གར་ས་དེ་ལས་བསྡོམས་དེ་ཚོ་རྫིག་པོ་བྲིས་གི་ཡོད་རེད་ད། ཁོ་རྫིག་པོ་བྲིས་འདུག་ཡ། ང་ཚོ་ཅིག་དཔེ་ཅིག་ད་དེའི་ནང་ནས་ཁོ་བཟང་ཆ་དེ་མ་གཏོགས་ག་ངན་ཆ་དེ་ཁྱོན་ནས་བྲིས་གི་མ་རེད་བ་ཡ། སུ་གང་གིས་བྲིས་གི་མ་རེད་བ། ད་ཅིག་བྱས་བཞག་ཡོད། མིག་བྱས་བཞག་ཡོད། ཡ་བྱས་བཞག་ཡོད། མ་བྱས་རྣམ་པ་ཚང་མ་དེ་ཞིག་ད་དངོས་གནས་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་ད་ག་རང་རེད་འདུག་བས། ཁོང་གི་བཀའ་སློབ་གནང་བ་ནང་བཞིན་དེ་རེད་འདུག་བས་ད། སྒྲུབ་གི་འདུག་སྒྲུབ་གི་མི་འདུག་ད་དེ་ངེས་པར་དུ་ང་ཚོ་བསམ་བློ་བཏང་དགོས། ད་རང་རང་སོ་སོ་ལ་བསམ་བློ་བཏང་དགོས་རེད་མ་གཏོགས་ཁོ་སྒྲུབ་གི་འདུག་ཁོ་སྒྲུབ་གི་འདུག་ཁོ་ཁ་ཉན་གི་འདུག་ཁོ་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་ཁོ་བྱེད་གི་འདུག་དེ་ལྟ་དགོས་གི་མ་རེད། དེ་སྤྱི་གཏོང་མ་བྱས་པ་བྱས་སོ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 ་ལ་ཚིག་ཁ་ཕྱོགས་ནས་དེ་ངེས་པར་དུ་གནད་འགག་འདུག་ཨ། ན་ནིང་དྲི་ཟི་བའི་ལ་ཡ་སྔ་མ་དེ་ནི་ཡུ་གེ་ལ་ཅིག་གསུངས་སོང་ཡང་། ད་ང་ཚོ་ལ་དཔེ་མི་ཚང་གི་ནང་གི་ནོར་བུ་ཟེར་ན་མི་འདུག་ཁྱེད་ལ་དེ་ནི་དཔེ་ངོམ་རྒྱུ་ཟེར་ན་མི་འདུག་དེ་ང་ཚོ་སྐད་དང་ཡི་གེའི་ཐོག་ལ་ཡོད་པའི་རིག་གཞུང་རྩ་བ་ཆེན་པོ་འདི་རེད་འདུག་དེ་ང་ཚོ་མི་རབས་རྒན་པ་ཚོ་གི་བདག་པོ་བརྒྱབ་ནས་ད་ལྟ་བར་དུ་དེ་འདྲ་ཅིག་ནི་མར་སླེབས་ཡོད་རེད། ད་ཁྱེད་རང་ཚོ་ལོ་ཆུང་བ་དེ་ཚོ་གི་བདག་པོ་རྒྱག་ཡ་དེ་ཁྱེད་རང་ཚོ་གི་ལས་འགན་རེད། འདི་བདག་པོ་ཅིག་རྒྱབ་ཤོག་ད་འདི་མ་ཉམས་པ་ཅིག་ཡོད་པ་ཡིན་ན་ང་ཚོ་མི་རིགས་དེ་རང་བཞིན་གྱི་གཟི་བརྗིད་ཆེན་པོ་ཅིག་ཆགས་ཀྱི་རེད། ག་རེ་བྱས་རེད་ཟེར་དུས་གང་ལ་འདི་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་དཔེ་འཛམ་གླིང་སྤྱི་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོང་བ་ཅིག་འདུག་འོ་དེ་གསུངས་སོང་ཡ། དེ་འདྲ་ཡིན་དུས་གང་ལ་ང་ཚོ་དེ་ལས་དཔེ་དོ་སྣང་ཆེན་པོ་བྱེད་དགོས་འདུག་བསམ་གོ་རེད། དཔེར་ན་ང་ཚོ་སྐད་རྒྱག་དགོས་རེད། ད་ང་ཚོ་མི་རིགས་བོད་པ་མི་རིགས་དེ་དཔེ་རྒྱ་མི་གིས་རྩ་མེད་བཏང་གི་འདུག་ད་དཔེ་ཞེ་པོ་རྒྱག་དགོས། ང་ཚོ་དེ་ཅིག་དེ་ནི་དེ་ལ་རྒྱབ་སྐྱོར་བྱེད་དགོས་འདུག་ཟེར་ནས་མང་པོ་ཅིག་བཤད་བསྡད་དགོས་རེད། དེ་བདེན་པ་རེད། ང་ཚོ་མི་རིགས་དེ་འཛམ་བུ་གླིང་གོ་ལ་རྡོག་རྡོག་འདིའི་མགོ་ལ་མེད་པ་ཆགས་སོང་ན། འཛམ་བུ་གླིང་གི་གྱོང་ག་རེ་རག་གི་ཡོད་རེད། འོ་ན། ང་ཚོ་མི་རིགས་དེ་འཛམ་བུ་གླིང་གོ་ལ་འདི་རྡོག་རྡོག་འདི་མགོ་ནས་མེད་པ་ཆགས་སོང་པ་ཡིན་ན་ད། ག་རེ་དེ་མེད་པ་ཆགས་མ་རུང་བ་གི་ཅིག་དེ་འདྲ་གི་རྩ་བ་ཆེན་པོ་ཅིག་ག་རེ་ཡོད་རེད། ང་ཚོ་ཅིག་དཔེ་ཤ་རྒྱུན་ཁྲག་རྒྱུན་ཐུན་མོང་མ་ཡིན་པ་ཅིག་ཡོད་ནི་དེ་རེད། ཡང་ན་ཅིག་དཔེ་མི་རིགས་དེ་ཐུན་མོང་མ་ཡིན་པ་ཅིག་ག་རེ་ཁོ་ལ་ཡང་ཅིག་ངོམ་ཡ་འདྲ་བོ་ཅིག་ད་འཛམ་བུ་གླིང་གི་མི་རིགས་དང་ཐུན་མོང་མ་ཡིན་པ་ཅིག་ང་ཚོ་ལ་ཡོད། དེ་ངེས་པར་དུ་མི་རིགས་དེ་ཉམས་སོང་ན་དེ་ཉམས་འགྲོ་གི་འདུག་དེ་ཉམས་སོང་ན་དཔེ་གྱོང་ཆེན་པོ་ཅིག་རག་གི་འདུག་ཟེར་ཡ་ཅིག་ང་ཚོ་ལ་སྟོན་ཡ་ཅིག་དགོས་ཀྱི་འདུག་ད་དེ་ག་རེ་རེད་ཟེར་དུས་གང་ལ། བྱས་ཙང་ང་ཚོ་དཔེ་སྐད་ཡིག་གི་ཐོག་ལ་ཡོད་པའི་རིག་གཞུང་རྩ་བ་ཆེན་པོ་དེ་རེད། དེ་ཉམས་སོང་ན་ད་ང་ཚོ་བོད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་གི་དེ་ནི་གྱོང་ཆེན་པོ་ཅིག་རག་ས་རེད། ག་རེ་བྱས་རེད་ཟེར་དུས་ང་ཚོ་འཛམ་བུ་གླིང་མི་སུ་དང་སུ་ཡིན་ན་ཁོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཅིག་ཆགས་བསྡད་ཡོད་རེད། ཁ་སང་ཞུས་པ་ནང་བཞིན་བདེ་བ་སྒྲུབ་བྱེད་ཀྱི་ཐབས་ལམ་ལ་ཡ་ནང་ཆོས་ནང་ལ་ཡ་དངོས་གནས་དྲང་གནས་དཔེ་དེ་ཚོ་ལ་དཔེ་བདེ་བ་སྒྲུབ་པའི་ཐབས་ལམ་གྱི་ཐོག་ལ་ཡ་དཔེ་འགྲེལ་བཤད་དཔེ་ཧ་ཅང་གི་ཟབ་པ་དང་རྒྱ་ཆེ་བ་དེ་འདྲ་ཡོད་རེད། དེ་རིང་སང་ཉིན་དེ་ནི་ཚན་རིག་པ་དེ་དཔེ་དངོས་གནས་དྲང་གནས་དེ་འདྲའི་དེ་ཚོ་ཡིན་ན་དཔེ་དེ་ཚོ་ནང་ལ་ཡ་དཔེ་ང་ཚོ་ཅིག་རྟེན་འབྲེལ་གྱི་རྣམ་གཞག་ཟེར་ཡ་འདྲ་བོ་དང་དེ་ཚོ་གི་ཐོག་ལ་ཡ་དཔེ་དངོས་གནས་དྲང་གནས་དཔེ་ཧ་ཅང་གི་དཔེ་སྤུས་དག་པོ་འདུག་ཟེར་ནས། བསྟོད་བསྔགས་བྱེད་མཁན་ག་ཚོད་ཡོང་གི་འདུག་ད། རེད་བ་ཡ། འོ་འདི་ནས་ཡིན་དུས་གང་ལ་ང་ཚོ་ཉམས་ན་འགྲིག་གི་མི་འདུག་ཟེར་ཡ་གི་ཅིག་ངོམ་ཡ་འདྲ་བོ་དེ་ག་རེ་ཡོད་རེད་ཟེར་དུས་གང་ལ། ངོམ་ཡ་དེ་ང་ཚོ་སྐད་དང་ཡི་གེའི་ཐོག་ལ་ཡོད་པའི་འོ་འདི་ནི་རིག་གཞུང་རྩ་བ་ཆེན་པོ་དེ་རེད། ད་དེ་ལ་ཡང་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་སློབ་སྦྱོང་བྱེད་དགོས་ཀྱི་འདུག་སྔ་མ་ཡིན་ན་ང་ཚོ་བོད་ཀྱི་འདི་ནི་འདུ་ཤེས་འཛིན་སྟངས་དང་ག་འདྲ་ཅིག་ཡོད་རེད་ཟེར་དུས། འོ་འདི་འདྲའི་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་མཁན་དེ། གྲྭ་པ་དང་ཨ་ནེ་དེ་ཚོ་ཡིན་པ་འདྲ་བོ་ཅིག་དགོན་པ་ཁག་ཡིན་པ་འདྲ་བོ་ཅིག་མི་སྐྱ་ཚོ་ཁྱོན་ནས་དེ་ལ་སློབ་སྦྱོང་བྱེད་མ་དགོས་པ་འདྲ་བོ་ཅིག་དེ་འདྲའི་བསམ་བློ་དེ་ཡོད་རེད། ད་ང་ཚོ་དེའི་གི་བསམ་བློ་འཁྱེར་སྟངས་དེ་ནོར་འཁྲུལ་རེད་འདུག་ད་ག་རེ་བྱེད་དགོས་རེད་ཟེར་དུས་ད་ང་ཚོ་དེ་བསམ་བློ་དེ་ལ་འགྱུར་བ་ཅིག་བཏང་ནས་ངེས་པར་དུ་མི་མང་གི་ནང་ནས། སྔ་མ་དེ་གསུངས་སོང་། མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཏེ་སྔ་མ་ཡིན་ན་མི་དེ་ཚེ་ཅིག་ཁྱད་པར་བ་ཅིག་ལ་ཡ་བསྟོད་ར་བཏང་ཡ་བཟོ་འདྲ་བོ་དེ་འདྲ་རེད། ད་ང་ཚོ་ག་རེ་དགོས་ཀྱི་འདུག་ཟེར། སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ནང་ལ་ཡང་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ངེས་པར་དུ་ཐོན་ཐུབ་པ་ཅིག་དེ་ཐོན་ཡ་ཐུབ་ཀྱི་རེད་ལ་ཐོན་ཡ་དགོས་ཀྱི་རེད། དེ་ཐོན་པ་ཅིག་བྱེད་དགོས་ཀྱི་འདུག་ཟེར། དེ་གསུང་གི་འདུག་འོ་དེ་རེད་ད། ད་དངོས་གནས། ཁོང་གི་བཀའ་སློབ་དེ་ཚོ་ཨ་ནི་ཟམ་གདོང་རིན་པོ་ཆེ་དེ་གསུངས་འདུག་རྣམ་པ་ཚོ་ལ་གཅིག་ཞུ་བ་ཡིན་ན། ཨ་ནི་ད་རྣམ་པ་ཚོ་ཕལ་ཆེར་གསན་ད་ཡོད་ཀྱི་རེད་བསམ་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་པར་རིས་པར་རིས་དེ་འདྲའི་བཀའ་སློབ་དེ་ཚོ་ལ་དེ་འདྲའི་ཅིག་མ་བཀའ་སློབ་གནང་ཡོང་པའི་སྐབས་ལ། ང་ཚོ་གི་དཔེ་སེམས་ལ་མ་ཤོང་ནས་ཨའོ་ད་དེ་འདྲའི་ཅིག་ད་ཡོང་ཡ་ཡོད་ཀྱི་མ་རེད། ད་དེ་འདྲའི་ད་བྱས་ན་ད་དེ་འགྲིག་གི་ཡོད་ཀྱི་མ་རེད་བསམ་བསམ་པ་འགྲོ། རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་གནང་གི་རེད། ཡིན་ན་ཡང་ཁོ་ལོ་དང་ཟླ་བ་དེ་འདྲའི་བྱས་ནས་འགྲོ་བའི་ ཨ་ནི་རྒྱལ་བ་རིན་པོ་ཆེ་སྔ་མ་བཀའ་སློབ་གནང་རྒྱུ་དེ་ཚོ་ལ་བསམ་བློ་ཅིག་བཏང་ནས། ཨ་ལས་སྔ་མ་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་འདྲ་ཅིག་གནང་སོང་ཨ། ད་དངོས་གནས་དྲང་གནས་ཁོང་གི་གསུང་ཡ་དེ་ནང་བཞིན་དུ་མ་བྱས་རང་བྱས་རེད་འདུག་ཨ་བསམ་པར། འོ་དེ་འདྲ་མང་པོ་ཡོང་ཡ་ཡོད་རེད། ཁོང་གི་བཀའ་སློབ་དེ་གནང་འདུག་ཨ། ཟམ་གདོང་རིན་པོ་ཆེ། དཔེར་ན་ངས་རྣམ་པ་ཚོ་ལ་དཔེ་ཅིག་བཞག་པ་ཡིན་ན། ཕལ་ཆེར་སྔ་མ་ནི་དེ་ནི་ང་ཚོ་སློབ་གྲྭ་ཁག་ལ་རིགས་ལམ་སྦྱང་ཡ་དེ། སྔ་མ་རྒྱལ་བ་རིན་པོ་ཆེ་གི་དཔེ་དེ་ནི་བྱས་ནས་འབོད་ག་རེ་ཁོང་གི་བཀའ་མང་པོ་གནང་ནས་དང་པོ་རིགས་ལམ་གཅིག་བཙུགས་འདུག་ཡ། དེ་པར་རིས་དེ་ལས་ཉམས་འདུག་ཨ། ད་དེ་རིང་སང་ཉིན་ཡང་བསྐྱར་ཅིག་སྔ་མ་ནི་རྒྱལ་བ་རིན་པོ་ཆེ་ག་དུས་ན་དུ་སོང་། སྔ་མ་ནི་དེ་ཉམས་མ་ཤོར་ནས་དེ་འདྲའི་འགྲོ་བྱས་ན་གྲུབ་འབྲས་འགའ་ཤས་ཐོན་ཡོད་ས་ཡོད། ཡིན་ན་ད་དེ་ཁོ་ཚར་ཚར་རེད། ནོར་འཁྲུལ་འགྲོ་ཡ་དེ་འགྲོ་ཚར་རེད། ད་ནི་བཟུང་སྟེ་ང་ཚོ་གཟབ་གཟབ་ཅིག་བྱེད་དགོས་ཀྱི་འདུག་འོ་དེ་གསུང་གི་འདུག་ཨ། དེ་ཚོ་ངེས་པར་དུ་ངས་དཔེ་རེད་བསམ་གི། ད་ག་ནང་བཞིན་གྱི་ང་ཚོ་གནའ་སྔ་མོ་ཡིན་ན་ཨ་ནེ་དགོན་པ་དེ་ཚོ་ལ་དེ་ནང་བཞིན་གྱི་རྩོད་པ་རྩོད་ཡ་དང་དགེ་བཤེས་མ་བཏང་ཡ་མེད་པ། ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་དེ་འདྲ་བྱས་ནས་ཨ་ནེ་ཚོ་ལ་དཔེ་ཆ་ལྟ་དགོས་འདུག་ད་ལྷ་རམས་མ་དེ་ཚོ་ཐོན་ཀ་ལྷ་རམས་མ་མ་ལབ་ད་དགེ་བཤེས་མ་ཐོན་ཡོང་དགོས་རེད་པ་ཡ། བྱས་ཙང་བྱས་ན་ང་ཚོ་སུས་བྱས་ན་ཐོབ་གི་ཡོད་རེད། ངས་ནམ་རྒྱུན་པར་པར་དྲན་དགོས། མི་སྐྱ་ཚོ་ནང་ནས་ཡང་དེ་འདྲའི་དཔེ་ཆ་དེ་ལྟ་བ་དངོས་གནས་དྲང་གནས་དེ་འདྲའི་བྱས་པའི་ནང་ཆོས་ལ་དཔེ་ཐུན་མོང་མ་ཡིན་པའི་དེ་འདྲའི་བྱས་པ་ཡིན་ན་དེ་འདྲའི་གི་མཁས་པ་དང་ཚང་མ་སྟོན་ཐུབ་ཀྱི་ཡོད་རེད། ཨོ་ང་ད་མི་སྐྱ་རེད། ངས་ད་དེ་འཇོག་གི་མ་རེད། སོ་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 སྒྱིད་ལུག་པའི་ལེ་ལོ་ཟེར་དེ་བྱས་ན་འགྲིག་གི་ཡོད་མ་རེད། འོ་ད་དེ་འདྲ་ཅིག་ཞུ་གི་ཡོད། དེ་ང་ཚོ་ངེས་པར་དུ་སེམས་ལ་བཞག་དགོས་ཡ་ཏན་ཏན་རེད་ཤག་མ་གཏོགས། ཨོ་ཁག་པོ་བྱེད་ས་རེད་བསམ་གི་འདུག་ཡ་ད་དེ། དེའི་འོག་ཏུ་ལ་ག་རེ་འདུག་ད་ཡ། གནས་གསུམ་དུ་བཞུགས་ནས་མཆོད་པར་བརྗོད་པ་ཟེར་ད་འདི་རེད་ཤག་ཨ་ནི། ཁམས་གསུམ་གྱི་མགོན་པོ་སངས་རྒྱས་བཅོམ་ལྡན་འདས། ཁམས་གསུམ་ཟེར་དུས་སྒང་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་དེ་དེ་རེད་གོ་རེད། ཁམས་གསུམ་ཟེར་དུས་སྒང་ལ། དེའི་མགོན་པོ་ཟེར་དུས་མགོན་སྐྱབས་རེད་ཟེར་གོ་རེད། ཁམས་གསུམ་གྱི་མགོན་སྐྱབས་དཔུང་གཉེན་སུ་རེད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་རེད་གསུང་གོ་རེད། འོ་ན་སངས་རྒྱས་བཅོམ་ལྡན་འདས་དེ་ཁམས་གསུམ་གྱི་མགོན་སྐྱབས་དང་དཔུང་གཉེན་ཡིན་པ་དེ་ག་རེ་བྱས་རེད་ཟེར་དུས་སྒང་ལ། ཅིག་དེ་ལ་བསམ་བློ་བཏང་ཚུལ་འདྲ་བོ་ག་རེ་བྱས་ནས། དེ་ལས། ཅིག་ད་ག་ཚོད་ང་ཚོ་ཡང་སྙན་ངག་གི་ནང་ལ་རབ་བཏགས་ཟེར་འདྲ་བོ་དེ་འདྲ་ཡོང་གི་འདུག་དེ་འདྲ་ཙམ་མ་ཡིན་པ་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་དེ་ཡིན་པ་ག་རེ་རེད་ཟེར་དུས་སྒང་ལ། དོན་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་བཞག་ཡོད་རེད་ཟེར། ཁམས་གསུམ་གང་ལ་གནས་ཀྱང་ཟེར། ང་ཚོ་སྡུག་བསྔལ་ཟེར་མི་འདོད་པའི་སྡུག་བསྔལ་ཅིག་འདུག་ཨ་ཟེར། ད་སྡུག་བསྔལ་དེ་གཙང་མ་གཙང་རྐྱང་ཅིག་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། སྡུག་བསྔལ་དེ་ཡི་རྩ་བ་དེ་ག་རེ་ཡིན་མིན་དེ་བརྟག་དཔྱད་བྱས་ནས་དེ་མེད་པ་བཟོ་དགོས་ཀྱི་རེད་མ་གཏོགས། ད་ག་ཚོད་ཅིག་ཁོ་གནས་སྐབས་གནས་སྐབས་ཀྱི་དེ་ནི་སྡུག་བསྔལ་དེ་ཅིག་མེད་པ་ཙམ་འདྲ་བོ་དེ་འདྲ་བྱས་བསྡད་པ་ཡིན་ན་དེ་ཙམ་གྱིས་ཕན་གྱི་མ་རེད། དེ་གསུང་གི་ཡོད་རེད་བ། སྡུག་བསྔལ་གྱི་རྩ་བ་ག་རེ་རེད། དེ་རྩ་བ་དེ་རྩད་གཅོད་བཏང་ནས་སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པ་མ་རིག་པ་བདག་འཛིན་མ་རིག་པ་ཟེར་ཡ་དེ་རེད། དེ་མེད་པ་ཞིག་བཟོ་ཐུབ་སོང་པ་ཡིན་ན་དེ་ནི་སྡུག་བསྔལ་གྱི་རྩ་བ་ཁོ་རང་མེད་པ་བཟོ་ཚར་སོང་ན་སྡུག་བསྔལ་དེ་ཡོང་ས་ཡོད་མ་རེད། འོ་ན་སྡུག་བསྔལ་གྱི་རྩ་བ་མེད་པ་བཟོ་བ་ལ་ག་རེ་རེད་ཟེར་ཏེ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་འདི་རེད། ད་ང་ཚོ་ནམ་རྒྱུན་ནས་སྟོན་པ་བླ་ན་མེད་པ་ཟེར་ཡ་དེ་ག་རེ་སངས་རྒྱས་བཅོམ་ལྡན་འདས་སྟོན་པ་གཞན་དང་མ་འདྲ་བའི་ཁོ་ཐུན་མོང་མ་ཡིན་པ་ག་རེ་བསྟན་ཡོད་རེད་ཟེར་དུས། བྱས་ཙང་ཉེས་པ་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་དེ་སྤོང་བྱེད་ཀྱི་གཉེན་པོ་ཐུན་མོང་མ་ཡིན་པ་བདག་མེད་རྟོགས་པའི་ཤེས་རབ་ཟེར་བདག་མེད་པའི་རྣམ་གཞག་ཟེར་ཡ་ཅིག་ཐུན་མོང་མ་ཡིན་པ་གསུངས་བཞག་ཡོད་རེད། དེའི་ཆ་ནས་ཁོ་སྟོན་པ་བླ་ན་མེད་པ་ཆགས་དགོས་ཡ་གི་རྒྱུ་མཚན་དེ་དེ་རེད། དེ་གསུང་གི་ཡོད་རེད། དཔེར་ན་ང་ཚོ་ཤིང་སྡོང་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་ལ་དེ་འདི་ཤིང་སྡོང་དེ་ང་ལ་དཔེ་ཡག་པོ་འདུག་ཟེར་ནས་ཡལ་ག་འདྲ་བོ་བྱས་ལོ་མ་འདྲ་བོ་བྱས་བསྡད་པ་ཡིན་ན། ཁོ་ད་ལོ་དེ་བྱས་ན་ཡང་དེ་ཟེར་འདུག་ཡང་ལོ་རྗེས་མ་ཡང་ཆུ་ད་ལོ་དྲོ་དེ་ནས་སླེབས་ཡོང་དུས་ཡང་སྐྱེ་ཡོང་གི་རེད། སྐྱེ་གི་འདུག་ཨ། ད་དེ་ལས་ཁོ་ནུབ་ཡོང་ན་རྩ་བ་ནས་བཀོག་བཞག་པ་ཡིན་ན་སྐྱེ་ཡ་ཡོད་མ་རེད། དེ་དང་གཅིག་པ་རེད། དེ་ནང་བཞིན་ང་རང་ཚོ་ལ་ཡིན་ན་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་དེ་ཡོད་རེད། དེ་ཡོད་ཡ་ད་རང་རང་སོ་སོ་གི་སེམས་རྒྱུད་ཀྱི་ཐོག་གི་ཨ་ནི་བདག་འཛིན་མ་རིག་པ་ཟེར་ཡ་དེ་གི་ཐོག་ནས་ཡོང་གི་ཡོད་རེད། དེ་མེད་པ་བཟོ་བའི་ཐབས་ཅིག་འདུག་ཁོ་བདག་འཛིན་ཟེར་ཡ་དེ་ལོག་ཤེས་ཅིག་བློ་ལོག་པ་ཅིག་རེད། བློ་ལོག་པ་ཅིག་ན་དེ་གི་དེ་དང་འགལ་བ་མི་མཐུན་ཕྱོགས་ཀྱི་བློ་དོན་མཐུན་ཅིག་འདུག་དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན་དཔེར་ན་མུན་པ། མུན་པ་མེད་པ་བཟོ་ཡ་ལ་ག་རེ་དགོས་རེད་ཟེར་དུས་སྒང་ལ། དཔེར་ན་ཆུ་འདྲ་བོ་གཏོར་བསྡད་པ་ཡིན་ན་མུན་པ་མེད་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཆུ། ཡང་ན་ལྷགས་པ་འདྲ་བོ་ཤུགས་ཆེན་པོ་བརྒྱབ་ཅིག་ཁང་པ་དེ་ནང་ལ་དཔེ་མུན་པ་ཤུགས་ཆེན་པོ་དེ་འདྲའི་དཔེ་ནག་ཁུང་ཆགས་བསྡད་པ་དེ་སྒང་ལ་དེ་ལ་རླུང་འཁོར་འདྲ་བོ་ཤུགས་ཆེན་པོ་འབར་ནས་བསྡད་བསྡད་པ་ཡིན་ན་དེའི་ནག་ཁུང་དེ་མེད་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཆགས་ཀྱི་མ་རེད་བ། ད་འོ་ན་ནག་ཁུང་དེ་མེད་པ་ཆགས་ཡ་ལ་ག་རེ་དགོས་ཀྱི་འདུག་ངེས་པར་དུ་འོད་དགོས་ཀྱི་འདུག་རེད་བ། གློག་འདྲ་བོ་དེ་འདྲ་ཅིག་འབར་བཞག་པ་ཡིན་ན། ཁོ་ནག་ཁུང་དེ་མེད་པ་ཆགས་ཀྱི་འདུག་ག་རེ་བྱས་རེད་ཟེར་དུས། ཁོ་མུན་པ་དང་སྣང་བ་གཉིས་པོ་དེ་ཁོ་འགལ་ཟླ་རེད། ལྡོག་ཕྱོགས་རེད། ལྡོག་ཕྱོགས་ཡིན་དུས་སྒང་ལ་ཁོ་སྣང་བ་དེ་ཤུགས་ཆེ་ཡོང་དུས་སྒང་ལ་མུན་པ་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ། མུན་པ་ཤུགས་ཆེ་ཡོང་ན་སྣང་བ་དེ་མེད་པ་ཆགས་འགྲོ་ཡ། ཁོ་གཉིས་ལྡོག་ཕྱོགས་ཡིན་སོང་ཙང་དེ་ཡོང་གི་འདུག་ཨ། ཁོ་གི་ལྡོག་ཕྱོགས་མ་ཡིན་མཁན་ཅིག་ཏུ་དེ་ལ་ཁོ་བཏང་བཞག་པ་ཡིན་ན་ཁོ་ཡོང་གི་མ་རེད་ཟེར། ད་གི་ཟེར་ན་ང་ཚོ་ནག་ཁུང་རེད་འདུག་ཁྱོན་ནས་མཐོང་གི་མི་འདུག་ད་དེ་རླངས་འཁོར་དེ་ཅིག་འབར་ད་ཟེར་མཁན་སུ་གང་མི་འདུག་ཁང་པ་དེ་ནག་ཁུང་རེད་འདུག་གློག་དེ་ཅིག་འབར་ད་ཟེར་གི་འདུག་མ་གཏོགས། དེ་ཁང་པ་ནག་ཁུང་རེད་འདུག་རླངས་འཁོར་འབར་ད་ཟེར་མཁན་སུ་མི་འདུག་ག་རེ་བྱས་རེད་ཟེར་དུས་གང་རླངས་འཁོར་འབར་ན་ཕ་གི་ནག་ཁུང་དེ་ཚོ་མེད་པ་ཆགས་ཐུབ་གི་མ་རེད། ཁོ་ནག་ཁུང་དེ་མེད་པ་ཆགས་པ་ལ་ངེས་པར་དུ་དེ་ལ་སྣང་བ་དགོས་གི་རེད། སྣང་བ་དགོས་འདི་ག་ལ་གློག་དེ་འབར། མཆོད་མེ་འབར། དེ་ནས་ལབ་གི་འདུག་འོ། དེ་ནང་བཞིན་གྱི་ང་རང་ཚོ་སེམས་རྒྱུད་ཀྱི་མུན་པ་དང་འདྲ་བའི་སེམས་རྒྱུད་ཀྱི་ནང་གི་མ་རིག་པ་དེ་སྣང་བ་དང་འདྲ་བའི་ཤེས་རབ་ཏུ་སྐྱེས་ན། ཁོ་མེད་པ་བཟོ་ཐུབ་ཀྱི་འདུག་དེ་ལས་གཞན་པ་གིས་ཁོ་མེད་པ་བཟོ་ཐུབ་ཀྱི་མི་འདུག་ལུས་པོ་ལ་དཀའ་སྡུག་སྤྲད་ནས་སོ་སོ་ལུས་པོ་ལ་སྡུག་པོ་འདྲ་བོ་བཏང་། ཁ་ལག་མ་ཟ། དེ་འདྲ་བྱས་ནས་བསྡད་བསྡད་པ་ཡིན་ན། ནང་ལོགས་ཀྱི་མི་ཤེས་པ་འགག་ཐུབ་ཀྱི་མི་འདུག་ད་ག་རེ་བྱེད་དགོས་རེད་ཟེར་དུས་གང་། སྣང་བ་དང་འདྲ་བའི་འོད་དང་འདྲ་བའི་བདག་མེད་རྟོགས་པའི་ཤེས་རབ་ཏུ་ཡར་རྒྱས་བཏང་བ་ཡིན་ན། ཁོ་མུན་པ་དང་འདྲ་བའི་མི་ཤེས་པ་དེ་འགག་འགྲོ་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུན་མོང་མ་ཡིན་པ་དེ་འདྲ་ཅིག་གསུངས་ཡོང་སོང་ཙང་། དེ་ཁམས་གསུམ་འགྲོ་བ་སུ་ལ་ཡིན་ན་དེ་འདྲ་ཅིག་ཉམས་སུ་ལེན་པ་ཡིན་ན་རང་རང་སོ་སོའི་སྡུག་བསྔལ་དེ་འགག་འགྲོ་གི་ཡོད་རེད། དེའི་ཆ་ནས་ཁམས་གསུམ་གྱི་མགོན་སྐྱབས་རེད་ཟེར་དགོས་ཡ་དེ་དེ་རེད་ད། རེད་སོང་། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་གཞན་བྱེད་ཡ་ཅི་ཡོད་མ་རེད། རྫུ་འཕྲུལ་འདྲ་བོ་དང་བྱིན་རླབས་འདྲ་བོ་དང་ཁྲིད་འདྲ་བོ་བྱས་ནས་དེ་འདྲ་བྱས་ཡོད་ན་སྔ་མ་ནས་ང་ཚོ་ཡ་དེ་འདྲ་བྱས་ནས་ཡ་སངས་རྒྱས་གོ་འཕང་ཐོབ་ཅིག་ཚར་རེད། དེ་འདྲ་བྱས་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར་གསུངས་གི་འདུག་ཐུབ་པ་རྣམས་ཀྱིས་སེམས་ཅན་གྱི་དོན་བྱེད་དགོས་རེད། སེམས་ཅན་གྱི་དོན་བྱེད་སྟངས་ག་རེ་རེད། འོ་ན་སེམས་ཅན་གྱི་རྒྱུད་ཀྱི་དེ་ནི་སྡིག་པ་དང་སྒྲིབ་པ་དང་སྡུག་བསྔལ་དེ་ཚོ་ཆུ་གིས་མར་ཁྲུས་བྱས་ནས་མར་དག་ཡ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་དེ་ནི། འོ་ན་ཁོ་ཚོ་གི་རྒྱུད་ཀྱི་དེ་ནི་སྡུག་བསྔལ་དེ་ཚོ་ཚུར་ང་ཚོ་ཚེར་མ་བཏོན་པ་ནང་བཞིན་བྱས་ནས་ལག་པ་གིས་ཚུར་ལེན་ཡ་ཡོད་རེད་པས། གཤག་བཅོས་བྱེད་ཡ་ཡོད་རེད་པས། དེ་ཡ་ཡོད་མ་རེད་ཟེར། འོ་ན་དེ་མེད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་སེམས་ཅན་གྱི་དོན་ད་ལྟ་འདི་ནང་ལ་ཁམས་གསུམ་གྱི་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཟེར་ནས་མིང་ཆེན་པོ་ཅིག་བཏགས་འདུག་ཨ། ང་ཚོ་སངས་རྒྱས་བཅོམ་ལྡན་འདས་མགོན་སྐྱབས་དཔུང་གཉེན་སྡུག་བསྔལ་ལས་སྐྱབས་ཐུབ་མཁན་དེ་ཡིན་ཟེར་དེ་ཅིག་འོ་ན་སངས་རྒྱས་བཅོམ་ལྡན་འདས་ལ་སེམས་ཅན་སྡུག་བསྔལ་ལས་སྐྱབས་ཐུབ་ཀྱི་ཅིག་ཐབས་ལམ་འདྲ་བོ་བཀས་བཀོད་ཅིག་བྱས་ཡོད་མ་རེད་པས། ད་ཐབས་ལམ་བྱས་ཡོད་པ་དེ་ག་རེ་རེད་ཟེར། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར་ཟེར། སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་མར་སློབ་སྦྱོང་སྤྲད། ང་ཚོ་དེ་ལ་སློབ་སྦྱོང་བྱས་ནས་ཡར་གྲོལ་ཐབས་ཅིག་བྱས་ཡ་འདུག་གཞན་སངས་རྒྱས་བཅོམ་ལྡན་འདས་ལ་ཐབས་ལམ་མི་འདུག་གསུང་གི་ཡོད་རེད། རེད་བ། ང་ཚོ་ཡང་དག་པའི་ཆུ་བོ་གངྒཱ་ལ་འགྲོ་ནས་ཁྲུས་བྱས་ན་སྡིག་པ་དག་གི་རེད་ཟེར། ཡང་བླ་མ་སར་ཁྲུས་བྱས་ན་དེ་ནས་སྡིག་པ་དག་གི་རེད་ཟེར་གི་འདུག་ཡང་གཅིག་གཅིག་བྱས་ཕྱག་དབང་རག་ན་སྡིག་པ་དག་འགྲོ་གི་རེད་ཟེར། དེ་སྣང་ང་སྐྱིད་སྐྱིད་ཀྱི་སྐད་ཆ་རེད་བ་ཡ། དེ་ནས་བྱས་པ་ཡིན་ན་ད་དངོས་གནས་དྲང་གནས་བླ་མ་ཚོ་ཡིན་ན་དཔེ་གང་མང་མང་གི་ཐོག་ནས་མ་ང་ཚོ་ལ་ག་དུས་ཡིན་ན་དེ་ནས་མ་ཕྱག་དབང་འགྲོ་ད་ཁྲུས་བྱས་དེ་ང་ཚོ་འདི་ནས་གཞུང་ཆེན་པོ་ལ་དཀའ་ལས་བརྒྱབ་ནས་དེ་སྦྱང་དགོས་ཀྱི་མི་འདུག་རེད་བ་ཡ། ཁོ་དེ་འདྲའི་གི་དེ་ནས་ཁོ་དག་ཡ་མེད་པ་དང་ཁོ་ག་རེ་ཟེར་དེ་ནས་གྲོལ་ཡ་མེད་པ་དང་སྡུག་བསྔལ་ལས་ཐར་ཡ་མེད་པ་ཞིག་ད་ག་རེ་བྱེད་དགོས་རེད་ཟེར་དུས་གང་ལ་སོ་སོ་སློབ་སྦྱོང་བྱས་ནས་ཡར་གྲོལ་དགོས་ཀྱི་རེད་ཟེར། སློབ་སྦྱོང་སྤྲད་མཁན་དེ་སངས་རྒྱས་རེད་ཟེར། ད་དེ་ལ་སློབ་སྦྱོང་བྱེད་མི་བྱེད་དེ་ཁྱེད་རང་ཚོ་ལ་རག་ལས། ད་གསུངས་འདུག་ཡ། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར། ངས་ཁྱེད་རང་ལ་ཐར་པ་འགྲོ་སྟངས་ཚང་མ་དེ་ངས་ཁྱེད་རང་ལ་བཤད་བཞག་ཡོད་ཟེར། ད་ཁྱེད་རང་དེ་ནས་ཡར་ཡོང་མི་ཡོང་ཁྱེད་རང་ལ་རག་ལས་ཀྱི་རེད་གསུངས་འདུག་དཔེར་ན་མེག་ལོར་ལ་ཡར་འགྲོ་མྱོང་མཁན་ཅིག་དང་མ་མྱོང་མཁན་ཅིག་ཡོད་པས། མེག་ལོར་ལ་ཡར་འགྲོ་དགོས་ས་དེ་ལམ་ཁ་དེ་ག་རེ་རེད། འོ་འདི་འདི་འགྲོ་དགོས་རེད། འདི་ནས་ཡར་འགྲོ་ན་དེ་ཕར་ཕྱོགས་འགྲོ་ནས་འདི་ནས་རླངས་འཁོར་ནང་འགྲོ་ན་དེ་འདྲའི་འགྲོ་ཆོག་སྒོར་མོ་100་སྤྲད་དགོས་རེད། དེ་མ་ཡིན་གོམ་པ་བརྒྱབ་ན་ཐག་ཉེ་བོ་རེད། ད་དེ་འགྲོ་ས་ལམ་ཁ་ཚང་མ་དེ་ཁོ་རང་འགྲོ་མྱོང་མཁན་ཅིག་གིས་ང་ཚོ་ལ་བཤད་ས་དེ་ད་དེ་ནས་ཡར་འགྲོ་མི་འགྲོ་དེ། སོ་སོ་སོ་དེ་ག་རེད་མ་གཏོགས་ཕར་ཕྱོགས་ལམ་སྟོན་བྱེད་མཁན་དེ་གི་བྱས་མི་འདུག་ཡ། རེད་བ་ཡ། འོ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་རང་ཕེབས་ས་དེ་ཁོ་རང་གི་ཉམས་ལེན་གང་བྱས་པ་དེ་ང་ཚོ་ལ་མར་གསུངས་བཞག་ཡོད་རེད། ད་དེ་ལ་སློབ་སྦྱོང་བྱེད་མི་བྱེད་དེ་ང་ཚོ་ལ་ཐུག་གི་ཡོད་རེད། ཡ་ད་འདི་ནས་ཕར་འཕྲོས་ནས་ད་འདི་འདྲ་ཅིག་འགྲོ་སོང་། ཁམས་གསུམ་གྱི་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཟེར་དགོས། དེ་ཧ་གོ་སོང་། སྡུག་བསྔལ་གྱི་རྩ་བ་བདག་འཛིན་མ་རིག་པ་དེ་མེད་པ་བཟོ་བའི་ཐབས་ལམ་ཕྱིན་ཅི་མ་ལོག་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་ཡོད་རེད། འོ་དེ་བྱས་ནས་དེ་ཉམས་སུ་ལེན་པ་ཡིན་ན། ཨ་ནི་སྡུག་བསྔལ་ལས་མ་གྲོལ་བ་སྲིད་གི་མ་རེད། དོན་དག་སེམས་ཅན་ག་འདྲ་ཅིག་གི་ཡིན་ན་དེ་ཉམས་སུ་ལེན་པ་ཡིན་ན། སྡུག་བསྔལ་ལས་མ་གྲོལ་བ་སྲིད་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ངས་གང་བསྟན་པའི་ཆོས་དེ་ཆུ་བོ་གངྒཱ་དང་འདྲ་བོ་ཡིན་གསུངས་འདུག་ཆུ་བོ་གངྒཱ་དང་འདྲ་བོ་ཡིན་ཟེར་ནས་གསུང་དགོས་ག་རེ་རེད། ཆུ་བོ་གངྒཱ་གི་ཆུ་དེ་སེམས་ཅན་སུ་ཅིག་གི་སེམས་ཅན་ག་འདྲ་ཅིག་གིས་མཐོང་ན་སྐོམ་པའི་གདུང་བ་སེལ་གི་རེད། སེམས་ཅན་སུས་མཐོང་ན་ཡང་ཁ་སྐོམ་བསྡད་དགོས་པ་ཡིན་ན་ཆུ་བོ་གངྒཱ་མཐོང་ན། སྐོམ་པའི་གདུང་བ་སེལ་གི་རེད། འོ་ངས་གང་བསྟན་པའི་ཆོས་དེ་ཆོས་ཚུལ་དེ་དེ་འདྲ་ཅིག་ཡིན་གསུངས་འདུག་རེད་བ། ད་རང་རང་དེ་རང་རང་སོ་སོ་གི་གཏོང་མི་གཏོང་དེ་སོ་སོ་གང་ཟག་རང་སོ་སོ་ལ་རག་ལས་འདུག་མ་ཁོ་ཚུར་ཟིན་ནས་ཁ་ལ་མ་ལུག་ཡ་འགྲོ་མི་འདུག་ཡ། རེད་བ། ཡ་ད་དེ་འདྲ་ཅིག་རེད། ད་དེ་ག་རེ་གསུང་གི་འདུག་ཁམས་གསུམ་གྱི་མགོན་པོ་སངས་རྒྱས་བཅོམ་ལྡན་འདས། ཁམས་གསུམ་དེ་ཧ་གོ་སོང་ཨ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་ཁམས་གསུམ་དེ་དེ་བཞག་དགོས་རེད། ད་སངས་རྒྱས་བཅོམ་འོ་ན་ད་དེ་འོག་དེ་ལ། དེ་སྐྱེད་པར་མཛད་པ་ཡུམ་ཆེན་ཆོས་ཀྱི་སྐུའོ་ཟེར་ཏེ། འོ་ན་སངས་རྒྱས་བཅོམ་ལྡན་འདས་ཟེར་ནས་དེ་འདྲའི་གང་ཟག་ཁྱད་པར་ཅན་ཅིག་ཁོ་སངས་རྒྱས་ཟེར། དེ་འདྲའི་གང་ཟག་ཅིག་བྱུང་འདུག་དེ་ ད་ག་ཚོད་བྱུང་རྒྱུ་རེད། ཁོ་རྟག་པ་འདྲ་བོ་ཅིག་གང་ཟག་དེ་འདྲ་ཅིག་རེད། ཡང་ན་ཁོ་ཅིག་རྒྱུ་རྐྱེན་ཅིག་ལ་བརྟེན་ནས་བྱུང་རེད། ད་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་དེ་སྐྱེད་པར་མཛད་པ་ཡུམ་ཆེན་ཆོས་ཀྱི་སྐུ་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཡང་སངས་རྒྱས་ཡ་དེ་ག་རེ་བྱས་རེད་ཟེར་དུས་སྒང་ལ། ཆོས་ཉིད་ཆོས་དཀོན་མཆོག་ཉམས་སུ་ལེན་པ་ལ་བརྟེན་ནས་སངས་རྒྱས་འགྱུར་རེད་ཟེར་སྐད་ཆ་དེ་བཤད་དགོས་རེད། རེད་སོང་། ང་ཚོ་བདེན་པ་བཞི་གི་ནང་ལ་ཡ་ག་རེ་ཡོད་རེད་ཟེར་དུས་འགོག་བདེན་དང་ལམ་བདེན་ཟེར་ཅིག་ཨ་འདུག་བདེན་པ་བཞི་གི་ནང་ལ། རྣམ་པ་ཚོ་ལ་བདེན་པ་བཞི་བཞག་ཡོད། བདེན་པ་བཞི་དེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན་ལམ་བདེན། འོ་བདེན་པ་ཐ་མ་གཉིས་འདུག་ཀུན་འབྱུང་བདེན་པ་དང་། དེ་མ་རེད། འགོག་བདེན་དང་ལམ་བདེན་གཉིས་པོ་དེ་ཆོས་དཀོན་མཆོག་སངས་རྒྱས་ང་ཚོ་ལ་མར་སྟོན་ཡ་དངོས་གནས་དེ། དེ། སངས་རྒྱས་བཅོམ་ལྡན་འདས་ཟེར་ནས་རྩ་བ་ཆེན་པོ་ཆགས་ཡ་དེ་ག་རེ་ཟེར། ཆོས་དཀོན་མཆོག་ཉམས་སུ་ལེན་པ་ལ་བརྟེན་ནས་སངས་རྒྱས་འགྱུར་རེད། ཁོ་སངས་རྒྱས་ག་འདྲ་ཅིག་ནས་ཆགས་རེད་ཟེར་དུས་ཆོས་དཀོན་མཆོག་ལ་བརྟེན་ནས་སངས་རྒྱས་དུ་བྱུང་རེད། འོ་ན་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་མཁན་དེ་སུ་རེད་ཟེར་ན། དེ་སྒྲུབ་པར་མཛད་པ་བློ་ལྡན་ས་བཅུའི་མགོན། འོ་དེ་ཆོས་དཀོན་མཆོག་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་མཁན་དེ་ས་བཅུ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་སུ་རེད། འོ་དེ་རེད། སྐྱབས་དཀོན་མཆོག་གསུམ་ལ་སྒོ་གསུམ་དེ་ནས་གུས་ཕྱག་འཚལ། འོ་དེ་རེད་ད། རེད་སོང་ཡ། སྐྱོན་ཀུན་ཟད། སངས་རྒྱས་ཟེར་དུས་སྒང་ལ་ང་ཚོ། སངས་རྒྱས་ཟེར་དུས་ག་རེ་རེད་ཟེར་དུས། འདི་རེད་ལབ་བཞག་ན། དེ་ཏག་ཏག་དེ་འོ་མ་རེད་ཡང་། ཁ་ཅིག་སངས་རྒྱས་ག་རེ་རེད་ཟེར་དུས་དེ་འདི་རེད་ཟེར་ནས་ད་ག་རང་སྐུ་འདྲ་དང་དེ་འདི་ལ་མཛུབ་བཙུགས་བཞག་གི་འདུག་དེ་ཡང་མ་རེད། འདི་སངས་རྒྱས་ཀྱི་སྐུ་འདྲ་རེད། འདི་ལ་བརྟེན་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཚོ་དྲན་ཡག་གི་ཆེད་དུ། ང་ཚོ་དྲན་གསོ་གི་ཆེད་དུ་སངས་རྒྱས་ཀྱི་སྐུ་འདྲ་དེ་འདི་བཞེངས་དགོས་ཡ་དེ་དེ་རེད་བ། ཨ་ནི་ཆོས་དཀོན་མཆོག་ག་རེ་རེད་ཟེར་དུས་འདི་པོ་ཏི་དེ་ཚོ་རེད་ཟེར་དེ་འདྲ་ལབ་འོང་གི་འདུག་ཡ། དེ་ཚོ་མ་རེད། དེ་ཚོ་ལ་ཡང་ཆོས་དཀོན་མཆོག་དངོས་འདུ་ཤེས་དང་སངས་རྒྱས་དཀོན་མཆོག་དངོས་འདུ་ཤེས་བཞག་དགོས་ཀྱི་ཡོད་རེད་མ་གཏོགས། ཡང་དེ་ཚོ་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ཨ་རེད་ཟེར་ན་མ་རེད། འོ་ན་ཆོས་དཀོན་མཆོག་དངོས་གནས་དེ་ག་རེ་རེད་ཟེར་དུས་སྒང་ཨ་ནི་འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་པོ་དེ་རེད། སངས་རྒྱས་ཟེར་དེ་ག་རེ་རེད་ཟེར་དུས། བྱས་ཙང་ཆགས་སྡང་རྨོངས་གསུམ་ལ་སོགས་པ་དཔེ་གཙང་མ་གཙང་རྐྱང་མེད་པ་བཟོ་ཚར་མཁན་གྱི་གང་ཟག་ཅིག་ལ་ཡ་སངས་རྒྱས་ཟེར་བ་རེད། སངས་ཟེར་དུས་སྒང་ལ་ཁོ་སྒྲིབ་གཉིས་བག་ཆགས་དང་བཅས་པ་སངས། ཨ་ནི་རྒྱས་ཟེར་དུས་སྒང་ལ་ཤེས་བྱ་ཚང་མ་མཁྱེན་བསྡད་མཁན། འོ་དེ་འདྲ་ཅིག་ལ་ཡ་དེ་ནི་སངས་རྒྱས་ཟེར། འོ་དེ་འདྲ་བཤད་དགོས་རེད། ང་ཚོ་ཡིན་ན་ཡང་དེ་འདྲའི་དཀའ་ལས་བརྒྱབ་དེ་འདྲ་བྱས་ན་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་མར་ཟད་སོང་པ་ཡིན་ན་སངས་རྒྱས་ཆགས་འགྲོ་གི་རེད། རྒྱལ་བ་རིན་པོ་ཆེས་གསུང་གི་འདུག་ཡ། སངས་རྒྱས་ཟེར་དེ་ཐག་རིང་པོ་ལ་བསམ་བློ་མ་བཏང་ཟེར། སོ་སོ་གི་དེ་ནས་སེམས་ཅན་ལ་ཚུར་བསམ་བློ་བཏང་ཟེར། སངས་རྒྱས་ཟེར་ན་ང་རང་གི་རྒྱུད་ཀྱི་དེ་ནས་ཆགས་སྡང་རྨོངས་གསུམ་ལ་སོགས་པ་ཚང་མ་གཙང་མ་གཙང་རྐྱང་མེད་པ་སོང་ན་ང་སངས་རྒྱས་རེད་འགྲོ་གི་རེད་དེ། འོ་དེ་འདྲ་ཅིག་བསམ་བློ་བཏང་ན་སངས་རྒྱས་ཟེར་ཡ་དེ་དང་སོ་སོ་སེམས་ཐག་ཉེ་བོ་ཆགས་ཀྱི་རེད། དེ་གསུང་གི་འདུག་བྱས་ཙང་ང་རང་ཚོ་སུ་དང་སུ་ཡིན་ན་སེམས་རྒྱུད་ཀྱི་དྲི་མ་ཟད་རུང་རེད། སེམས་རྒྱུད་ཀྱི་དྲི་མ་དང་སེམས་གཉིས་པོ་དེ་གོས་ལོག་དང་གོས་ལོག་གི་དྲི་མ་ནང་བཞིན་རེད། གོས་ལོག་གི་དྲི་མ་དེ་ཁོ་ཆུ་ལ་འཁྲུ་ཡ་འདུག་རེད་བ། ཆུ་ལ་འཁྲུས་ནས་ཁོ་གཙང་མ་ཆགས་ཡ་འདུག་དེ་ནང་བཞིན་གྱི་སེམས་རྒྱུད་ཀྱི་དྲི་མ་དེ་ཁོ་གློ་བུར་གློ་བུར་གྱི་གོས་ལོག་ལ་དྲི་མ་བསྐུ་བ་ནང་བཞིན་གྱི་སེམས་ལ་ཡང་བསྐུ་ཡོང་རྒྱུ་ཞིག་རེད། ཁོ་སེམས་དང་ཕར་ཁ་བྲལ་ཡ་འདུག་ཁོ་སེམས་དང་ཁོ་གཉིས་ལོགས་ཀ་ལོགས་ཀ་བྱེད་ཡ་འདུག་སེམས་རྒྱུད་དང་སོ་སོ་གི་སེམས་དེ་དང་དྲི་མ་གཉིས་པོ་དེ་ཕར་ལོགས་ཀ་བྱེད་བྱ། འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པ་ཁོ་ཚོ་ཕར་དབྱེ་མཚམས་ཕྱེ་ནས་ཕར་ལོགས་ཀ་བྱེད་བཞག་པ་ཡིན་ན་སོ་སོ་སེམས་གཙང་མ་ཆགས་འགྲོ་གི་རེད། དེ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ན་འགྲིག་འདུག་སངས་རྒྱས་ཟེར་ན་དེ་རེད། འོ་ན་དེ་འདྲའི་སངས་རྒྱས་རྒྱས་ཡོད་པ། སངས་རྒྱས་པའི་ནུས་པ་ཡོད་པ་ག་རེ་རེད་ཟེར་དུས་སྒང་། བྱས་ཙང་ག་རེ་རེད་ཟེར་དུས་སྒང་། སངས་རྒྱས་མི་བཅུག་ཡ་གི་རྩ་བ་དེ་དག་གི་བདག་འཛིན་མ་རིག་པ་ཟེར་དེ་གི་སངས་རྒྱས་བཅུག་གི་ཡོད་མ་རེད་ཟེར། ཁོ་ལ་ཁ་གཏད་འདུག་ཟེར་བ་ད་དོན་དག་ཁོ་མེད་པ་བཟོ་ཡ་གི་ཐབས་འདུག་ཟེར། སོ་སོ་གི་ཐབས་ལམ་འབད་ན་ཐབས་འདུག་ཟེར། བདག་མེད་རྟོགས་པའི་ཤེས་རབ་ཟེར་དེ། འོ་ད་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་བ་ལ་བདག་མེད་པའི་རྣམ་གཞག་སྟོན་པའི་གཞུང་ཆེན་པོ་ལ་བློ་སྦྱོང་བྱེད་དགོས་རེད་ཟེར་དེ་སྐད་ཆ་དེ་ཡོང་དགོས་ད། དེ་ཡིན་དུས་སྒང་ལ་བློ་སྦྱོང་གལ་ཆེན་པོ་རེད། བློ་སྦྱོང་ངེས་པར་བྱེད་དགོས་རེད། བློ་སྦྱོང་གལ་ཆེན་པོ་རེད་གསུང་དགོས་ཡ་གི་རྒྱུ་མཚན་དེ་ཐུག་ཡོད་རེད། ད་ག་ཚོད་གཞུང་ཆེན་པོ་ལ་བློ་སྦྱོང་མ་བྱས་ན་བདག་མེད་ཟེར་དེ་ག་རེ་ཡིན་མིན་ཧ་གོ་གི་མ་རེད། བདག་མེད་ཟེར་དེ་ག་རེ་ཧ་མ་གོ་ན་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་སོ་སོ་རང་རྒྱུད་ལ་སྐྱེ་གི་མ་རེད། བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་མ་སྐྱེ་བ་ན་སོ་སོ་གི་བདག་འཛིན་ཟེར་དེ་ཟད་ཐུབ་གི་མ་རེད། སོ་སོ་གི་རྒྱུད་ཀྱི་བདག་འཛིན་ཟད་མ་ཐུབ་ན་དེས་བསྐྱེད་པའི་ཆགས་སྡང་ཟད་ཐུབ་གི་མ་རེད། ཆགས་སྡང་གཉིས་ཟད་མ་ཐུབ་པ་ན་དེ་ལ་བརྟེན་ནས་ལས་ཀ་འདྲ་མི་འདྲ་ལས་འོང་གི་རེད། དེ་ལ་བརྟེན་ནས་ལས་ཀ་འདྲ་མི་འདྲ་ལས་འོང་ན་ལས་ཀ་འདྲ་མི་འདྲ་བྱེད་ས་དེ་གང་ལས་ཀ་དེའི་འབྲས་བུ་དེ་ལ་ཨ་ནི་སྡུག་བསྔལ་འདྲ་མི་འདྲ་མྱོང་གི་བྱེད་དགོས་རེད། འོ་དེ་གསུང་གི་རེད། སྡུག་བསྔལ་གྱི་རྩ་བ་མེད་པ་བཟོ་ཡ་འོ་དེ། ཡ། ད་འདི་གི་དེ་ནི་དོན་དག་མཉམ་མེད་ཇོ་བོ་རྗེ་ད་དཀོན་མཆོག་གསུམ་དུ་དམིགས་ནས་ད་མཆོད་པར་བརྗོད་པ་དེ་འདྲ་ལ་སྦྱར་ན་འགྲིག་གི་ཡོད་རེད། ཡང་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡ། འོ་དེ་ནི། འདི། སྐྱབས་དཀོན་མཆོག་གསུམ་ལ་ཞེས་པའི་དཀོན་མཆོག་གསུམ་དུ་རེད་སོང་བ། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་སྐྱབས་དངོས། འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་བདག་གྲོགས། ས་བཅུ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ། ད་འདི་ཐེག་ཆེན་གྱི་སྐྱབས་འགྲོ་ཡིན་སོང་ཙང་དེ་ཟེར་དགོས་རེད། ས་བཅུ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ། འོ་དེ་ཚོ་ལ་ཡ། ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་མཁན་དེ་སུ་རེད་ཟེར་ཏེ་ས་བཅུའི་དེ་ནི་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་རེད། དེ་ཚོ་ལ་ཡང་སྒོ་གསུམ་གུས་པ་ཟེར། སྒོ་གསུམ་དེ་ང་ཚོ་རང་རང་སོ་སོ་ལུས་ངག་ཡིད་གསུམ་དེ་རེད། སྒོ་གསུམ། གུས་པས་ཕྱག་འཚལ་ལོ་ཟེར་དུས་སྒང་སོ་སོ་ལུས་ཀྱི་སྒོ་ནས་དེ་ནི་ཐལ་མོ་སྦྱར་བ་དང་གུས་ཞབས་བྱེད་པ། ངག་གི་སྒོ་ནས་བསྟོད་ཕྱག་བྱེད་པ། ཡིད་ཀྱི་སྒོ་ནས་དད་པ་དང་ཡིད་ཆེས་བྱེད་པ། འོ་དེ་འདྲ་གི་ཐོག་ནས་ད་དེ་ནི་བསྟོད་ཕྱག་བྱེད་ཀྱི་ཡིན། ཕྱག་འཚལ། ད་རྣམ་པ་ཚོ་ཡང་ཕྱག་འཚལ་ཟེར་ཡ་དོན་དག་དེ་གཅིག་ཞུ་དགོས་འདུག་ཕྱག་ཟེར། ཕྱག་ཟེར་ཡ་གཅིག་དང་འཚལ་ཟེར་ཡ་གཅིག་གཉིས་འདུག་བ། འདི་ལ་ཡང་འགྲེལ་བཤད་རྒྱབ་སྟངས་མ་འདྲ་འདྲ་མང་པོ་འདུག་ཨ་ནི་ང་ཚོ་གྲྭ་ས་ལ་དེ་ནས་ཕ་གི་རྒན་གྱི་སྐུ་མདུན་ལ་ཨ་ནི་དཔེ་ཆ་ཁྲིད་པའི་སྐབས་ལ་རྒན་གྱིས་འདི་ཕྱག་འཚལ་ཟེར་ཡ་དེ་ཁོ་སྐྱབས་འགྲོ་ཡ་རེད་ཟེར། ཨ་ནི་ག་རེ་རེད་ཟེར་དུས་ཕྱག་ཟེར་དུས་སྒང་ལ་རྒན་གྱིས་དེ་ལ་འགྲེལ་བཤད་རྒྱབ་སྟངས་ག་འདྲ་གནང་གི་འདུག་ཟེར་དུས་ཕྱག་ཟེར་དུས་ང་ཚོ་ལག་པ་ལ་ཞེ་ས་བྱས་ན་ཕྱག་རེད་ཟེར། ཞེ་ས་དེ་ལ་ཕྱག་རེད། ཁོ་ཞེ་ས་བྱས་ན་ཕྱག་བླ་མའི་ཕྱག་ཟེར་གི་འདུག་ཕྱག་འཚལ་ཟེར་དུས་ལག་པ་ནང་བཞག་པའི་དོན་རེད་ཟེར། དོན་དག་ག་རེ་རེད་ཟེར་དུས། ངའི་ལུས་ངག་ཡིད་གསུམ་བླ་མ་ཁྱེད་རང་གི་ཕྱག་ལ་བཞག་གི་ཡིན་ཟེར། ང་ལ་སྐྱིད་སྡུག་ཡག་ཉེས་ག་རེ་ཡོང་ན་དཀོན་མཆོག་ཁྱེད་རང་གི་ལག་པ་ཡིན། ང་ཚོ་མི་ཕན་ཚུན་གཅིག་གཅིག་ལ་རེ་བ་རྒྱབ་པའི་སྐབས་ལ་ད་ཁྱེད་རང་ག་རེ་བྱས་ན་ཁྱེད་རང་གི་ལག་པ་ཡིན་ཟེར་སྐད་ཆ་དེ་འདུག་དེ་འདྲ་ཅིག་འདུག་འོ་དེ། དོན་དག་རྡོག་རྡོག་དེ་རེད། ཕྱག་འཚལ་ཟེར་ཏེ་ང་ལ་སྐྱིད་སྡུག་ཡག་ཉེས་དཀའ་ངལ་འགྲོ་ག་རེ་ཡོང་བ་ཡིན་ན་ཁྱེད་རང་རང་ཡིན། ཁྱེད་རང་རང་གིས་མཁྱེན། འོ་དེ་འདྲ་ཅིག་ཕྱག་འཚལ་ཟེར། ཕྱག་ཟེར་དེ་ལག་པ། འཚལ་ཟེར་དེ་ལག་པ་ནང་ཕྱག་གི་ནང་ལ་བཞག་པའི་དོན་རེད། ག་རེ་བཞག་དགོས་རེད། སོ་སོའི་ལུས་ངག་ཡིད་གསུམ་པོ་དེ་དཀོན་མཆོག་གི་ཕྱག་ལ་ཡར་བཞག་པའི་དོན་རེད། དཀོན་མཆོག་གི་ཕྱག་ལ་བཞག་ན་ག་རེ་ཡོད་རེད་ཟེར་ཏེ། དཀོན་མཆོག་གི་ཕྱག་ལ་སོ་སོའི་ལུས་ངག་ཡིད་གསུམ་དེ་ཡར་བཞག་བཞག་པ་ཡིན་ན་ག་རེ་ཡོད་རེད། བྱས་ཙང་དེ་བཞག་བཞག་པ་ཡིན་ན་ད་ག་རེ་རེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་སྐྱབས་སྟོན་པ་པོ་ཡིན་སོང་ཙང་སོ་སོ་ལ་ཐར་ལམ་ཅིག་སྟོན་གི་རེད། ཐར་ལམ་དངོས་དེ་ག་རེ་ཟེར། འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་དེ་སྟོན་གི་རེད། ད་དེ་བསྟན་སོང་པ་ཡིན་ན་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་དེ་གི་གྲོགས་བྱས་ནས་ད་སོ་སོ་སྡུག་བསྔལ་ལས་ཐར་ཡག་གི་ཐབས་ཅིག་འདུག་ཟེར་ཡ་དེ་རེད། རེད་སོང་། ཕྱག་འཚལ་ཟེར་ཡ་ཕྱག་ལ་འགྲེལ་བཤད་རྒྱབ་སྟངས་གཅིག་དེ་ཅི། ད་དེ་རྣམ་པ་ཚོ་ངེས་སོང་། ད་ཡང་ང་ཚོ་ཡང་ཕྱག་ཟེར་དུས་སྒང་ལ་ག་རེ། ང་ཚོ་ནམ་རྒྱུན་ནས་དེ་གད་སྙིགས་དེ་ཚོ་ཕྱགས་མ་ཕྱགས་ཟེར་གི་འདུག་གད་སྙིགས་ཕྱགས་ཟེར་གི་འདུག་རེད་བ། ནང་ལོགས་ཀྱི་ཁང་པ་ནང་ལོགས་པ་གད་ཕྱིས་གཙང་མ་བྱས་ཕྱགས་དགོས་ཀྱི་འདུག་ཕྱགས་མ། འོ་དེ་ཕྱག་ཟེར་དེ་དེ་རེད། ཕྱག་ཟེར་དེ་ག་རེ་རེད་ཟེར། སོ་སོ་གི་རྒྱུད་ཀྱི་དེ་ནས་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པའི་དེ་འདྲ་གི་སྡིག་པ་དེ་ཚོ་མར་མེད་པ་བཟོ་ཡ། ཕྱག་ཟེར་དེ་སྒང་ལ་ཕྱག་ད་འཚལ་ཟེར་དེ་སྒང་ལ་ཡང་ད་སོ་སོ་གི་རྒྱུད་ཀྱི་དེ་ནས་སྡིག་པ་དང་སྒྲིབ་པ་ལ་སོགས་པ་མེད་པ་བཟོ་ཚར་སོང་པ་ཡིན་ན་ད་ག་རེ་ཡོད་རེད་ཟེར་དེ་སྒང་ལ། འཚལ་ཟེར་དེ་སྒང་ལ་ད་དཀོན་མཆོག་གི་ཡོན་ཏན་དེ་ཚོ་སོ་སོ་གི་རྒྱུད་ལ་ཡ་མར་སྐྱེ་དགོས་ཀྱི་འདུག་ཟེར། ཡོན་ཏན་འཚལ་བ་ཟེར་འདུག་ཡོན་ཏན་དོན་དུ་གཉེར་བ་ཟེར། དོན་དག་དེ་ནི་ཕར་ཕྱོགས་སོ་སོ་གི་བླ་མའི་རྒྱུད་ལ་ཐུགས་རྒྱུད་ལ་ཡོན་ཏན་ག་རེ་ཅིག་ཡོད་པ་དེ་སོ་སོ་གི་སྦྱང་གི་ཡིན་ཟེར། སོ་སོ་གི་རྒྱུད་ལ་སྐྱེ་བར་བྱེད་ཀྱི་ཡིན་ཟེར། ཕྱག་འཚལ་ཟེར། ཡང་གོ་སྟངས་དེ་འདྲ་བྱས་འདུག་ཟེར། ཕྱག་ཟེར་དེ་རང་རྒྱུད་ཀྱི་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་ཕྱགས་པས་ན་ཕྱག་འཚལ། ཡོན་ཏན་འཚལ་བའམ་ཡོན་ཏན་དོན་དུ་གཉེར་བས་ན་འཚལ་བ། འོ་དེ་འདྲ་ལ་གོ་གི་རེད་ཟེར། རེད་སོང་། ཕྱག་འཚལ་ཟེར། ད་ཇི་ལྟར་བྱས་ནས་ཕྱག་འཚལ་ཟེར་དེ་ག་གུས་ཞབས་ལ་ཡང་གོ་དགོས་རེད། ཕྱག་འཚལ། ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་ཕྱག་འཚལ་བ། ཡིད་ཀྱི་སྒོ་ནས་ཕྱག་འཚལ་བ། ཕྱག་འཚལ་བ་དེ་ལ་དེ་འདྲ་ཡོད་རེད། ཡ་ད་དེ་འདྲའི་ཅིག་བྱས་ཏེ་བསྟོད་ཕྱག་གི་ཚིག་འགྲོ་བ་དེ་བྱས། དེ་ད་གིན་ངས་གོང་ལ་ཅིག་དྲན་ཡོད། ད་ཡང་ད། ཨ་ལས། ད་ང་རང་ཚོ་དཀོན་མཆོག་ལ་ཨོ་རེད། ད་སྐྱབས་འགྲོའི་སྐབས་ལ་ཞུས་ན་འགྲིག་གི་འདུག་དེ་འོག་དེ་ལ། ད་དེ་ཡན་ཆོད་དེ་གི་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་སོ་སོ་གི་མཇལ་ཞིང་བླ་མ་སོ་སོ་གི་སྒོ་གསུམ་ལ་གཞིགས་ནས་དེ་ནི་མཆོད་པར་བརྗོད་པ་ཟེར་ཡ་དེ་ས་བཅད་དེ་འགྲོ་རེད། ད་དེའི་འོག་གི་དེ་ནི་གཅིག་ག་རེ་ཡོང་དགོས་རེད་ཟེར། དམ་བཅའ་བ་ཟེར་དེ་རེད། ད་དམ་བཅའ་བྱེད་པ། རྗེ་བླ་མའི་ཞལ་གདམས་སྡེ་སྣོད་ལ་བརྟེན་ནས། བདག་ལེ་ལོ་ཅན་ལ་དགེ་བསྐུལ་ཅུང་ཟད་བགྱི་ཟེར། དེ་ལ་ཚིག་གཉིས་མ་གཏོགས་ཕལ་ཆེར་ཡོད་ས་མ་རེད་བསམ་པ་འདྲ་བོ་ཅིག་འདུག་ད་འདི་ག་རེ་གསུང་དགོས་རེད་ཟེར། རྗེ་བླ་མ་མཉམ་མེད་ཇོ་བོ་རྗེ་རེད། དེ་གི་མར་ཞལ་གདམས་ཟེར་དུས་སྒང་ལ་བཀའ་སློབ། སོ་སོ་ལ་མར་སློབ་སྦྱོང་སྤྲད་བཞག་ཡ་དེ་ཟེར། དེ་ལ་བརྟེན་ནས་ཟེར། ད་བདག་ཟེར་དུས་སྒང་ལ་ད་ལྟ་འདི་དངོས་སུ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོང་རང་ལ་གསུང་དགོས་རེད། ད་ང་རང་ཚོ་འདྲ་བོ་ཡིན་ན་སོ་སོ་གི་བླ་མས་སོ་སོ་ལ་བཀའ་སློབ་གནང་བཞག་ཡ་དེ་གི་སོ་སོ་ལ་དགེ་བའི་ཕྱོགས་ལ་ཡ་སྐུལ་མ་བས་ཐེབས་སོང་ཟེར་ཡ་འདྲ་བོ། དེ་སྐུལ་མ་ཐེབས་པ་ནང་བཞིན་དུ་ངས་ད་ག་རང་དེ་ནས་ལག་ལེན་ལ་འཁེལ་གི་ཡིན་ཟེར་ནས་དམ་བཅའ་བྱས་པ། འོ་དེ་འདྲ་ཅིག་རེད། བདག་ལེ་ལོ་ཅན་ལ་དགེ་བསྐུལ་ཅུང་ཟད་བགྱི། དེ་དཔེ་ང་ལེ་ལོ་ཅན་དེ་འདྲ་རེད། ཡིན་ན་ཡང་དེ་ནས་དགེ་བའི་ཕྱོགས་ལ་ཡ་སྐུལ་མ་དཔེ་དེ་ནས་ཡག་པོ་བྱུང་སོང་། སྐུལ་མ་བྱུང་བ་ནང་བཞིན་དུ་ངས་དགེ་བའི་ཕྱོགས་ལ་ཡ་བརྩོན་པ་བྱེད་ཀྱི་ཡིན། དམ་བཅའ་བྱས་པ་དེ་དེ་རེད་ད། ད་ང་རང་ཚོ་འདྲ་བོ་ཡིན་ན་དངོས་གནས་དྲང་ནས་འོ་དེ་འདྲ་གི་སོ་སོ་གི་རྩ་བའི་བླ་མ་གི་འོ་བཀའ་ཚུལ་བཞིན་དུ་སྒྲུབ་པ་དེ་དམ་བཅའ་བྱེད་དགོས་ཡ་དེ། ད་འདི་ཚོ་ལ་བསམ་བློ་བཏང་ནས་འོ་ང་ཚོ་དེ་འདྲ་ཅིག་བསམ་བློ་བཏང་བཞག་ན་ཡག་པོ་འདུག་དེ་དམ་བཅའ་ཟེར་དེ་བྱས། ད་དེའི་འོག་ཏུ་ལ་སྐྱབས་འགྲོ་རེད། ད་སྐྱབས་འགྲོ་ག་རེ་རེད་ཟེར། སྐྱབས་བསླུ་བ་མེད་པའི་འཕགས་པ་དཀོན་མཆོག་གསུམ། ད་དཀོན་མཆོག་གསུམ་ད་ད་གིན་གོང་ལ་ཡ་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་སྐྱབས་དངོས་འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་དེ་གསུམ་འདི་རེད། འོ། འཕགས་པ་དཀོན་མཆོག་གསུམ། དོན་མཐར་ཐུག་སྟེར་བའི་སྦྱིན་བདག་རིན་པོ་ཆེ། སྦྱིན་བདག་ཟེར་ཡ་དེ་ག་རེ་བྱེད་ཀྱི་རེད་ཟེར་དུས་སོ་སོ་ལ་དཔེ་ཆ་མེད་ན་སྒོར་མོ་མེད་ན་སྒོར་མོ་སྤྲད་ཀྱི་རེད། ཟ་ཡ་མེད་ན་ཟ་ཡ་སྤྲད་ཀྱི་རེད། གོན་ཡ་མེད་ན་གོན་ཡ་སྤྲད་ཀྱི་རེད། ང་ཚོ་དེ་འདྲ་ཅིག་ལ་སྦྱིན་བདག་ཟེར་གྱི་འདུག་ཨ། ཡིན་ན་ཡང་འདི་གི་དེ་ནི་དཔེ་སྐྱབས་གནས་དཀོན་མཆོག་གསུམ་དེ་དངོས་གནས་དྲང་གནས་སྦྱིན་བདག་ནང་ནས་སྦྱིན་བདག་དཔེ་མི་སྲིད་ཉིད་ཀྱི་སྦྱིན་བདག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་རེད་ཟེར་དུས་སྒང་ལ། སོ་སོ་ལ་ཡ་ད་ག་ཚད་གནས་སྐབས་ཙམ་གྱི་ཟ་ཡ་གོན་ཡ་ཙམ་མ་ཡིན་པ་གི་མཐར་ཐུག་གི་བདེ་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྟེར་བསྡད་མཁན་དེ་འདྲ་ཅིག་རེད། དེ་ཡིན་དུས་སྒང་ལ། འདི་དོན་མཐར་ཐུག་སྟེར་བ་ཟེར་དུས་དོན་མཐར་ཐུག་མཐར་ཐུག་ག་རེ་རེད་ཟེར་དུས་སོ་སོ་ལ་དཔེ་མཐར་ཐུག་གི་སངས་རྒྱས་ཀྱི་གོ་འཕང་དང་ཐར་པའི་གོ་འཕང་དང་འོ་དེ་འདྲ་གི་དཔེ་བདེ་བ་བླ་ན་མེད་པ་སྟེར་བསྡད་མཁན་གྱི་འོ་དེ་ནི་སྦྱིན་བདག་ཆེན་པོ་ཅིག་རེད། སྦྱིན་བདག་རིན་པོ་ཆེ། རེད་སོང་། དོན་མཐར་ཐུག་སྟེར་བའི་སྦྱིན་བདག་རིན་པོ་ཆེ། ད་ནད་ཉོན་མོངས་གསོ་བའི་སྨན་པ་རིན་དེ་ནི་ག་ཟེར་སྨན་པ། སྨན་པ་རིན་ཆེན་ལགས། འོ་ད་དངོས་གནས་དྲང་གནས་ང་ཚོ་སོ་སོ་གི་ལུས་པོ་ལ་ན་ཚ་འདྲ་མི་འདྲ་དང་དེ་འདྲ་ཡོད་པ་ཡིན་ན་ད་སྨན་པ་ཅིག་ལ་བསྟེན་པ་ཡིན་ན་སྨན་པ་དེ་གིས་དེ་ནི་ཁོ་ན་ཚ་དེ་ཡག་པོ་ངོས་ཟིན་དེ་ལ་སྨན་བཏང་སྨན་བཏང་ནས་ད་ན་ཚ་དེ་ལས་ཐར་སོང་པ་ཡིན་ན་དེ་སྨན་པ་དེ་ང་ལ་དཔེ་ཕན་ཐོགས་པོ་བྱུང་། དཔེ་ངའི་ན་ཚ་ལུས་པོ་གི་ན་ཚ་ཚང་མ་དེ་ཚང་མ་སངས་རྒྱས་དྲག་སོང་དཔེ་སྨན་པ་དེ་ང་ལ་བཀའ་དྲིན་ཆེན་པོ་ཡིན་ལབ་གི་འདུག་ང་ཚོ། ད་ལྟ་འདི་སྐབས་ཀྱི་ན་ཚ་དེ་ལ་ཁ་སང་ང་ཚོ་ན་ཚ་དེ་ལ་ངོས་འཛིན་ག་རེ་བྱས་རེད། ལུས་ཀྱི་ན་ཚ་རྐྱང་རྐྱང་མ་རེད། ད་ནི་ན་ཚ་ག་རེ་ཡོད་རེད། སེམས་ཀྱི་ན་ཚ་ཡོད་རེད། སེམས་ལ་ན་ཚ་ག་རེ་ཡོད་རེད། ཆགས་སྡང་རྨོངས་གསུམ་ལ་སོགས་པ་དཔེ་ཁེངས་བསྡད་ཡོད་རེད། ནད་རིགས་404ཟེར་དགོས་རེད། ད་ནད་རིགས་404གི་ཚད་གི་མ་རེད། ང་ཚོ་ཆགས་སྡང་རྨོངས་གསུམ་ལ་སོགས་པའི་དེ་འདྲ་ནམ་རྒྱུན་ང་ཚོ་ཆོས་ཕུང་84000གསུང་ཡ་དེ། ཉོན་མོངས་ལ་སྤྱོད་པ་84000ཡོད་རེད། དེའི་གཉེན་པོ་ལ་ཆོས་ཕུང་84000སོང་རེད་ཟེར་དེ་འདྲ་ཡོང་དགོས་རེད་བ། མདོར་བསྡུས་བྱས་ན་ང་ཚོ་རྒྱུད་ལ་ད་དཔེ། དེ་འདྲ་གི་བློ་མ་རུང་བ་དེ་འདྲ་དཔེ་ཁྲི་ཁྲི་འབུམ་འབུམ་དེ་འདྲ་ཡོང་དགོས་རེད། འོ་འདི་ཚོ་ན་ཚ་དེ་རེད། ན་ཚ་དེ་ལས་དཔེ་དྲག་ཐབས་བྱེད་མཁན་གྱི་སྨན་བཅོས་བྱེད་མཁན་ཡག་ཤོས་དང་སྨན་པ་ཡག་ཤོས་དེ་སུ་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་རེད། ནད་ཉོན་མོངས་གསོ་བའི་ཆེད། ཉོན་མོངས་དེ་ན་ཚ་རེད། ན་ཚ་ཡིན་པ་ག་རེ་རེད། ང་ལ་དཀའ་ངལ་སྤྲད་གི་འདུག་ང་ལ་སྡུག་བསྔལ་སྤྲད་གི་འདུག་ན་ཚ་ལ་ཡང་དེ་མ་གཏོགས་སྐད་ཆ་ཡོད་མ། ན་ཚ་དེ་ག་ས་ནས་མི་ན་ན་ཡང་ང་ཚོ་ཚེ་འདི་ལ་མ་གཏོགས། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ན་ཚ་དེ་གིས་ན་ཐུབ་ཀྱི་མི་འདུག་དཔེར་ན་མགོ་ན་ཚ་འདྲ་བོ་ཡིན་པ་ཡིན་ན། ཚེ་འདི་ལ་ཁོ་མགོ་ན་ཚ་ན་བསྡད་པ་ཡིན་ན་དཀའ་ལས་འདུག་ཡིན་ན་དེ་གི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དཀའ་ལས་སྤྲད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ང་རང་ཚོ་རྒྱུད་ཀྱི་ནང་གི་ཉོན་མོངས་དུག་གསུམ་དེ་གི་ཚེ་འདི། སྐྱེ་བ་ཕྱི་མ། སྐྱེ་བ་ནས་ཚེ་རབས་ཐམས་ཅད་དེ་མེད་པ་མ་བཟོ་བར་དུ་དཀའ་ལས་སྤྲད་སྤྲད་པ་རེད། སྡུག་བསྔལ་སྤྲད་སྤྲད་པ་རེད། ཁོ་འོ་དེ་ཡིན་དུས་ཁོ་ལ་ན་ཚ་དངོས་གནས་དེ་དེ་རེད། འོ་ན་ཉོན་མོངས་གསོ་བའི་སྨན་པ་རིན་ཆེན་ལགས། བདག་འབྲལ་མེད་བྱང་ཆུབ་བར་དུ་སྐྱབས་སུ་མཆི། འོ་བདག་གིས་དེ་ནི་དུས་རྟག་ཏུ་དེ་ནི་འོ་སོ་སོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཁྱེད་རང་ལ་དེ་ནི་དཔེ་དཀོན་མཆོག་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་ཡིན། ཡིད་ཆེས་བྱེད་ཀྱི་ཡིན། དད་པ་བྱེད་ཀྱི་ཡིན། བློ་འཁེལ་གྱི་བྱེད་ཀྱི་ཡིན། འོ་ད་དེ་གསུང་དགོས་རེད། ད་འདི་ལ་དེ་ནི་ང་ཚོ་ངེས་པར་དུ་སྐྱབས་འགྲོ་གི་རྣམ་གཞག་ཅིག་རྣམ་པ་ཚོ་ལ་ངས་རྡོག་རྡོག་འདྲ་བོ་ཅིག་བྱས་ནས་ཅིག་ཞུ་གི་ཡིན། རྣམ་པ་ཚོ་ལ་ཅིག་བྱས་ན་ཕན་གི་རེད་བསམ། ཁྱོད་ཚོ་དེ་ཅིག་བྲིས་དགོས་ན་ཡང་བྲིས་ཐུབ་མྱོང་ན་ཅིག་བྲིས་རོགས་བྱེད། ད་ག་རེ་ཡོད་རེད་ཟེར་ན་ང་ཚོ་ནང་པ་སངས་རྒྱས་པ་ཡིན། བོད་ཁ་བ་གངས་ཅན་པ་ནང་པ་སངས་རྒྱས་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དེ་འདྲ་ཡིན་ཟེར། ད་ཁྱེད་རང་ནང་པ་སངས་རྒྱས་པ་ཡིན་པས་ཟེར། ཡིན། ནང་པ་ཡིན་ཟེར། འོ་ན་ཁྱེད་རང་ནང་པ་ཡིན་ཡ་ག་རེ་རེད་ཟེར་དུས་ང་མང་པོ་ལ་དྲིས་གི་ཡོད། འདི་ལས་ཕོ་གསར་མོ་གསར་དེ་འདྲ་མང་པོ་ལ་ཁྱེད་རང་ནང་པ་ཡིན་ཟེར། ཡིན་ཡིན་རྒན་ལགས་ཡིན་ཟེར། ཨ་ནི་ཁྱོད་རང་ནང་པ་ག་རེ་རེད། ང་མ་ཎི་འདོན་གི་ཡོད་ཟེར་ཡ་འདྲ་ཁ་ཤས་དེ་འདྲ་ལབ་གི་འདུག་ཁ་ཤས་ཀྱིས་ང་ནང་པ་རེད་ཟེར། ག་རེ་ང་བོད་པ་རེད་ཟེར། ཡང་དེ་འདྲའི་རྒྱུ་མཚན་གོ་གི་འདུག་ཡང་པ་རི་པ་རི་ང་ནང་པ་རེད་ཟེར། ངའི་པཱ་ལགས་ཨ་མ་དེ་ཚོ་ནང་པ་རེད་དེ་གི་རེད་ཟེར། དེ་རྒྱུ་མཚན་རྩ་བ་ཉིད་ནས་ཡོང་གི་མ་རེད་དེ། པཱ་ལགས་ཨ་མ་ལ་ནང་པ་ཡིན་ན་སོ་སོ་ནང་པ་ཡིན་པའི་ངེས་པ་ཡོད་མ་རེད། བོད་པ་ཡིན་ན་ནང་པ་ཡིན་པའི་ངེས་པ་ཡོད་མ་རེད། ནང་པ་ཡིན་མི་ཡིན་ཟེར་དེ་ཁོ་རྒྱུད་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡང་དག་ཡོད་པ་ཡིན་ན་ནང་པ་རེད། དེ་མེད་ན་ཁོ་ནང་པའི་གྲལ་ནས་ཐོན་འགྲོ་གི་རེད་ད། དཔེར་ན་ལུས་ལ་གྲྭ་ཆས་གོན་དེ་ཉིད་ང་ནང་བཞིན་ཅིག་ཡིན་པ་ཡིན་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་མེད་པ་ཡིན་ན་ང་ནང་པ་མ་རེད། དོན་དག་ཁྲི་མཐོན་པོ་ག་འདྲ་ཅིག་གི་མགོ་ལ་བསྡད་བསྡད་ཡོད་པ་ཡིན་ན་ཁོ་རྒྱུད་ལ་སྐྱབས་འགྲོ་རྣམ་དག་མེད་པ་ཡིན་ན་ནང་པ་མ་རེད། ནང་པའི་གྲལ་ནས་མར་ཐོན་འགྲོ་གི་རེད་ད། ཡང་ནང་པའི་གྲལ་ནས་ཐོན་ཚར་རེད་ཟེར་དུས་གང་ལ་མིའི་གྲལ་ནས་ཐོན་འགྲོ་རེད་ཟེར་འོ་མ་ད་ཡང་ནང་པའི་གྲལ་ནས་ཐོན་འགྲོ་གི་རེད། འོ་ན་ད་རང་རང་སོ་སོ་རྒྱུད་ལ་སྐྱབས་འགྲོ་ཟེར་དེ་སོ་སོ་རྒྱུད་ལ་སྐྱེ་བ་ལ་ག་རེ་དགོས་ཀྱི་རེད། དང་པོ་སྐྱབས་འགྲོ་སྐྱེ་བྱེད་ཀྱི་རྒྱུ་ཅིག་དགོས་ཀྱི་རེད། རེད་སོང་ཡ། སྐྱབས་འགྲོ་གི་རྒྱུ། སྐྱབས་འགྲོ་ཟེར་ཡ་དེ་ཁོ་རྒྱུ་རྐྱེན་གཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་མ། རྒྱུ་རྐྱེན་ལ་མ་ལྟོས་ནས་སྐྱབས་འགྲོ་སྐྱེ་གི་མ་རེད་ཟེར། དོན་དག་དེ་སྐད་ཆ་དེ་ཤེས་དགོས་རེད། འོ་ན་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་ག་རེ་རེད་ལབ་ན། འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། འཇིགས་སྐྲག་དང་། ང་ཚོ་སྐྲག་ཡ་རེད་བ། ང་ཞེད་སྣང་ཞེ་པོ་བྱུང་། ང་སྐྲག་གི་འདུག་ང་ཞེད་གི་འདུག་ཟེར། འོ། འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། འོ་ན་འཇིགས་སྐྲག་ག་རེ་ལ་འཇིགས་སྐྲག་བྱེད་རོགས། ག་འདྲ་བྱས་ནས་ཡིད་ཆེས་བྱེད་དགོས་རེད། བྱས་ཙང་འཇིགས་སྐྲག་ཟེར་ཡ་དེ་ག་རེ་རེད་ཟེར་དུས། འཇིགས་སྐྲག་དཔེར་ན་ང་ཚོ་ག་རེ་རེད་ཟེར་གང་ལ་སོ་སྡུག་བསྔལ་ག་ནས་ལ། ད་འདི་འདྲའི་རོ་བཤད་པ་ཡིན་ན། ག་རེ་ལ་འཇིགས་དགོས་རེད། ཕར་ཕྱོགས་གཞུང་གི་ནང་ལ་ག་རེ་ཡོད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ཟེར། དེ་གསུངས་ཡོད་རེད་ད། རེད་སོང་། ད་ང་ཚོ་དེ་འདྲའི་འདྲ་བོ་མ་བྱས་ན་ཨ་ལས་ང་ཚོ་མཐོང་ཆོས་ལ་ཡོད་པ་གི་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན། ད་ནི་གནས་སྐབས་ལ་ང་ཚོ་མི་སྐྱེ་བ་ལེན་བསྡད་ཡོད་རེད། ད་སྐྱེ་བ་ང་ཚོ་མ་ཤི་ནས་དཔེར་ན་ང་ཚོ་མཐོང་ཆོས་ལ་ཡོད་པའི་དེ་ཁྱི་འདྲ་བོ་དང་ཡང་ན་བ་ཕྱུགས་འདྲ་བོ་དང་འབུ་འདྲ་བོ་དང་ཉ་འདྲ་བོ་དེ་འདྲའི་གི་སྐྱེ་བ་ཅིག་ལེན་པ་ཡིན་ན། ག་འདྲ་ཡོད་ས་རེད། རེད་བ། དེ་འདྲ་ལ་སྐྱེ་བ་མི་ལེན་པའི་ངེས་པ་ཡོད་མ་རེད། སོ་ལས་དང་ཉོན་མོངས་པའི་དབང་གིས་ག་བ་སྐྱེ། ཁོ་ག་བ་སྐྱེ་བཅུག་ན་དེ་རེད་མ་གཏོགས་སོ་སོ་ལ་རང་དབང་མེད་བ། རེད་བ། ད་དེ་འདྲ་ཅིག་ལ་སྐྱེས་སོང་པ་ཡིན་ན་ག་འདྲ་འདུག་རེད་བ། ཁོ་མི་གི་སྡུག་པོ་ག་འདྲ་ཅིག་བཏང་གི་འདུག་ཁོ་རང་ཚོ་གླེན་ཞིང་གཏི་མུག་པ། གཅིག་ལ་གཅིག་ཟ་བའི་སྡུག་བསྔལ། མི་གི་ག་ཚོད་མཐོང་ཆུང་པའི་བཀོལ་སྤྱོད་བྱེད་ཀྱི་འདུག་ཁ་ཤས་ཁ་ཤས་གསོན་པོ་དེ་འདྲ་མེ་སྲེག་བཏང་ནས་དེ་འདྲ་བྱེད་ཀྱི་འདུག་ཉ་དེ་ཚོ། འདུག་ཨ་ཡ། ཁོ་གསོན་པོ་ཚུར་ཟིན། སྣུམ་གི་ནང་ལ་མར་ཏོག་ཙམ་ཏོག་ཙམ་ཅིག་ཨ་ནི་ཕར་ཕྱོགས་ལྡེ་རིང་ནང་ལ་དེ་ཕར་བླུགས་འོང་དུས་གང་ད་ནི་མིག་དེ་ཚོ་ད་པ་དེ་ནི་ད་ནི་མི་དེ་ཚོ་དཔེ་སྐྱིད་པོ་ཅིག་ནི་དཔེ་ཐུར་མ་གི་དཔེ་ཁོ་གི་ཤ་དེ་ཚོ་བཅད་ནས་ཟ་བསྡད་འདུག་སོ་སོ་དེ་འདྲ་ཅིག་བྱས་ན་ད་ག་འདྲ་ཡོད་ས་རེད་ད། ང་ཚོ་མི་ཟེར་ད་ཧ་ཅང་གི་དབང་ཡོད་ཆེ་དྲགས་ནས། ཁོ་ཉ་ད་དེ་འདྲ་དཔེ་ཁོ་བསད་བཞག་པ་ཡིན་ན་དེའི་རྒྱབ་ལོགས་ལ་ཁོ་སྤུན་ཀྱག་ད་དེ་ཚོ་གི་སོ་སོ་ལ་དགྲ་ལངས་ཉེན་ཡོད་མ་རེད། དེ་འདྲའི་འདྲ་བོ་བྱེད་དུས་ག་ཁོ་དཔེ་ག་ཚོད་ཐུབ་ཐུབ་གི་དཔེ་བསད་བཞག་དགོས་རེད་བ། ང་ཚོ་མི་དེ་ཚོ་བསད་དགོས་ན་ཡང་འཛེམ་དོགས་བྱེད་ཀྱི་འདུག་ག་རེ་བྱེད་རེད་ཟེར། མི་གཅིག་བསད་བཞག་པ་ཡིན་ན་ཁོ་གི་སྤུན་ཀྱག་དེ་ཚོ་སོ་སོ་དགྲ་ཆགས་འགྲོ་གི་རེད། དེ་འདྲའི་ཡང་ཁོ་མི་ཟེར་དེ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ཤེས་ཡོང་དུས་ག་ལ་ཁོ་དེ་བསད་བཞག་པ་ཡིན་ན་ཡང་ཁོ་གི་སྤུན་ཀྱག་དེ་ཚོ་ཚང་མ་ཡོང་ནས་ང་སྡུག་པོ་བཏང་གི་རེད་བསམ་ནས་ཡང་དེ་སྐྲག་བསྡད་དགོས་རེད་བ། ད་དུད་འགྲོ་ལ་ག་ཚོད་ཐུབ་ཐུབ་གི་གཉའ་གནོན་སྤུ་ཤི་ག་འདྲ་བྱེད་ཀྱི་འདུག་ཨ་ནི་ཁ་ཤས་ཁ་ཤས་དུད་འགྲོ་དེ་ཚོ་དེ་རི་དྭགས་དེ་འདྲ་ཅིག་འདུག་དེ་ཚོ་དཔེ་གསོན་པོ་དེ་འདྲ་ཅིག་ནས་པགས་པ་བཤུས་བཞག་འདུག་ད་དཔེར་ན་ང་ཚོ་འགྲོ་བ་ཡིན་ན་འདི་པགས་པ་ཏོག་ཙམ་ཅིག་དེ་ལ་ལག་པ་འདི་འདྲ་ཏོག་ཙམ་ཐུག་ད་ག་འདྲ་འདུག་ན་ཚ་འདུག་ཨ། ལས་སླ་པོ་མི་འདུག་ཡ། ང་ཚོ་འདི་པགས་པ་ཏོག་མ་ཏོག་ཙམ་དེ་ནང་ལོགས་ལ་འདི་འདྲ་ལག་པ་ཏོག་ཙམ་ཐུག་པ་ཡིན་ན་ཡང་ག་འདྲ་ཞིག་ཚ་གི་འདུག་པགས་པ་ཏོག་ཙམ་བཤུས་ན་ག་ཚོད་སྡུག་བསྔལ་འདུག་འོ་ན་ང་ཚོ་ལ་དེ་འདྲའི་སྡུག་བསྔལ་ཡོད། ཁོ་ལ་དེ་འདྲའི་སྡུག་བསྔལ་ཡོད་མ་རེད་ཟེར་ནས་ཡང་ན་དེ་འདྲའི་ལབ་གི་ཡོད་མེད་དེ། ག་རེ་བྱས་རེད་ཟེར། ང་མི་རེད་ཟེར། ཁོ་དུད་འགྲོ་རེད། ད་དེ་ཡིན་ན་དཔེ་དབང་ཡོད་ཀྱི་སྐད་ཆ་འགྲོ་མ་རེད། དེའོ། ད་ག་ནང་བཞིན་ང་ཚོ་ཟ་དགོས་མི་དགོས་ཚང་མ་ཟ་གི་འདུག་ཡ། དེ་རིང་ང་བྱ་ཤ་ཟ་ཡིན། དེ་སང་ཉིན་དེ་ནས་བྱ་ཤ་ཟ་སྙིང་བྲོ་མི་འདུག་ཡང་ར་ཤ་ཟ་གི་ཡིན། ད་དེ་རྗེས་མ་དེ་ད་ཁ་སང་ཡ་ཟ་ཡིན། དེ་ཡ་ཟ་ཡིན། ད་སང་ཉིན་ཉ་ཤ་ཟ་གི་ཡིན། ཁོ་དཔེ་ཅིག་ཡིན་ཤག་ཤག་འདྲ་བོ་ད་ཅིག་དེ་འདྲ་མ་གཏོགས་ཕར་ཕྱོགས་དེ་ལ་ཡ་ཁོ་ཚེ་སྲོག་ལ་ཡ་ང་ཚོ་ནང་བཞིན་གྱི་ཁོ་རང་ལ་ཚེ་སྲོག་དང་དེ་འདྲའི་དཔེ་རྩ་བ་ཆེན་པོ་ཅིག་ཡིན་པ་དང་། ཕར་ཕྱོགས་ལ་ཚོར་བ་སྡུག་བསྔལ་ག་འདྲ་ཅིག་ཡོད་པ་དེ་བསམ་བློ་གཅིག་ཡང་བཏང་གི་ཡོད་མ་རེད་བ་མི། བྱས་ཙང་། འོ་ད་དེ་འདྲའི་དཔེ་དངོས་གནས་དྲང་ནས་མི་ཡི་སྐྱེ་བ་དེ་ངས་ཁ་སང་དང་པོ་ནས་ཞུས་ཡིན་པ། སྐྱེ་བ་དེ་མི་ཡི་སྐྱེ་བ་ཅིག་ལེན་ཡོད་རེད། ད་ཡིན་ན་མི་ཡི་སྐྱེ་བ་ལེན་ཡ་ད་ག་རང་གིས་སོ་སོ་ངན་སོང་གི་གནས་དང་སྡུག་བསྔལ་གི་གནས་ལ་མར་འགྲོ་བར་བྱས་བཞག་པ་ཡིན་ན་མི་ཡི་ལུས་རྟེན་ལེན་ནས་ལེན་གོ་མ་ཆོད་པ་རེད། ཁོ་མི་ཡི་སྐྱེ་བ་ཅིག་ལེན་ནས་དེ་ཚེ་གཟབ་གཟབ་ཅིག་བྱེད་དགོས་རེད་མ་གཏོགས། མི་ཡི་སྐྱེ་བ་ལེན་ཡ་མི་ཡི་སྐྱེ་བ་ལེན་པ་གང་ཞིག་དུད་འགྲོ་ལས་ཀྱང་སྡུག་ཅིག་བྱེད་དོ། དཔེར་ན་དུད་འགྲོ་ཁྱི་དེ་ཚོ་ཡིན་ན་ཁོ་གྲོད་ཁོག་རྒྱགས་གཅིག་རག་ཚར་དུས་སྒང་ལ་གཉིད་བསྡད་འདུག་མ་གཏོགས་ང་ཤ་དེ་ཟ་གི་མེད། ཤ་གཞན་དག་ཁྱེར་ཤོག་ཉ་ཤ་ཁྱེར་ཤོག་བྱ་ཤ་ཁྱེར་ཤོག་ཟེར་གི་མི་འདུག་ཡ། ཁོ་ཤ་གཅིག་རག་སོང་ན་ཁ་ལག་གཅིག་རག་སོང་ན་སྐྱིད་པོ་བྱས་ནས་དེ་སྐྱིད་འཛིན་གང་དཔེ་དེ་འདྲ་བྱས་ནས་གཉིད་ཀྱི་འདུག་ཡ། ད་དེ་ནི་ང་ཚོ་མི་ཟེར་དེ་ཁོ། དེ་རྒྱགས་ན་འགྲིག་གི་མི་འདུག་ཚ་བོ་དགོས་ཀྱི་འདུག་ངར་བོ་དགོས་ཀྱི་འདུག་ཤ་འདྲ་མི་འདྲ་དགོས་ཀྱི་འདུག་དུག་ལོག་ལ་གོན་ཡ་འདྲ་མི་འདྲ་དགོས། ཧ་ལས་ལས་པའི་འདོད་པ་ཆེན་པོ་དེ་འདྲ་རེད་ད་མི་ཟེར་དེ། ཨོ་ཡ། ད་དེ་བྱས་ཙང་ངས་ག་རེ་བཤད་དགོས་རེད་ཟེར་དུས་སྒང་ལ། བྱས་ཙང་ང་ཚོ་དུད་འགྲོ་འདྲ་བོ་ལ་སྐྱེས་སོང་པ་ཡིན་ན་ཞེད་སྣང་འདུག་རེད་བ། ད་མི་ལ་སྐྱེས་ན་ཡང་སྐྱིད་པོ་ཞིག་མི་འདུག་མི་ལ་སྐྱེས་ན་ཡང་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ཤི་བའི་སྡུག་བསྔལ། ཚང་མ་འདུག་རེད་བ། ད་ནི་གནས་སྐབས་ལ་ང་རང་ཚོ་ད་ང་ཏོག་ཙམ་ཡ་རྒན་གོག་རེད། རྣམ་པ་ཚོ་ཏོག་ཙམ་ལོ་ཆུང་ཆུང་རེད། ད་ད་ནི་འདི་སྐོར་ར་རྒྱབ་བསྡད་མཁན་སྤོ་ལགས་རྨོ་ལགས་མང་པོ་འདུག་ང་རང་ཚོ་ཡང་དེ་ནང་བཞིན་པ་ཏོག་ཙམ་བསྡད་ན་དེ་ནང་བཞིན་ཆགས་ཡ་རེད། ངས་ནམ་རྒྱུན་དེ་ལབ་བསྡད་ཡོད། མི་སུ་ལ་སྐད་ཆ་དྲིས་ན་ཁྱེད་རང་ཚེ་རིང་པོ་བསྡད་ན་ཨ་དགའ་ཟེར་ན། དགའ། ང་ཚེ་རིང་པོ་ག་ཚོད་བསྡད་ན་དགའ་ཟེར་གོ་རེད། འོ་ན་ཁྱེད་རང་རྒན་གོག་ཆགས་ན་ཨ་དགའ་ཟེར། མི་དགའ་མི་དགའ་མི་དགའ་ལབ་གོ་རེད། དེ་སྐད་ཆ་དང་འགལ་བ་རེད་ཟེར་གོ། ངས་ནམ་རྒྱུན་དེ་ལབ་བསྡད་ཡོད། སྐད་ཆ་དང་འགལ་བ་རེད། ཚེ་རིང་པོ་ག་ཚོད་བསྡད་ན་ང་བསྡད་དགོས་ཀྱི་ཡོད། རྒན་གོག་ཆགས་ན་དགའ་ཟེར་མི་དགའ། རྒན་གོག་མ་ཆགས་ནས་ཁྱོད་ཚེ་རིང་པོ་ག་རེ་བྱས་ནས་བསྡད་ཡོད་རེད་ད། བསྡད་ཡ་མི་འདུག་བྱས་ཙང་། འོ་དེ་འདྲའི་སྐབས་ལ་སླེབས་འོང་དུས་གང་ལ་ད་དཔེར་ན་ང་ཚོ་འདྲ་བོ་ཡིན་ན་ཡང་ད་ལོ་ཕལ་ཆེར་20 30་ཡར་འགྲོ་ཚར་ནི་ཕལ་ཆེར་རེད། ད་ག་རེ་རེད་ཟེར་སོང་ཕ་འཇིག་རྟེན་འདི་ལ་ཡང་བསྡད་ཡ་དང་ཤི་ཡ་གཉིས་ལ་ཤི་ཡ་ཐག་ཉེ་ས་རེད་མ་གཏོགས། ག་རེ་ཟ། འདི་ད་ལྟ་སྡོད་ཡ་དུས་ཚོད་རིང་པོ་ཡོད་མ་རེད། དེ་མེད་པའི་སྐབས་ལ་ཡང་གཟབ་གཟབ་བྱེད་དགོས་ཀྱི་རེད། ད་མདོར་བསྡུས་བཞག་པ་ཡིན་ན་དོན་དག་ངན་སོང་དང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་བསམ་བློ་བཏང་ནས་སོ་སོའི་སྡུག་བསྔལ་དེ་ཚོ་ལ་འཇིགས་སྐྲག་སྐྱེ་དགོས་ཀྱི་རེད། སྡུག་བསྔལ་དེ་ཚོ་ལ་འཇིགས་སྐྲག་མ་སྐྱེས་ན་སྡུག་བསྔལ་དེ་ལས་ཐར་འདོད་བྱེད་ཀྱི་མ་རེད། རེད་སོང་། ད་གིན་ངས་འཇིགས་སྐྲག་ཟེར་ནས་བཤད་སོང་། འོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་རེད། ད་དེ་འདྲའི་གི་དཔེ་ཞེད་སྣང་ཚ་བོ་དེ་ལས་ཡར་ཐར་ཐབས་བྱེད་པ་ལ་ཐབས་ལམ་དེ་སུ་ལ་འདུག་ཟེར་དུས། ཐབས་ལམ་དེ་དཀོན་མཆོག་གསུམ་ཉག་གཅིག་ལ་འདུག་ཟེར། འོ་དེ་ལ་དཔེ་དེ་སྡུག་བསྔལ་དེ་དག་ལས་སྐྱོབ་ཐུབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་པ་ཅིག་དགོས་འདུག་ཟེར། འོ་དེ་འདྲའི་གི་འཇིགས་སྐྲག་དང་ཡིད་ཆེས་གཉིས་དེ་སླེབས་སོང་པ་ཡིན་ན་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ངང་གིས་སླེབས་དགོས་རེད། རེད་སོང་། དེ་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་ཅི། སྐྱབས་འགྲོ་སྐྱེ་བའི་རྒྱུ་དེ་ལ་གཉིས་རེད་སོང་། འོ་ན་ད་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་དེ་འདྲ་ཅིག་ཡིན་པ་ན་སྐྱབས་སུ་འགྲོ་བ་པོའི་གང་ཟག་དེ་ག་འདྲ་ཅིག་བཞག་དགོས་རེད། སྐྱབས་སུ་འགྲོ་བ་པོའི་གང་ཟག་དེ་སྡུག་བསྔལ་ལས་མ་ཐར་བའི་གང་ཟག་ང་དང་ང་ཞེས་བྱ་བའི་གང་ཟག་ད་གང་ཟག་རང་རང་སོ་སོ་བཞག་དགོས་རེད། རེད་སོང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་བྱེད་མཁན་དེ་གང་ཟག་ག་འདྲ་ཅིག་དགོས་ཀྱི་རེད། སྡུག་བསྔལ་ལས་མ་ཐར་བའི་གང་ཟག་ཚང་མ་བཞག་ཆོག་གི་རེད་ཟེར་ཏེ། རེད་སོང་། འོ་ན་ད་སྐྱབས་སུ་འགྲོ་ས་གི་ཡུལ་དེ་ག་འདྲ་ཅིག་ཡོད་རེད། ཡུལ་དེ་ལ་གསུམ་ཡོད་རེད། གསུམ་མ་གཏོགས་ཡོད་མ་རེད། གསུམ་དེ་ག་རེ་རེད། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་སྡུག་བསྔལ་ལས་ཐར་བར་འདོད་པའི་གང་ཟག་ཅིག་ཡིན་པ་ཡིན་ན་དེ་སྡུག་བསྔལ་ལས་ཡོངས་སུ་སྐྱོབ་པའི་སྐྱབས་ཐུབ་མཁན་གྱི་སྐྱབས་རྣམ་དག་ཅིག་རེད་དེ་གསུངས། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས། རེད་སོང་། ད་འོ་ན་དཀོན་མཆོག་གསུམ་གྱི་སྐྱབས་སྟངས་ག་འདྲ་རེད། སྐྱབས་ཡུལ་དཀོན་མཆོག་གསུམ་ཡིན་ན་དཀོན་མཆོག་གསུམ་མ་གཏོགས་བཞི་མི་བཞག་པ་ག་རེ་རེད། ལྔ་མི་བཞག་པ་ག་རེ། གཅིག་མི་བཞག་པ་ག་རེ། གཉིས་མི་བཞག་པ་ག་རེ་རེད། ད་དེ་འདྲ་གསུམ་ཏག་ཏག་བཞག་དགོས་པ་ག་རེ་རེད། འོ་འདི་ནས་ཟེར་འོང་དུས་གང་དཔེར་ན་ང་ཚོ་ནད་པ་ཛ་དྲག་ཅིག་ཡིན་པ་ཡིན་ན། ནད་པ་ཛ་དྲག་དེ་ལ་ག་རེ་དགོས་ཀྱི་འདུག་ཟེར་ན། སྨན་པ་མཁས་པ་ཅིག་དགོས། ན་ཚ་དེ་ཡང་གནས་སྟངས་ལ་མཁས་པའི་སྨན་པ་མཁས་པ་ཅིག་ཐུག་དགོས་ཀྱི་འདུག་འོ་ན་སྨན་པ་མཁས་པ་ཅིག་ཐུག་སོང་པ་ཡིན་ན་མི་དེ་གི་ན་ཚ་དེ་དྲག་པའི་ངེས་པ་ཡོད་འདོད་རེད་ཡོད་མ་རེད། འོ་ན་ད་ག་རེ་དགོས་རེད། དེ་ནས་སྨན་པ་མཁས་པ་དེ་ལ་མི་དེ་གི་ན་ཚ་ལ་ཕན་པའི་སྨན་ཅིག་སྤྲད་ཡ་ཡོད་དགོས་འདུག་འོ་ན་ད་དེ་གཉིས་པོ་དེ་འཛོམས་སོང་པ་ཡིན་ན་ནད་པ་དེ་ན་ཚ་ལས་དྲག་པའི་ངེས་པ་འདུག་གས་མི་འདུག་ཁོ་ནད་པ་ཛ་དྲག་ཡིན་སོང་ཙང་ནད་གཡོག་ཡག་པོ་ཅིག་ངེས་པར་དགོས་ཀྱི་འདུག་ད་ནད་པ་ཛ་དྲག་ཅིག་ལ་དེ་གསུམ་དེ་ཡག་པོ་ཅིག་ཚང་སོང་པ་ཡིན་ན་ད་དངོས་གནས་དྲང་གནས་ཁོ་ན་ཚ་ལས་ཐར་བའི་རེ་བ་ཆེན་པོ་འདུག་དཔེ་དེ་ནང་བཞིན་དེ་དཔེ་རེད། དཔེ་ཧ་གོ་སོང་། དཔེ་རེད། ད་དོན་ལ་སྦྱར་འོང་དུས་ང་ཚོ་ཉོན་མོངས་དུག་གསུམ་གྱི་ན་ཚ་ཉོན་མོངས་དུག་གསུམ་གྱི་དཔེ་དེ་རྟག་ཏུ་མནར་མནར་བ་རེད། ད་ཉོན་མོངས་དུག་གསུམ་མེད་པ་བཟོ་བའི་ཐབས་ལམ་ཕྱིན་ཅི་མ་ལོག་པ་སྟོན་དེ་ཉིད་ཀྱི་སྨན་པ་མཁས་པ་ནང་བཞིན་གྱི་སྐྱབས་སྟོན་པ་པོ་སངས་རྒྱས་བཅོམ་ལྡན་འདས་ཅིག་དགོས་ཀྱི་འདུག་སངས་རྒྱས་དགོས་ཀྱི་འདུག་དོན་དུ་དེ་གནས་སྟངས་ལ་མཁས་དེ་ཉིད་ཀྱི་ཁོ་འདོད་ཆགས་ཞེ་སྡང་དེ་ཚོ་མེད་པ་བཟོ་བའི་གནས་སྟངས་ལ་མཁས་དེ་ཉིད་ཀྱི་སྨན་པ་མཁས་པ་ནང་བཞིན་གྱི་གང་ཟག་ཅིག་དགོས་ཀྱི་འདུག་དེ་སུ་རེད་ཟེར་ན་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་རེད་ཟེར། འོ་ན་ད་ན་ཚ་དེ་དཔེ་ད་གི་ན་ཚ་ལ་དངོས་སུ་ཕན་མཁན་གྱི་སྨན་ནང་བཞིན་དུ་ག་རེ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ཆོས་མ་སྟོན་པ་ཡིན་ན་ང་ཚོ་ཉོན་མོངས་དུག་གསུམ་འདི་དྲག་ཐུབ། ན་ཚ་དང་འདྲ་བའི་ཉོན་མོངས་དུག་གསུམ་མེད་པ་བཟོ་ཐུབ་མི་འདུག་ད་སྨན་དང་འདྲ་བ་དེ་ག་རེ་རེད་ཟེར་དུས་གང་ལ། སྨན་དང་འདྲ་བ་དེ་ཨ་ནི་ཆོས་དཀོན་མཆོག་ད་གི་འགོག་བདེན་དང་ལམ་བདེན་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་དེ་རེད་ཟེར། འོ་ན་ད་འགོག་བདེན་དང་ལམ་བདེན་གཉིས་སྐྱབས་སྟོན་པ་པོ་སངས་རྒྱས་ཀྱི་ཉོན་མོངས་དུག་གསུམ་པའི་སྤང་ལུགས་སྤང་སྟངས་ཀྱི་རྣམ་གཞག་ཆོས་དཀོན་མཆོག་བསྟན་ནས། ད་དེ་བསྟན་པ་ཡིན་ན་ཡང་དེ་ཙམ་གྱིས་ང་ཚོ་ཡར་སྡུག་བསྔལ་ལས་གྲོལ་ཐུབ་ཀྱི་རེད། གྲོལ་ཐུབ་ཀྱི་མ་རེད། ག་རེ་དགོས་ཀྱི་རེད། སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ཅིག་དགོས་ཀྱི་འདུག་མིག་དཔེ་ལྟ་ས་དགོས་ཀྱི་འདུག་མིག་དཔེ་ལྟ་ས་ཅིག་མེད་པ་ཡིན་ན་སོ་སོ་རྐྱང་པ་ཡོང་གི་མི་འདུག་ངས་ནམ་རྒྱུན་དཔེ་ག་རེ་བཞག་གི་ཡོད་ཟེར་དུས། དཔེར་ན་ང་ཚོ་སློབ་གྲྭ་བ་ཅིག་ཡིན་ན། ཁོ་འཛིན་གྲྭ་ནང་ལོགས་ལ་ཡིན་ན་དཔེ་སློབ་སྦྱོང་ཡག་པོ་ཡོད་མཁན། སྤྱོད་ལམ་ཡག་པོ་ཡོད་མཁན་ག་ཚོད་མང་པོ་ཡོད་ན་ཁོ་ཚོ་ལ་མིག་དཔེ་བལྟས་ནས་སོ་སོ་ཡང་དེ་ལ་བརྟེན་ནས་ཡར་རྒྱས་འགྲོ་གི་རེད། འཛིན་གྲྭ་ལྟག་འོག་ལ་ཡང་དེ་འདྲའི་སློབ་སྦྱོང་ཡག་པོ་དང་སྤྱོད་ལམ་ཡག་པོ་ཡོད་ན་དེ་ཚོ་ལ་མིག་དཔེ་བལྟས་ནས་སོ་སོ་ཡར་རྒྱས་འགྲོ་གི་འདུག་ཨ། འོ་དེ་དང་གཅིག་པ་རེད། སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་ཟེར། འོ་དེ་འདྲ་ཞིག་དེ་གསུམ་དེ་ལ་ལྟོས་བཞག་པ་ཡིན་ན་ད་དངོས་གནས་སྡུག་བསྔལ་ལས་མ་གྲོལ་བ་ཡོད་མ་རེད། སྐད་ཆ་དེ་བཤད་དགོས། དེའི་ཆ་ནས་གསུམ་བཞག་དགོས་ཡ་དེ་རེད། ཡང་ཁ་ཤས་ཀྱིས་ཟེར་ན། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། བཞི་རེད་འགྲོ་གི་འདུག་ཨ་ཟེར། དེ་ག་རེ་རེད། ཁ་ཤས་དེ་འདྲའི་བཤད་མཁན་འདུག་ཨ། འོ་དེ་སྐྱོན་ཡོད་མ་རེད། སོ་སོ་བླ་མ་ཟེར་དུས་སྒང་ལ་དཔེ་སོ་སོ་བླ་མ་དེ་དངོས་གནས་དྲང་གནས་དཔེ་སངས་རྒྱས་ལས་ཀྱང་ང་རང་ཚོ་ལ་སོ་སོ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་རྩ་བ་ཆེ་བ་ཡིན་པའི་ཆ་ནས་བླ་མ་སྔོན་ལ་སྨོས་བཞག་རེད་མ་གཏོགས། བླ་མ་དེ་ སངས་རྒྱས་ནང་ལ་ཕར་སྐྱབས་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ནང་ལ་འདུས་འགྲོ་གི་རེད། སོ་སོ་བླ་མ་དེ། སོ་སོ་ལ་ལྟོས་ནས་སངས་རྒྱས་རེད་བ། སོ་སོ་བླ་མ་དེ། འོ་དེ་ཡིན་དུས་གང་བླ་མ་དེ་ཁོ་ཟུར་དུ་གཏོང་དགོས་ཡ་བཀའ་དྲིན་ཆེན་པོ་ཡིན་པའི་ཆ་ནས་བཞག་རེད། ཡིན་ན་སྐྱབས་གསུམ་གྱི་ནང་མ་འདུས་པའི་སྐྱོན་ཡོད་མ་རེད། སངས་རྒྱས་དཀོན་མཆོག་ནང་འདུས་འགྲོ་གི་རེད། འོ་དེ་འདྲ་ལབ་དགོས་རེད། ཧ་གོ་སོང་། ད་རེད་སོང་ཡ། སྐྱབས་འགྲོ་སྐྱེ་བའི་རྒྱུ། སྐྱབས་སུ་འགྲོ་བ་པོ་གང་ཟག་སྐྱབས་སུ་འགྲོ་ས་གི་སྐྱབས་ཡུལ་དཀོན་མཆོག་གསུམ། ད་འོ་ན་ད་སྐྱབས་འགྲོ་ངོ་བོ་དེ་ག་འདྲ་ཞིག་རེད། སྐྱབས་འགྲོ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། སྐྱབས་འགྲོ་དེ་ག་འདྲ་ཞིག་ཡོད་རེད། བྱས་ཙང་ད་གི་རྒྱུ་གཉིས། སྐྱབས་འགྲོ་གི་རྒྱུ་གཉིས་བཤད་སོང་ཨ། འོ། ག་རེ་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་པ། ཡིད་ཆེས་པའི་སྒོ་ནས་རེ་ལྟོས་འཆའ་བ། འོ་དེ་སྐྱབས་འགྲོ་རེད། རེ་ལྟོས་འཆའ་བ་ཟེར་ན་ཧ་གོ་སོང་། རེ་ལྟོས་འཆའ་བ། ཡིད་ཆེས་པ། དད་པ་བྱེད་པ། ང་ཚོ་དེ་ལ་རེ་ལྟོས་འཆའ་བ། རེ་བ་བརྒྱབ། ང་ཚོ་མི་གཅིག་གཅིག་གཅིག་ལ་ང་ལས་ཀ་གཅིག་གཅིག་གཅིག་བྱེད་དགོས་འདུག་ད། དེ་ལས་ཀ་དེ་བྱེད་ཐུབ་མཁན་མི་གཞན་དག་ཅིག་འདུག་ད་ང་ཁོ་ལ་རེ་བ་ཅིག་བརྒྱབ་དགོས་འདུག་ཟེར། ད་ཁོས་ཕ་གི་མི་དེ་སར་འགྲོ་ནས་ག་རེ་ག་རེ་ལབ་དགོས་འདུག་ཟེར་དུས། ང་དེ་འདྲ་དེ་འདྲའི་ལས་ཀ་ཅིག་བྱེད་བཏོན་སོང་ཟེར། དེ་ཁྱེད་རང་རང་གི་དེ་ནས་ལས་ཀ་དེ་ཚང་མ་དེ་ག་རེ་བྱེད་དགོས་ན་ཁྱེད་རང་རང་གི་དཔེ་བྱེད་རོགས་གྱིས་ཟེར། ང་རང་ཁྱེད་ལ་ཡིད་ཆེས་བློས་འཁེལ་ཚང་མ་ཁྱེད་རང་ལ་བྱེད་ཀྱི་ཡིན། དེ་ནས་ང་ཚོ་འཇིག་རྟེན་གྱི་ཐོག་ལ་དེ་དེ་བྱས་ཡོད་བ། འོ་དེ་ནང་བཞིན་གྱི་སོ་སོ་བློ་སེམས་གཅིག་སྒྲིལ་གྱི་ཐོག་ནས་དཀོན་མཆོག་ལ་ཕར་དད་གུས་དང་ཡིད་ཆེས་དང་རེ་ལྟོས་དེ་ཡོད་དགོས་ཀྱི་རེད། དེ་ནི་གཅིག་ལ་ཡང་སྐྱབས་འགྲོ་ཟེར་གྱི་རེད། རེད་སོང་། འོ་ན་སྐྱབས་སུ་ད་འགྲོ་ཚུལ་དེ་ག་རེ་རེད་ཟེར་དུས་གང་ལ་ད་འདི། ད་གི་ཚིག་རྐང་ཐ་མ་དེ། བདག་འབྲལ་མེད་བྱང་ཆུབ་བར་དུ་སྐྱབས་སུ་མཆི། ད་སོ་སོ་ད་ལྟ་ནས་བཟུང་སྟེ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་ཡིན། དེ་ལས་གཞན་པ་སུ་གང་ལ་སྐྱབས་འགྲོ་བྱེད་ཀྱི་མེད། དཀོན་མཆོག་གསུམ་རང་ཡིན་ཟེར། འོ་ད་དེ་འདྲ་ཅིག་ད་ལྟ་ནས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་འོ་དཀོན་མཆོག་གསུམ་ལ་ཡིད་ཆེས་བྱེད་ཀྱི་ཡིན། བློས་འཁེལ་བྱེད་ཀྱི་ཡིན་ཟེར་ཡ་དེ་སྐྱབས་འགྲོ་སྐྱབས་སུ་འགྲོ་བའི་ཚུལ་དེ་དེ་རེད། ང་ཚོ་ནམ་རྒྱུན་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ད་དེ་རྣམ་པ་ཚོ་ད་ལྟ་ངས་འགྲེལ་བཤད་ཅིག་བརྒྱབ་སོང་། ད་རྣམ་པ་ཚོ་སངས་རྒྱས་ཆོས་ཚོགས་འདོན་དུས་དེ་ཚེ་སེམས་ལ་ཡ། མ་འདྲ་འདྲ་ཅིག་འཆར་ཡ་ཡོད་རེད། ད་རྣམ་པ་ཚོ་ཡང་ཤི་སང་ཉིན་ཡིན་ན་ཡང་དྲན་པ་གསོ་བའི་ཆེད་དུ་རེད་བ། ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ག་རེ་བསྟན་གྱི་འདུག་ག་རེ་བསྟན་གྱི་འདུག་སྐྱབས་སུ་འགྲོ་ས་གི་ཡུལ་གསུམ་དུ་བསྟན་གྱི་འདུག་སྐྱབས་ཡུལ་དཀོན་མཆོག་གསུམ་དུ་བསྟན་གྱི་འདུག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སྐྱབས་ཡུལ་དཀོན་མཆོག་གསུམ་ལ། བྱང་ཆུབ་བར་དུ། དེ་སྐྱབས་སུ་འགྲོ་བའི་ཚུལ་དུ་བསྟན་སོང་། བདག་ནི་སྐྱབས་སུ་མཆི། སྐྱབས་སུ་འགྲོ་བ་པོ་གང་ཟག་དུ་བསྟན་སོང་། ངས་སྐྱབས་འགྲོ་བྱེད་ཀྱི་ཡིན། བདག་ནི་སྐྱབས་སུ་མཆི། འོ་དེ། དེ་སྐྱབས་འགྲོ་རེད། སྐྱབས་འགྲོ། ཡ། འོ་སྐྱབས་འགྲོ་དེ་དེ་འདྲའི་བྱེད་ཀྱི། འོ་ད་ལྟ་ཡང་ངས་རྣམ་པ་ཚོ་ལ་གཅིག་ཞུ་དགོས་ཡ་གལ་ཆེན་པོ་ཅིག་ག་རེ་ཡོད་ཟེར་ཏེ། ཡང་ང་ཚོ་བོད་པ་ལ་ཡ་ལུགས་སྲོལ་ཅིག་ག་རེ་ཡོད་རེད་ཟེར་ཏེ་གང་ཡང་ཅིག་ལྷ་གསོལ་ཀླུ་གསོལ་འདྲ་བོ་ད་དེ་འདྲའི་དཔེ་དར་སྲོལ་ཆེན་པོ་ཞེ་པོ་ཞིག་ཕྱོགས་གཅིག་ནས་དཀོན་མཆོག་གསུམ་ང་དཔེ་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྐྱབས་འགྲོ་ག་རེ་སྐྱབས་ཡུལ་ཡིན་ཟེར་ནས་ད་གིན་ནང་བཞིན་བྱས་ནས་དཀོན་མཆོག་གསུམ་ཁོ་གཅིག་བཞག་དགོས་རེད། ཡང་ཅིག་དེ་ཡ་དེ་ལ་ཡིད་ཆེས་ལ་མི་ཆེས་ལ་འགྲོ་བ་ཅིག་བྱས་ནས་ཡང་ཟུར་གྱི་ཡང་ཅིག་དཔེ་ལྷ་དང་ཀླུ་དང་ཅིག་གཞི་བདག་དང་ཅིག་མང་པོ་ཅིག་བྱས་ཅིག་བྱས་འདུག་ད། འདུག་འོང་ཡ། ད་རྣམ་པ་ཚོ་དེ་མ་བྱེད་ཟེར་གོ་མ་རེད། ཡང་ཁྱད་མཚར་དེ་དགེ་བཤེས་དེ་ནི་མི་ཁྱད་མཚར་ཅིག་འདུག་དེ་ནི་མ་བྱེད་ཟེར་གི་འདུག་དེ་ལབ་གོ་མ་རེད། ད་ཡང་གོ་ནོར་བྱེད་ཡ་ཡོད་མ་རེད། ཡང་སྐད་ཆ་ཟེར་ཡ་དེ་དཔེ་གོ་ནོར་འགྲོ་བའི་ཕོག་ཡང་ན་སྐད་ཆ་དུམ་བུ་དུམ་བུ་བྱས་ནས་དེ་འདྲ་བཤད་བཞག་ཅིག་འདུག་དེ་ཁྱོན་ནས་ཡག་པོ་མི་འདུག་སྤྱིར་བཏང་གི་བྱས་ནས་ང་ཚོ་དེ་འཇིག་རྟེན་པའི་ལྷ་དེ་འདྲའི་གི་ཅིག་སྲུང་མ་དང་དེ་འདྲའི་འོ་དེ་ཚོ་ལ་ཡ་སོ་སོ་རོགས་པ་གྲོགས་པོ་ནང་བཞིན་གི་དེ་འདྲའི་ཁོ་ལ་ཡ་རོགས་པ་སྒྲིག་ཆོག་གྲོགས་སྒྲིག་ཆོག་གི་རེད། ང་ལ་དེ་འདྲའི་རོགས་པ་བྱེད་རོགས་བྱེད། དེ་འདྲའི་དེ་འདྲའི་བྱེད་རོགས་བྱེད། དེ་འདྲའི་དེ་འདྲའི་བྱེད་རོགས་བྱེད་ཟེར་འོ་རོགས་པ་བྱེད་ཆོག་གི་རེད། ཡིན་ན་དེ་ཚོ་ལ་ཕྱག་འཚལ་ཡ་དང་ཕུགས་ཀྱི་སྐྱབས་འགྲོ་བྱེད་ཡ་དང་དེ་འདྲའི་ཆོག་གི་རེད་པས་ཟེར་ན་འོ་དེ་རྩ་བ་ཉིད་ནས་ཆོག་གི་མ་རེད། ཡང་ན་ནི་ཁྱེད་རང་དཀོན་མཆོག་གསུམ་བློས་བཏང་དགོས་རེད། ཡང་ན་ནི་ཕར་ཕྱོགས་དེ་ཕུགས་ཀྱི་སྐྱབས་འགྲོ་བྱེད་ཆོག་གི་མ་རེད། དོན་དག་ང་རང་ཚོ་འཇིག་རྟེན་འདིའི་ཐོག་ལ་སོ་སོ་ན་ཚ་ན་འོང་དུས་གང་ལ་ནད་པ་ན་ཚ་དེ་མ་དྲག་པའི་བར་དུ་སྨན་པ་ལ་སྐྱབས་བྱ་གི་འདུག་འོ་དེ་ནང་བཞིན་གྱི་སོ་སོ་སྐྱབས་བྱ་ཆོག་གི་རེད། ཧ་གོ་སོང་། མ་གཏོགས་སོ་སོ་གི་དཔེ་ཁྱོན་ནས་དཔེ་གར་སོ་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྐྱབས་གནས་མཐར་ཐུག་འགྲོ་གི་བསམ་བློ་བཏང་ན། སོ་སོ་གི་སྐྱབས་འགྲོ་གཏོང་འགྲོ་གི་རེད། འོ་དེ་ཡིན་ན་འགྲིག་གི་མ། ནང་པ་སངས་རྒྱས་པའི་གྲལ་ནས་མར་ཐོན་འགྲོ་གི་རེད་དེ། རེད་བ། འོ་དེ་འགྲིག་གི་མ་རེད། ག་རེ་བྱས་རེད་ཟེར་དུས་གང་ལ་དཔེར་ན་མི་གཅིག་ལ་ཡིན་ན་དང་པོ་ངས་དཔེར་ན་ཁོ་འདྲ་བོ་གཅིག་ལ་ཡ་ཁོ་གཅིག་ང་ལས་ཀ་དེ་འདྲ་བྱེད་འདུག་ཁྱེད་རང་རང་ཡིན། ད་ཁྱེད་རང་རང་མ་གཏོགས་སུ་གང་ལ་ངས་རེ་བ་རྒྱག་གི་མེད་ཟེར་ན་ཁོ་ལ་ཡ་དཔེ་100%སྐད་ཆ་དེ་བཤད། ཡང་སོ་སོ་ཧ་ཡེ་ཁོ་ང་ལ་ཏག་ཏག་བྱས་ཡོང་ན་ད་གཞན་མི་གཞན་དག་ཅིག་ལ་ཡང་དཔེ་གཅིག་ལབ་བཞག་པ་ཡིན་ན་ཁོ་ལ་ཡིད་ཆེས་ཏག་ཏག་མེད་པའི་རྟགས་རེད་བ། ཁོ་ལ་ཡིད་ཆེས་ཏག་ཏག་མ་སླེབས་འོང་དུས་གང་ལ་ཁོ་ལ་ཡ་གཅིག་ལབ་ཁོ་ལ་ཡ་གཅིག་ལབ་པ་ཡིན་ན་ གལ་སྲིད་ཉི་མའི་ཁོ་གོ་སོང་པ་ཡིན་ན་ཨ་ལས་ཁོ་ང་ལ་ཡིད་ད་ལྟ་ཆེ་གི་མི་འདུག་ཨ། ཨ་ནི་དེ་ནི་དེ་ལས་ཀ་དེ་ངས་ཁོ་ལ་སྒྲུབ་རོགས་བྱེད་མ་བྱེད་མི་འདུག་ཨ་བསམ་པ་འགྲོ། ད་དེ་འདྲས་ཡོང་ཡ་འདུག་ཨ། བྱས་ཙང་ང་ཚོ་ཕར་ཕྱོགས་མི་གཅིག་ལ་ཡིན་ན་ཁོ་ཡིད་ཆེས་བློ་ཁེལ་བརྒྱ་ཆ་100་བྱས་ན། ད་དངོས་གནས་དྲང་ནས་མི་དང་སྤུས་དག་པོ་ཅིག་ཡིན་ན་སོ་སོ་ལ་ཁོ་རང་གང་ཐུབ་ཐུབ་ཀྱི་ཐོག་ནས་བྱེད་ཀྱི་འདུག་ཨ། འོ་དེ་ནི་ཁོ་བློ་རྩེ་གཅིག་པ་ཅིག་དགོས་ཀྱི་རེད། རྩེ་གཉིས་པ་དགོས་ཀྱི་མ་རེད། རྩེ་གཉིས་པ་གིས་ཕན་གྱི་མ་རེད། དཔེར་ན་ང་ཚོ་ཀུ་ལོང་འདྲ་བོ་འཚེམ་དགོས་ཀྱི་ཡོད་པ་ཡིན་ན་ཁབ་རྩེ་གཅིག་པ་ཅིག་གིས་འཚེམ་དགོས་ཀྱི་འདུག་མ། ཁབ་རྩེ་གཉིས་ཡོད་ས་ཅིག་གིས་ཀུ་ལོང་འཚེམ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཁབ་རྩེ་མོ་གཉིས་ཡོད་མཁན་ཅིག་རེད་བ། ཁབ་རྩེ་མོ་གཉིས་ཡོད་མཁན་ཅིག་ཀུ་ལོང་འཚེམ་གི་ཡིན་ཟེར་ན་འཚེམ་ཐུབ་རེད་ཐུབ་མ་རེད། ཐུབ་མ་རེད་བ་ཡ། ཁབ་རྩེ་མོ་གཉིས་ཡོད་མཁན་ཅིག་ཀུ་ལོང་འཚེམ་ད་ཁོ་དེའི་ནང་ཁེལ་ནས་ཁྱོན་ནས་ཡར་འཐེན་ཐུབ་མ་རེད་དེ་ནི། འོ་དེ་ནང་བཞིན་ཅིག་རེད། བློ་རྩེ་གཉིས་ཀྱིས་དོན་མི་འགྲུབ། ཁབ་རྩེ་གཉིས་ཀྱིས་སྐུད་མི་འཚེམ། ཁབ་རྩེ་མོ་གཉིས་ཡོད་ས་ཅིག་གིས་ཀུ་ལོང་འཚེམ་ཐུབ་གི་མ་རེད། སོ་སོ་གི་བློ་རྩེ་གཉིས་བྱས་ཤོག་ན་དོན་དག་འགྲུབ་གི་མ་རེད། འོ་དེ་ནི་གོང་ལ་བརྒྱ་ཆ་100་སོ་སོ་གི་ཡིད་ཆེས་བློ་ཁེལ་དུ་སྐྱབས་གནས་དཀོན་མཆོག་གསུམ་ལ་བྱེད་དགོས་གི་རེད། དངོས་གནས་ཨ་ནི་སོ་སོ་གི་བླ་མ་དང་དཀོན་མཆོག་གསུམ་ལ་ཡིད་ཆེས་རྩེ་གཅིག་པ་བྱས་པ་ཡིན་ན་དེ་ལས་ལྷག་པ་དངོས་གནས་དགོས་གི་མ་རེད། ད་ང་ཚོ་བོད་མི་ཟེར་ཡ་དེ་དེ་འདྲའི་འགྲོ་ཅིག་ཡང་ཕར་ཕྱོགས་དེ་ལ་རེ་བ་བརྒྱབ་ན་དེ་ཡ་ཅིག་སྐྱབས་མི་ཡོང་། དེ་ཡ་ང་ལ་རོགས་པ་བྱེད་མི་ཡོང་ཟེར་དེ་འདྲའི་མང་པོ་ཅིག་ལ་ཁ་ཤས་དེ་འདྲའི་འདུག་ལྷ་དང་ཅིག་ཡང་སྐྱེ་བ་ཕྱི་མ་དང་ལྷ་ཟེར་ཡ་འགྲོ་དེ་འདྲའི་ཡིད་ཆེས་ཡོད་པས་ཟེར་ན་མེད་ཟེར་ཡོང་གི་འདུག་ད་ཡང་ཅིག་སྡུག་ཐུག་འོང་དུས་སྒང་ལ་ཡ་དེ་ནི་དཔེ་ལྟ་འོང་དུས་སྒང་ལ་ཅིག་ཁྲི་བྱང་བཏང་ས་འགྲོ་གི་ཡིན་ཟེར་ཡ་འགྲོ་ཅིག་ཡ་མོ་རྒྱབ་ས་འགྲོ་གི་ཡིན་ཅིག་ཅིག་ཡིན་པ་ལྷ་བབས་ས་འགྲོ་གི་ཡིན་ཅིག་མང་པོ་ཅིག་ལབ་འོང་གི་འདུག་ད་ཁྱེད་རང་སྔ་མ་དེ་ཡིད་ཆེས་མེད་ཟེར་གི་འདུག་དེ་ག་རེ་རེད། ད་དེ་རེད་ད་རེད། ད་ཡང་དེ་ནི་མ་བྱེད་རང་བྱེད་ཆགས་སོང་འགྲོ་དེ་ནི་ལབ་ཡ་འདུག་ཡ། འོ་དེ་དེ་འདྲ་དགོས་མ་རེད། སོ་སོ་སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན་དེ་ལས་ལྷག་ཕྱི་ཡི་སྲུང་བ་ག་རེ་གི་ཤོག་གི་ཡིན་ན་སོ་སོ་འོ་དེ་ལས་སྤུས་དག་ཅིག་ཡོད་མ་རེད། རེད་སོང་སྐྱབས་འགྲོ། སོ་སོ་བླ་མ་དང་འོ་བླ་མའི་བཀའ་ཚུལ་བཞིན་དུ་སྒྲུབ། དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན་ད་དེ་དངོས་གནས་དྲང་ནས་སྐྱབས་མ་ཐུབ་ན་གཞན་སུ་གང་གིས་སྐྱབས་ཐུབ། རེད་བ་ཡ། ང་རང་ཚོ་དང་གཅིག་པ་གཅིག་རྐྱང་ཉོན་མོངས་དུག་གསུམ་རྒྱུད་ལ་ལྡན་པའི་གང་ཟག་ཅིག་ལ་རེ་བ་བརྒྱབ་ས་འགྲོ་སོ་སོ་དང་གཅིག་པ་གཅིག་རྐྱང་རེད་དེ། དེ་ཙམ་གྱིས་ནུས་པ་ཐོན་གི་མ་རེད་བ། རེད་བ། འོ་དེ་འདྲ་ཞིག་རེད། ཁོ་འཕགས་པའི་གང་ཟག་མ་ཡིན་པ་ཟེར་ཡིན་ད་ཡིན། ངས་འཇིག་རྟེན་པའི་ལྷ་དང་དེ་འདྲ་ལ་ཟེར་ཡིན། འོ་དེ་འདྲ་ཞིག་རེད། ད་ལྟ་གུང་ཐང་རིན་པོ་ཆེ་བསླབ་བྱ་ནང་བསྟན་འདུག་རྣམ་པ་ཚོ་ལ་ཡང་ཅིག་ཞུས་པ་ཡིན་ན། གཞན་ལ་ཕན་པའི་བསླབ་བྱ་བྱེད་པ་པོ། རང་ཉིད་བསམ་ཞིང་རང་ལ་ཡི་མུག་སྐྱེ། དངོས་གནས་དྲང་གནས་ཚིག་དེ་ཡག་པོ་འདུག་ག་རེ་རེད་ཟེར་མི་གཞན་ལ་བསླབ་བྱ་དཔེར་ན་ང་ནང་བཞིན་ད་ལྟ་ད་ང་འདི་མགོ་ལ་ཡར་བསྡད་ནས་རྣམ་པ་ཚོ་ལ་ཅིག་བཤད་བསྡད་ག་ཅིག་འོར་བ། ཡིན་ན་ཡང་སོ་སོ་ལ་ཚུར་ཁ་ཕྱོགས་ནས་བསམ་བློ་ཅིག་བཏང་བ་ཡིན་ན་ད་སོ་སོ་བྱེད་སྟངས་ལས་སྟངས་ཚང་མ་ལ་བསམ་བློ་བཏང་ན་དངོས་གནས་སེམས་པ་སྐྱོ་ཡ་རེད་གསུང་གི་རེད། དེའི་འོག་ཏུ་ལ་ག་རེ་ཡོད་རེད། འདི་ཕྱི་སྐྱབས་སུ་བླ་མ་བསྟེན་ན་ཡང་ཟེར། ད་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྐྱབས་གནས་དམ་པ་དེ་ནི་བླ་མ་ཁྱེད་རང་ཡིན་ཟེར་ནས་བླ་མ་བསྟེན་གྱི་ཡོད་རེད་ཟེར། ཡིན་ནའི་བདེན་ཁ་རང་གིས་བཟུང་བ་ཡི་རེ་མུག་ཟེར། མཐར་ཐུག་གི་ཐག་གཅོད་དུ་སོ་སོ་བྱེད་ཡོང་གི་འདུག་ཟེར། ག་རེ་རེད་ཟེར་དུས་གང་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་ད་ང་དཔེ་བླ་མ་ཁྱེད་རང་རང་ཡིན་ཟེར། སྐྱབས་གནས་ཁྱེད་རང་རང་ཡིན་ཟེར་ནས་བླ་མ་ལ་ཡང་དེ་འདྲའི་བླ་མ་བསྟེན་གྱི་འདུག་ཟེར། ཡིན་ནའང་མཐར་ཐུག་གི་ད་དཔེ་ཅིག་ཐག་གཅོད་བྱེད་དགོས་ཡ་དང་ཚང་མ་སོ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 ་རང་གིས་དེ་ནི་འདི་བྱེད་ཡོང་གི་འདུག་མ་གཏོགས་བླ་མས་གང་གསུངས་པ་དེ་ཐོག་ལ་འགྲོ་གི་མི་འདུག་ཟེར་བ་ད། དེ་དངོས་གནས་རེད་བ་ཡ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཁྱེད་རང་ཚོ་ལ་ཡ་དེ་ནི་ན་ཚ་སྡུག་པ་ཟེར་ན་མི་འདུག་ཕྱི་ཡི་དགྲ་ཟེར་ན་ནང་གི་དགྲ་ཟེར་ན་དོན་དག་དགྲ་སྡུག་ཤོས་དེ་རང་རང་སོ་སོ་གི་སེམས་རྒྱུད་ཀྱི་ཐོག་ལ་ཡོད་པའི་ཉོན་མོངས་དུག་གསུམ་དེ་རེད། དེ་མེད་པ་བཟོ་ཐབས་ལ་ངེས་པར་དུ་བློ་སྦྱོང་བྱེད་ཤོག་ཟེར་ཡ་དེ་དེ་ང་ཚོ་སྒྲུབ་ཀྱི་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གཏད་གནང་གི་ཡོད་རེད། ཁྱེད་རང་ལ་དགྲ་སྡུག་ཤོས་དེ། ན་ཚ་ཡ་སྡུག་ཤོས་ནང་ལོགས་ཀྱི་ཉོན་མོངས་དུག་གསུམ་དེ་རེད། དེ་མེད་པ་ངེས་པར་དུ་བཟོ་ཡ་ཡོད་རེད། དེ་མེད་པ་བཟོ་བའི་ཐབས་ལམ་འདི་འདྲ་འདི་འདྲ་རེད། འདི་ལ་བློ་སྦྱོང་བྱེད་ཤོག་འདི་ལ་བློ་སྦྱོང་བྱེད་ཤོག་འདི་ལ་བློ་སྦྱོང་བྱེད་ཤོག་དེ་མེད་པ་བཟོ་ཡ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་དེ་འདྲ་གསུང་གི་ཡོད་རེད། དེ་ང་ཚོ་ཁྱོན་ནས་སྒྲུབ་ཀྱི་ཡོད་མ་རེད། ད་དེ་མ་སྒྲུབ་དེ་གང་ལ་ཡང་དེ་ལས་ཟུར་དུ་ཡང་ཅིག་བྱས་ཙང་ཅིག་མོ་འདྲ་བོ་རྒྱབ། ལྷ་གསོལ་ཀླུ་གསོལ་འདྲ་བོ་བྱས། ད་ཅིག་དེ་འདྲའི་འདྲ་བོ་རྐྱང་རྐྱང་ལ་མགོ་འཁོར་ནས་བསྡད་འདུག་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཚོ་དེ་ནས་ལྷ་གསོལ་ཤོག་ཀླུ་གསོལ་ཤོག་གསུངས་མི་འདུག་ཡ། ཞབས་བརྟན་སྒྲུབ་ཤོག་གསུངས་མི་འདུག་ལྷ་གསོལ་ཀླུ་གསོལ་བྱེད་ཤོག་དེ་འདྲ་ཡང་གསུངས་མི་འདུག་ལྷ་བབས་ཤོག་གསུངས་མི་འདུག་ད་ག་རེ་གསུངས་འདུག་ཟེར་དུས། འོ་སློབ་སྦྱོང་བྱེད་ཤོག་ཟེར། ངས་གང་གསུང་ཡག་གི་དེ་ནི་གསུང་རབ་དེ་ཚོ་ལ་ཁྱེད་རང་ཚོ་སློབ་སྦྱོང་བྱེད་ཤོག་ད་དེ་ལས་ལྷག་པ་མེད་ཟེར། ད་དེ་གསུང་དགོས་རེད་ཡ། ཡ་ད་དེ་དེ་འདྲ་འགྲོ་གི་རེད། ཨོ། ད་དེ་ཚོ་ཡ་དྲི་བ་དེ་འདྲ་ཡོད། དྲི་བ་དེ་འདྲ་ཡོད། དྲི་བ། རེད་རེད། ཨོ་དཔལ་ལྡན་ལྷ་མོ། སྐྱབས་བཅོལ་ཡོད། དཔལ་ལྡན་ལྷ་མོ། ཨ་ནི། དཔལ་ལྡན་ལྷ་མོ་དང་ཆོས་རྒྱལ་དང་མགོན་པོ་ཕྱག་དྲུག་དང་དེ་ཚོ་ལ་སོགས་པ་སྲུང་མ་དང་འཇིག་རྟེན་ལས་འདས་པའི་སྲུང་མ་ཟེར་དེ་རེད། འཇིག་རྟེན་ལས་འདས་པ་ཟེར་དུས་གང་ལ་འཕགས་པའི་གང་ཟག་ཐོབ་ཚར་ཉེ་རེད། རེད་སོང་། འོ་དེ་ཚོ་ལ་ངེས་པར་དུ་སོ་སོ་སྲུང་མ་ཡང་བསྟེན་ཆོག་གོ་རེད། སྐྱབས་འགྲོ་བྱེད་ཆོག་གོ་རེད། རེད་སོང་། འདི་ངེས་པར་དུ་བསྟེན་ཆོག་གོ་རེད། ཨ་ནི་གཞན་དག་དྲིས་སོང་། གལ་སྲིད་སོ་སོ་གི་ཆོས་དེ་འགྲིག་གི་མི་འདུག་ཟེར་ན་ཆོས་སོ་སོ་ལ་དཔེ་ཡང་སོ་སོའི་ཁམས་དང་འདི་ལ་དཔེ་ཡོད་ར། ཆོས་ཡོད་རེད་གསུངས་ས། ཨ་ནི་ཡང་སངས་རྒྱས་རང་ལ་ནང་ཆོས་མ་ཤོད་མ་ར། གཞན་དག་ཆོས་ཚོ་གི་སངས་རྒྱས་ཡིན་དུ་ཡོད་མ་ར། ནང་པོ་ཆགས་ཡ་ལ་འདི་མ་ཤོད་མ་ར། འོ་དེ་ཁྱོད་རང་གི་བདེན་པ་རེད། འོ་དེ་དེ། ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ག་རེ་དགོས་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ད་གིན་སོ་སོ་གི་རྒྱུད་ཀྱི་བདག་འཛིན་མ་རིག་པ་ཟེར་དེ་མེད་པ་བཟོ་དགོས་འདུག་ད་དེ་མེད་པ་བཟོ་བའི་ཐབས་ལམ་སུས་སྟོན་ཡོད་པ་ཡིན་ན་དེའི་བསྟན་པ་དེའི་རྗེས་སུ་འཇུག་པ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། དེ་རེད་བ། བདག་ཅག་གི་སྟོན་པས་ད་དེ་གཙོ་བོ་དེ་དཔེ་གསུང་ཡ་དེ་དེ་རེད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན་གསུངས་འདུག་ད་བདག་འཛིན་མ་རིག་པ་དེ་སྤང་བའི་ཐབས་ལམ་སྟོན་ཡ་དེ་དཔེ་སྟོན་པ་བླ་ན་མེད་པ་ཁྱེད་རང་རེད་འདུག་ད་དེ་དང་མཐུན་པ་གི་བདག་འཛིན་པ་མེད་པ་བཟོ་བའི་ཐབས་ལམ་སྟོན་མཁན་གྱི་སྟོན་པ་སུ་ཡོད་པ་ཡིན་ན་དེ་དང་དེའི་རྗེས་སུ་འཇུག་པ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ད་དེ་འདྲ་མེད་པ་ཡིན་ན་ངེས་པར་དུ་དེ་ནི་དོན་དག་ག་བདག་འཛིན་གྱི་ཁ་གཏད་བཅག་ཡ་གི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་དེ་སྒོམ་ལུགས་སྒོམ་སྟངས་ཀྱི་རིམ་པ་ཆོས་ལུགས་སུས་སྟོན་ཡོད་པ་ཡིན་ན་དེ་ལ་དེ་ནི་སངས་རྒྱས་ཐུབ་ཀྱི་ཡོད་རེད། རེད་སོང་། འོ་དེ་འདྲ་ཅིག་རེད། ཡིན་ན་ཡང་སོ་སོ་གནས་སྐབས་གནས་སྐབས་ཀྱི་ཕན་པ་འདྲ་བོ་དང་དེ་འདྲ་ལ་ཁོ་ཡང་ལྟ་ཡ་རེད་བ། ང་ཚོ་དེ་འདྲ་སང་ཉིན་རང་དབང་ཟེར་ཡ་དེ་མང་པོ་བཤད་གི་འདུག་ཡ། ཆོས་ལ་དད་པ་བྱས་ན་རང་དབང་། མ་བྱས་ན་ཡང་རང་དབང་། རེད་བ། འོ་དེ་སྐད་ཆ་དེ་བཤད་དགོས་རེད། ཡིན་ན་ཡང་ད་སོ་སོ་གི་དེ་འདྲ་གི་རྣམ་དཔྱོད་ཀྱི་བེད་སྤྱོད་བཏང་ནས་ད་ག་རེ་བྱེད་དགོས་འདུག་ད་དེ་སོ་སོ་གཙོ་བོ་སོ་སོ་ལྟ་ཡ་རེད་བ། འདི། ཨ་ནི། ད་ལྟ་དགེ་བསྙེན་སྡོམ་པ་འདུག་ད་ལྟ་ཡོངས་རྫོགས་དགེ་བསྙེན་འདྲ་བོ་ཡིན་ན། འདི་ན་མཚམས་མཚམས་ད་ལྟ་ང་ཚོ་ཆང་རག་འཐུང་ཡ་ཡོད་རེད་བ། ཨ་ནི་སོ་སོ་ཤེས་བཞིན་དུ་ཡང་ག་རེ་རེད། སྡོམ་པ་ཡོད་བཞིན་དུ་ད་ཁ་ཤས་ཡང་གཟུགས་པོ་འཕྲོད་བསྟེན་བསམ་བློ་བཏང་ནས་འཐུང་པ་དེ་འདྲ་ཡིན་ན། སྡོམ་པ་དེ་ཉམས་ཀྱི་ཡོད་མེད་བྱས། ཨ་ནི་དེ་མ་ཡིན་པ་སྤྱིར་བཏང་ནས་ད་སྡོམ་པ་ཉམས་པ་ཡིན་ན་སླར་གསོ་འདྲ་བོ་ག་འདྲ་ཞིག་ རྒྱལ་བ་རིན་པོ་ཆེ་གིས་དགེ་བསྙེན་སྡོམ་པ་སྒྲུབ་པའི་སྐབས་ལ་སྔ་མ་ཡོངས་འཛིན་རིན་པོ་ཆེ་དེ་ནས་གསུངས་རེད་ཟེར་ནས་དེ་བཀའ་དེ་ན་བཀའ་གནང་གི་འདུག་ག་རེ་རེད་ཟེར་ཏེ། དེ་སྤོ་ལགས་ཅིག་ང་ཆང་དེ་ད་ཁྱོན་ནས་སྤང་ཐུབ་ས་མ་རེད། ད་ཡིན་ན་ཁྱེད་རང་ཉུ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 ང་བཏང་ཤོག་ཟེར་ནས་དེ་ཡོངས་འཛིན་རིན་པོ་ཆེ་དེ་གསུངས་རེད་ཟེར། ད་དེ་དཔེ་ཐབས་མཁས་ཀྱི་དེ་ནས་གནང་རེད་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་བར་བར་ཡོད་ཀྱི་ནས་དགེ་བསྙེན་སྡོམ་པ་གནང་ནས་ད་ཁྱེད་རང་ཚོ་དཔེ་ཆང་ཁྱོན་ནས་གཏོང་དགོས་མ་བྱུང་ན་ཁྱོན་ནས་མ་གཏོང་ཟེར། ད་གལ་སྲིད་ཉེས་དམིགས་དཔེ་ངན་ལང་ཤོར་ནས། སྐོམ་ཤ་ཤུགས་ཆེན་པོ་སོང་། དཔེ་ཧ་ཅང་དེ་ནི་ཁྱོད་རང་ཚོ་གཟུགས་གཟུགས་བར་དུ་མ་མཐོང་སོང་ནས་ད་དེ་ནི་གསུང་གི་འདུག་ད་དེ་ངས་པར་པར་ང་རང་ངོ་ནས་དྲན་ནས་དཔེ་དེ་འདྲ་དྲན་གི། ད་དཔེ་བླ་མ་དཔེ་ཞེ་ས་དུ་མ་སོང་ན་འུ་ཐུག་ནས་གསུང་གི་རེད་བསམ་གི་ཡོད། ད་པར་རིས་འབུ་གི་གདུལ་བྱ་ཚོ་ཁ་མི་ཉན་ནས་ད་དཔེ་བྱེད་ཡ་མི་རག་ནས་ད་དེ་འདྲའི་འགྲོ་དེ་ཚེ་སོང་ན་ཡང་དེ་ཚེ་ཕན་ཐོགས་རེ་ཡོད་ན་བསམ། ཁོང་རང་གི་ཐུགས་དགོངས་ལ་རེད་བ་ཡ། དེ་འདྲ་བྱས་ནས་ང་ཚོ་ལ་ད་ཐབས་ལམ་འདི་དེ་གསུང་གི་ཡོད་རེད་བ། ཡིན་ན་ཆང་ཟེར་དེ་རྩ་བ་བཞི་དང་ཆང་ལྔ་རེད་བ། འོ་ན་ཆང་འདི་ག་རེ་དམིགས་བསལ་གྱི་ཁོར་དགག་བྱ་ཆེན་པོ་བྱེད་དགོས་ག་རེ་རེད། ཆང་ཟེར་དེ་བཏུང་ཚར་སོང་ན་དེ་ནི་འདི་ཉེས་པ་གཞན་དག་ལ་ཡང་འཇུག་ཡོང་གི་རེད་ཟེར་གོ་ད། ཆང་ཟེར་དེ། ང་ལ་སྟོན་པར་སྨྲ་བ་རྣམས་ཀྱིས་ཆང་རྩྭ་ཡི་རྩེ་མོ་ཙམ་གཞན་ལ་ལུད་པར་མི་བྱེད། སོ་སོ་གིས་གཏོང་བར་མ་བྱེད། སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་བཀའ་གནང་རྒྱུ་རེད་བ། ང་སྟོན་པ་མཚན་ཉིད་ཅིག་ཡིན་པ་ན་ཆང་རྩྭ་གི་རྩེ་མོ་ལ་ཆགས་པའི་ཟུར་པ་ནང་བཞིན་ཅིག་ཡང་སོ་སོ་ཡང་མ་གཏོང་མི་ལ་ཡང་མ་ལས། དེ་གསུང་གི་འདུག་འོ། དེ་འདྲ་ཡིན་དུས་གང་ལ་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ངེས་པར་དུ་སོ་སོ་གི་འདི་བྱེད་དགོས་རེད། མ་གཏོགས་ག་རེ་རེད་ཟེར་དུས་གང་ལ་གཟུགས་གཟུགས་བར་དུ་མ་མཐོང་ཟེར་ན་ཡང་ད་མི་ཟེར་ཡ་དེ་ལ་འདོད་པ་ལ་ཚོད་ཡོད་མ་རེད་བ། ཡང་ནི་ཁམ་བུ་གང་མཐོང་དུས་ལྟོ། ལྟོ་མཐོང་དུས་གསུམ། གསུམ་མཐོང་དུས་བཞི། དེ་ནས་པར་རིས་ཚེ་དེ་ནས་ཚོད་མེད་མཐོང་ནས་དེ་ནས་མགོ་ལོག་ཚང་མ་སུ་ཡོང་དགོས་རེད་བ། ད་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ངེས་པར་དུ་སོ་སོ་དགེ་བསྙེན་སྡོམ་པ་བཞི་མཚན་ཉིད་ཅིག་ཡིན་པ་ཡིན་ན་ངེས་པར་དུ་གཏོང་དགོས་ཡ་དེ་དཔེ་གལ་ཆེན་གར་ས་སྲུང་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། རེད་བ། ད་གལ་སྲིད་ཉེས་དམིགས་ཀྱི་དཔེ་དེ་གཟུགས་པོ་དང་གང་ག་མ་འཕྲོད་པ་འགྲོ་ད་ནད་པ་འགྲོ་དེ་འདྲ་ཡིན་ན་ཁོ་ད་དམིགས་བསལ་འགྲོ་བའི་ཕར་ཞིག་ཡོད་ཀྱི་རེད་བསམ་གི་འདུག་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཡང་ད་དེ་ནི་དམིགས་བསལ་ཡོད་པ་དེ་ནི་གསུངས་ཡོད་མ་རེད། དེ་ཡིན་ན་ཡང་ཡང་ཁོ་དེ་ནི་ཆང་གི་ཡང་དྲི་རོ་མི་མངོན་པ་བྱས་ནས་ཡང་གཏོང་ཡ་འགྲོ་དེ་འདྲ་ཡང་གསུངས་ཡ་ཡོད་ཞིག་འོ་དེ་འདྲ་ཡང་གཟུགས་པོ་མ་འཕྲོད་པ་འགྲོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་དེ་ཚེ་ཁྱད་པར་ཡོད་ཀྱི་རེད་བསམ་གི། དེ་མ་ཡིན་ན་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་དེ་རེད། ད་དགེ་བསྙེན་སྡོམ་པ་རྩ་བ་བཞི་པོ་གང་རུང་དང་འགལ་སོང་ནས་སོ་སོ་དགེ་བསྙེན་སྡོམ་པ་གཏོང་སོང་པ་ཡིན་ན་ད་ག་རེ་བྱེད་ཡ་ཡོད་རེད་ཟེར་དུས་གང་ནི་དགེ་བསྙེན་སྡོམ་པ་དེ་ཚོ་ཡང་སླར་ཡང་ལེན་ཡ་འདུག་ཁོ་དང་པོ་ཉམས་སོང་པ་ཡིན་ན་ཨ་ནི་སླར་ཡང་ལེན་ཡ་འདུག་ད་དེ་ལ་ཡང་རྣམ་པ་ཚོ་དགེ་བསྙེན་སྡོམ་པ་ཡང་ཞུ་སྒྲུབ་མྱོང་མཁན་འདྲ་བོ་དེ་འདྲ་ཡོད་པ་ཡིན་ན་མེད་པ་ཡིན་ན་ཧ་གོ་མ་སོང་། དགེ་བསྙེན་སྡོམ་པ་དཀར་ཟས་ཉི་མའི་སྒྲུབ་མྱོང་མཁན་དེ་འདྲ་ཡོད་པ་ཡིན་ན། ད་དེའི་ནང་ལ་ཡང་དང་པོ་དེ་སྲོག་གཅོད་པ་དེ་རེད། སྲོག་གཅོད་པ་དེ་ད་གཙོ་བོ་དེ་མི་བསད་པ་དེ་རེད། ཡང་ང་ཚོ་མི་བསད་པ་དེ་ལ་ཡང་གཟབ་གཟབ་བྱེད་དགོས་རེད་མ་གཏོགས། མི་བསད་ཡོང་དུས་ག་ལ་ང་ཚོ་ཕར་ཕྱོགས་ལ་མི་དེ་ནི་ཁོ་ཅིག་དེ་མཐོང་ཆུང་ཆུང་ཡོད་པ་དེ་ལ་ཡང་ཅིག་དྲི་ཚིག་ནི་ཁོ་བསད་དགོས་ཡ་འགྲོ་དེ་གི་སྐད་ཆ་དེ་ཡོད་མ་རེད་ད། ང་ཚོ་དགེ་སློང་གི་ཁྲིམས་ཀྱི་ནང་ལ་ག་རེ། མི་ག་མི་ཆགས་པ་གསུངས་རེད། མི་ཆགས་པ་ཟེར་དེ་ག་རེ་རེད་ཟེར། དཔེར་ན་ཨ་མའི་ཁོག་པ་ནང་ལ་ཡང་ཕྲུ་གུ་ཆགས་ནས། ཁོ་དེ་འདྲའི་ཕྲུ་གུ་ཆགས་ཡ་པོ་གོ་སོང་པ་ཡིན། འོ་ད་དེ་ཕྲུ་གུ་དེ་མ་ཤི་ཤོག་སྨན་འཐུང་ནས་དེ་རིང་སང་ཉིན་སྨན་འདྲ་བོ་ཁབ་འགྲོ་དེ་འདྲ་བྱས་ནས་ཁོ་མེད་པ་བཟོ་བཞག་དེ་འདྲ་ཡོད་ས་རེད་བ། འོ་དེ་འདྲ་བྱས་ཤོག་དཔེར་ན་སོ་སོ་ཡིན་ན་སོ་སོ་དེ་སྨན་འདྲ་བོ་དེ་འདྲ་བཏང་ནས་དེ་མེད་པ་བཟོ་བཞག་ན་ཡང་སྲོག་གཅོད་མི་བསད་པའི་ཁོ་རྩ་བ་བཞི་པོ་གང་རུང་གི་སྲོག་གཅོད་པ་གི་ཉེས་པ་དེ་ཡོང་དགོས་རེད། ཡང་སོ་སོ་མ་ཡིན་པ་ཡིན་ན་ཡང་བུ་མོ་གཞན་དག་དེ་འདྲ་ལ་སོ་སོ་ཁ་འགྲོ་ས་དེ་འདྲ་ཅིག་ད་ཁྱེད་རང་དེ་འདྲ་བུ་ཁྱེད་རང་ལ་ཆགས་ཚར་ཡོད་ན་དེ་ཅིག་དེ་འདྲ་མེད་པ་བཟོ་ཡ་ཡོད་རེད། དེ་འདྲ་དེ་འདྲ་ཅིག་ཕར་ཕྱོགས་ལ་ཕར་བཀའ་བཏང་ནས་དེ་འདྲ་བྱས་ན་ཡང་སོ་སོ་ལ་དེ་སྲོག་གཅོད་ཀྱི་ཉེས་པ་དེ་ཡོང་དགོས་རེད་ད། འོ་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། ཕྲུ་གུ་སྐྱེས་ནས་སོ་སོའི་བདག་པོ་རྒྱག་མ་ཐུབ་འདི་བྱས་ཚབ་ལ་ད་ཕྲུ་གུ་དེ་མ་སྐྱེས་སྔོན་ནས་མེད་པ་བཟོས་དེ་ཡག་མ་རེད། བྱས་ཙང་ད་དེ་དཔེ་ཉེན་ཁ་ཚ་བོ་རེད། རེད་སོང་། དེ་གཟབ་གཟབ་བྱས་ན་མ་གཏོགས་ངེས་པར་དུ་སོ་སོ་གི་དང་པོ་ནས་དེ་ནས་མ་ཕྲུ་གུ་མ་འབྱར་བ་དེ་ཐབས་ལམ་ག་རེ་བཙལ་ཡ་ཡོད་ན་དེ་བྱེད་དགོས་མ་གཏོགས། སོ་སོ་ཕྲུ་གུ་ཆགས་ཚར་ནས་དེ་ཤི་ཡ་འགྲོ་བ་དེ་འདྲ་བྱས་པ་ཡིན་ན་སྲོག་གཅོད་ཀྱི་ཉེས་པ་ཏན་ཏན་ཡོང་དགོས་རེད། རེད་སོང་། ད་སོ་སོ་དེ་ད་སྲོག་གཅོད་ལ་ང་ཚོ་མི་དགེ་བཅུ་གི་ནང་ལ་ཡང་སྲོག་གཅོད་པ་དང་ཡིད་ཀྱི་གསུམ་མ་གཏོགས་ག་རེ་ཟེར། ཡིད་ཀྱི་གསུམ་མ་གཏོགས་པའི་ལུས་ངག་གི་བདུན་ལ་གནང་བའི་སྐབས་ཡོད་ཟེར་ཡ་ཅིག་ཡོད་རེད། དེ་གནང་བའི་སྐབས་དུ་ད་ནི་གི་ཁྱེད་རང་གི་ཟེར་ཡ་དེ་སོ་སོ་གི་ཡང་གསོ་སྐྱོང་མ་ཐུབ་པ་འདྲ་བོ་དང་དེ་ནི་གི་ཐོག་ནས་ཁོ་དང་པོ་ནས་མེད་པ་བཟོ་བཞག་དེའི་སྐད་ཆ་དེ་རེད་འདུག་འོ་དེ་ཡིན་ན་འགྲིག་གི་ཡོད་མ་རེད། ཡང་དེ་འདྲའི་དེ་ཚོ་ཡང་སོ་སོ་གི་དོན་དག་མ་ཡིན་པ་གི་གཞན་ལ་ཕན་པའི་ཆེད་དུ་དང་། ཡང་དེ་འདྲའི་གི་ཁོ་ན་སོ་སོ་གི་དོན་དག་མ་ཡིན་པ་གི་གཞན་གི་ཆེད་དུ་འགྲོ་བོ་དེ་འདྲའི་གི་ཡང་དེ་ཐོག་ལ་ཡིན་ན་ཡང་ལྟ་ཡ་ཡོད་རེད། མ་གཏོགས་གཞན་ན་དེ་ཚོ་ལ་ག་རེ་ཟེར་གཟབ་གཟབ་དཔེ་བྱེད་དགོས་གི་རེད། དེ་ཚོ་ཡང་དེ་མང་པོ་ཅིག་གི་གོ་གི་མི་འདུག་ཡ། འོ་སྲོག་གཅོད་པ་དེ་དེ་ཡིན་མི་མཚན་ཉིད་པ་ཅིག་བསད་དགོས་ན་འགྲོ་གི་ཤར་དེ་དེ་མ་རེད། རེད་སོང་། སོ་སོ་ཁོ་བུད་མེད་ཀྱི་མངལ་ལ་ཡ་དེ་ཁོ་ཕར་ཕྱོགས་ཁུ་ཁྲག་འདྲེས་པའི་དབུས་སུ་རྣམ་ཤེས་ཞུགས་ཚར་ནས་དེ་འཕྲོ་བརླག་བཏང་བཞག་པ་ཡིན་ན་དོན་དག་མི་གི་མི་ཆགས་པ་ཟེར་དེ་དེ་གི་ཉེས་པ་དེ་སླེབས་དགོས་རེད། རེད་སོང་། དེ་ལ་སྲོག་གཅོད་འགྲོ་ཞིག་གསུངས་སོང་ཡ། ང་ཨོ་ཕི་སི་ལ་བྱིའུ་སྒོ་ང་ཤི་འདུག་ལ། བྱིའུ་ཨ་མ་ལིང་མི་འདུག་ལ། ད་འདི་བཞག་བཞག་ན་ཟླ་བ་གཅིག་འགྲོ་སོང་ལ། འདི་སྐྱེ་མ་ལ། ད་ག་ཅིག་འོ་གི་ལ། ད་དེ་སྔོན་ནས་སོ་སོ་གཅིག་དེ་ལས་ཁ་ལག་སྤྲད་ཐུབ་འགྲོ་བོ་ད་དེ་མ་གཏོགས་དེ་ཟེར་ཡ་འགྲོ་དེ་འདྲ་ཡོད་མ་རེད་ད། ད་སྐྱེ་རྒྱུ་རེད། སྒོ་ང་ནས་མར་ཐོན་རྒྱུ་རེད། ཨ་ལས་སྒོ་ང་ཐོན་རྒྱུ་རེད། སྒོ་ང་ཤི་ཚར་མི་འདུག་དྲི་མ་དེ་ག་ལ་ཁུངས། དྲི་མ་མ་ཁ་ན་ཁོ་གྲང་མོ་ཆགས་སོང་ན་ཚར་འགྲོ། སྒོ་ང་ལ་འདི་རེད་ག་ལེ་ད་ལག་པ་མ་ཤི་ལག་པ་ཐུག་ན་སྔ་མ་ཡིན་ན་ང་ཚོ་ད་ང་ཕྲུ་གུ་ཆུང་ཆུང་སྐབས་ལ་ད་དཔེ་དེ་ག་རེ་ཟེར། སྒོ་ང་ལ་དེ་ལག་པ་ཐུག་ན་ཁོ་ཚ་པོ་རེ་ཡོད་པ་ཡིན་ན་ད་ལྟ་སྲོག་དེ་བསྡད་བསྡད་ཡོད་རེད། ཚ་པོ་མེད་ནས་གྲང་མོ་གྲང་མོ་ཆགས་སོང་པ་ཡིན་ན་ཨ་ནི་སྒོ་ང་འཕྲོ་བརླག་འགྲོ་ཚར་རེད། འཕྲོ་བརླག་འགྲོ་ཚར་ན་ད་ཁོ་དེ་ནས་མར་གཡུག་བཞག་ན་འགྲིག་གི་རེད་དེ། རེད་བ་ཡ། དེ་ན་མར་གཡུག་བཞག་ན་འགྲིག་གི་རེད། འཕྲོ་བརླག་འགྲོ་ཚར་སོང་ན། རེད་སོང་། འཕྲོ་བརླག་འགྲོ་མེད་པ་ཡིན་ན་དེ་ཡང་བཅའ་ཡ་འགྲོ་དེ་འདྲ་བྱས་པ་ཡིན་ན་འགྲིག་ང་ཚོ་ནམ་རྒྱུན་ནས་སྒོ་ང་དེ་ལ་ཡང་རྣམ་པ་ཚོ་ལ་གཅིག་ཞིབ་བཞག་ན། ད་མ་གཞི་ཁྱོད་ཚོ་དཀའ་ལས་ཁག་གི་འདུག་སྒོ་ང་དེ་ང་ཚོ་སྐྱེ་གནས་བཞི་ཡོད་རེད། སྐྱེ་གནས་བཞི་གི་ནང་ནས་སྒོ་ང་ལས་སྐྱེ་བ་དེ་ལ་ཡང་སྡུག་བསྔལ་གཉིས་ཡོང་གི་རེད་ཟེར་བ་རེད། ག་རེ་རེད་ཟེར་ཏེ་དང་པོ་བྱ་ཨ་མ་ལས་སྐྱེ་བའི་སྡུག་བསྔལ་གཅིག་ཕྱིས་སུ་སྒོ་ང་ལས་སྐྱེ་བའི་སྡུག་བསྔལ་གཅིག་སྡུག་བསྔལ་གཉིས་ཡོང་གི་རེད་ཟེར། དེ་གི་སྐད་ཆ་དེ་བཤད་ཡོང་དུས་སྒང་ལ་དེ་མཛོད་ཀྱི་ནང་ལ་དེ་ཡོད་རེད། དེ་སྐད་ཆ་དེ་བཤད་དུས་ངས་རྣམ་པ་ཚོ་ལ་ག་རེ་ཟེར་དགོས་རེད་ཟེར། སྒོ་ང་ཟ་ན་ཁ་ཅིག་དེ་སྡིག་པ་ཡོད་རེད་པས་མེད་རེད་པས་ཟེར་སྐད་ཆ་མང་པོ་བཤད་ཀྱི་འདུག་འོ་དེ་ག་རེ་སྡིག་པ་ཡོད་ཡ་ཁོ་གཞུང་གི་ནང་ལ་ག་རེ་ཡོད་རེད། ཁོ་སྒོ་ང་ལས་སྐྱེ་བའི་སེམས་ཅན་དེ་ལ་ཡང་སྡུག་བསྔལ་གཉིས་ཡོད་རེད་ཟེར། དང་པོ་བྱ་ཨ་མ་ལས་སྒོ་ང་མར་སྐྱེ་གི་རེད། དེ་སྐབས་ལ་སྡུག་བསྔལ་གཅིག་ཡོང་གི་རེད་ཟེར། ཕྱིས་སུ་སྒོ་ང་ལས་སྐྱེ་ཡོང་དུས་སྒང་ལ་ཡང་སྡུག་བསྔལ་གཉིས་ཡོང་གི་རེད་ཟེར། སྡུག་བསྔལ་གཉིས་ཡོང་རེད་ཟེར་དུས་སྒང་ལ་བྱ་ལས་དངོས་གནས་སྐྱེ་ཡག་གི་སྒོ་ང་དེ་ཟ་བ་ཡིན་ན། ད་སྡིག་པ་ཡོང་གི་རེད། རེད་སོང་། ད་དེ་རིང་སང་ཉིན་གློག་གི་ཅིག་བཟོ་དགོས་རེད་ཟེར་གི་འདུག་ད་དེ་འདྲ་འགྲོ་ཡིན་ན་ཁོ་ག་ཚོད་དེ་ནས་ཁོ་ཚ་པོ་བཟོ་ནས་དེ་འདྲ་བཞག་པ་ཡིན་ན་ཁོ་བྱ་དེ་ཆགས་ཡ་མེད་འགྱོ་སྒོ་ང་ཡོད་ས་ར། འོ་དེ་ཚོ་ཡིན་ན་ནི་ཡང་སྐྱོན་ཡོད་མ་རེད་ཟེར། མ་གཏོགས་ཡང་སྒོ་ང་དེ་ཚོ་ཡ་དེ་ཁ་ཤས་དོགས་པ་ཟ་ཉེན་འདུག་ཡང་རྣམ་པ་ཚོ་ལ་ངས་དྲན་དེ་ཅིག་ཞུ་བཞག་ཡིན། ཨ་ནི། ཁྱེད་ལ་ད་ལྟ་དགེ་བསྙེན་སྡོམ་པ་གི་སྐོར་ནས་བྱས་ན། གལ་སྲིད་དགེ་བསྙེན་སྡོམ་པ་ལེན་ཚར་མཁན་ཞིག་ཡིན་ན་འདྲ་དང་། ཧ་མ་ཡིན་ན། ད་མཚམས་མཚམས་ཧ་མ་གོ་བའི་རྐྱེན་གྱིས་དེ་འདྲ་ཐིགས་པ་ནི་ཁ་ན་ཤོར་བ་ཡིན་ན། འོ་དེ་ད་སྐྱོན་གི་མ་རེད། དེ་ཚོ་སྐྱོན་གི་མ་རེད། ང་ཚོ་ཡང་ད་དེ་འདྲ་གི་སོ་སོ་ལ་ཡང་ཉེས་པ་དེ་བྱུང་བ་ལ་ཡང་སྦྱོར་བ་དངོས་གཞི་མཇུག་ཟེར་ནས་སྦྱོར་དངོས་མཇུག་གསུམ་དང་འོ་དེ་ཚོ་ཚང་མ་ཡང་ཚང་ཡ་ད་དེ་འདྲ་ཡོང་གི་རེད། ཡང་སོ་སོ་ནོར་ཡ་ད་དེ་འདྲ་གི་ཁོ་དབང་མེད་ཀྱི་ཐོག་ནས་དེ་འདྲ་ཡོང་པ་ཡིན་ན་ཁོ་སྐྱོན་གི་མ་རེད། དེ་སྐྱོན་གི་མ་རེད། ད་སོ་སོ་བསམ་བཞིན་ཤེས་བཞིན་དུ། གཏོང་ན་འགྲིག་གི་མ་རེད། རེད་སོང་། ཨ་ནི་བྱས་ན་ག་རེ་འདུག་ཡ་ད་དེ་འདྲ་ཅིག་ང་ཚོ་དེ་རིང་གི་ད་ཐ་མ་དེ་ད་འདི་ཚང་མ་ད་འགྲོ་ཐུབ་ཡོད་མ་རེད། དེ་ཡིན་ན་ཡང་ག་ཚོད་འགྲོ་ཐུབ་ཐུབ་དེ་བྱེད། ད་རྣམ་པ་ཚོ་དེ་ཕྱག་དེབ་དེ་རྣམ་པ་ཚོ་རེ་རེ་ལ་དེ་ནི་དེ་ཡོད་རེད། དེ་ཡིན་དུས་སྒང་ལ་རྣམ་པ་ཚོ་དེ་ཀློག་དེ་ལ་སློབ་སྦྱོང་བྱེད་ཡ་དཔེ་དེ་འོག་ལ་ལྟ་ན་མ་དེ་འདྲའི་དཔེ་མི་སྲིད་ཡག་པོ་འདུག་ཡིན་ན་ད་དུས་ཚོད་ཐུང་ཐུང་ནམ་རྒྱུན་ཡིན་ན་ཉི་མ་ལྔ་ཡོད་རེད། ཡིན་ན་ད་ཡང་ལས་ཁུངས་ནས་དེ་ཉི་མ་གསུམ་ལ་ཚད་ཀྱི་དུས་ཚོད་དེ་ཕར་རིང་པོ་འགྲོ་བཟོ་ནས་དེ་བྱས་འདུག་ཨ། དེ་འདྲ་ཞིག་རེད། ད་གཙོ་ཆེ་ཤོས་དེ་ག་རེ་དགོས་འདུག་ཟེར་དུས་ད་གིན་གོང་ལ་ཞུས་པ་ད་ཁ་སང་ནས་མང་པོ་ཞུས་ཚར་ཡིན། ང་ཚོ་ཚང་མ་ད་དངོས་གནས་བོད་པ་མི་རིགས་དེ་འདྲ་ཞིག་ཡིན་སོང་ཙང་ད་ང་ཚོ་བོད་པ་མི་རིགས་ཟེར་ཡ་ད་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་དུས་དངོས་གནས་དྲང་གནས་ཤི་དང་གསོན་གྱི་མཚམས་ལ་སླེབས་བསྡད་ཡོད་རེད་ད། འོ་དེ་འདྲ་ཅིག་སྐབས་ལ་སླེབས་བསྡད་ཡོད་དུས་སྒང་ལ་ད་ང་ཚོ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་གི་དེ་ནི་བཀའ་དགོངས་འོ་དེ་ཐོག་ལ་ག་ཚོད་ཐུབ་ཐུབ་ཀྱི་རང་རང་སོ་སོ་བཀའ་ཚུལ་བཞིན་སྒྲུབ་ཐུབ་ཐུབ་བྱེད་དགོས་ཡ་ལ་འོ་དེ་ཐོག་ལ་ཤུགས་རྒྱབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་དུས་ཡང་ང་ཚོ་དེ་ནི་བོད་པ་དེ་ལ་ཡང་ཅིག་ནང་ཁུལ་ལ་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་བར་རིགས་ལ་ཕན་ཚུན་ཅིག་འཐེན་འཁྱེར་འགྲོ། ད་དེ་ཚོ་དངོས་གནས་དྲང་གནས་དུས་ཚོད་འདི་འདྲ་ཅིག་གི་ནང་ལ་ང་ཚོ་ལ་ཁྱོན་ནས་ད་དེའི་དུས་ཚོད་རྩ་བ་ཉིད་ནས་རེད་ཡོད་མ་རེད་ད། དེ་འདྲའི་ཐོག་ལ་ཡིན་ན་ཅིག་ཁོ་གཅིག་རེད་ཡ་རེད་ཁོ་ལུང་པ་ཅིག་དེ་འདྲའི་དེ་སྐད་ཆ་དེ་ཁྱོན་ནས་ག་རེ་རེད་ཟེར་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ན་ནིང་དེ་ནི་དེ་འུ་ཤོག་གོ་དེ་རྙོག་དྲ་དེ་ཅིག་དེ་མཇུག་དེ་ལ་བཀའ་སློབ་གནང་དུས་སྒང་ལ་ང་ཚོ་བོད་ཆོལ་ཁ་གསུམ་ཡོངས་རྫོགས་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཅིག་ཡིན་མ་གཏོགས་ཕ་ཕ་རེད་ཚུར་ཚུར་རེད་དེ་འདྲའི་མེད་ད་གསུང་གི་འདུག་ཡ། འོ་འདི་ཡིན་དུས་སྒང་ལ་ང་རང་ཚོ་ཚང་མའི་ངོས་ནས་མི་རེ་ངོ་རེ་གི་ད་ག་རེ་བྱེད་དགོས་འདུག་གཅིག་ཆོལ་ཁ་གི་འཐེན་འཁྱེར་ཙམ་རེད་འོ་ད་གཅིག་ཆོས་ལུགས་གཅིག་ཁོ་དགེ་ལུགས་རེད་ཁོ་རྙིང་མ་བཀའ་བརྒྱུད་ད་དེ་ཚོ་དངོས་གནས་དྲང་གནས་ང་ཚོ་མ་དགོས་པ་རེད། དེ་ཚོ་དཔེ་ག་ཚོད་ཐུབ་ཐུབ་ཀྱི་ང་ཚོ་དེ་ཚོ་ལ་ཕར་གཅིག་སོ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 ་གི་གཉེན་པོ་བསྟེན་ནས། བྱེད་དགོས་ཡ་དེ་ད་དཔེ་མི་སྲིད་ཉིད་ཀྱི་དུས་ཚོད་འདི་འདྲའི་གི་ནང་ལ་དེ་ལས་ཀྱང་གནད་འགག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འོ་དེ་ཚོ་རྣམ་པ་ཚོ་ངེས་པར་དུ་ཐུགས་ལ་ཅིག་བཞག་རོགས་གྱིས། ཡང་སྒོས་ལྷག་པར་བྱས་ཏེ་ང་ཚོ་གི་སྐད་དང་ཡི་གེ་དེ་ཨ་ནི་བོད་སྐད་འདྲ་བོ་བརྒྱབ་པ་ཡིན་ན་བོད་སྐད་གཙང་མ་གཙང་རྐྱང་ཅིག་དེའི་ནང་ལ་ཡ་ཅིག་ལྷད་འདྲ་བོ་དེ་འདྲའི་འདྲ་མི་འདྲ་དེ་འདྲའི་ད་གིན་ཁྱེད་རང་གི་དེ་བཟུང་དེ་ག་ལ་ངས་ད་ང་ཚོ་ལས་ཁུངས་ཟེར་ཡ་དེ་འོ་དེ་ཚོ་ཁོ་ཐ་སྙད་འདུག་ཨ་ཡ། ཐ་སྙད་ཡོད་ཁི་ཡོད་ཁི་ལ་དེ་བར་ལ་སྐད་གཞན་དག་མིང་ཚིག་གཞན་དག་སྤྲད་བཏང་དགོས་མ་རེད། ག་རེ་རེད་ཟེར་དུས་ཀ་ཁོ་ང་ཚོ་སྐད་ཡིག་དེ་སྤྱི་བཏང་གི་ཆ་ནས་ད་བོད་མི་རིགས་ཟེར་དེ་ཁོ་ཤི་ལ་ཁད་འགྲོ་རེད་ཚར་དུས་ང་རང་ཚོ་གི་ཆེད་མི་གི་པ་ཁོ་ཤི་ཡ་ལ་མཐུན་རྐྱེན་སྒྲུབ་བསྡད་ན་ད་ཁྱོན་ནས་འགྲིག་གི་ཡོད་མ་རེད། འོ་དེ་ཚོའི་ཐོག་ལ་ངེས་པར་དུ་གཟབ་གཟབ་གནང་རོགས། ད་ང་རང་སེམས་ལ་དྲན་དུས་ང་ཁ་ནས་ལབ་ཤོར་ཉེ་དེ་འདྲ་ཡིན། འོ་དེ་འདྲ་ཡིན་དུས་སྒང་ལ་རྣམ་པ་ཚོ་དེ་འདྲ་བྱས། ད་ང་ཚོ་ཉི་མ་གསུམ་གི་རིང་ལ་རྣམ་པ་ཚོ་ལ་དཀའ་ལས་ཡོད་རེད། ངས་སྐད་གོ་མི་གོ་གཅིག་བྱས། ད་འདི་ནས་མ་གཅིག་འོ་དེ་ངས་གང་ཅིག་བཤད་ཡ་དེ་ཅིག་ཡག་པོ་ཅིག་ར་འཕྲོད་ཡོད་ན་མེད་ན། མདོར་བསྡུས་བྱས་ན་ང་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་གི་དེ་དགོངས་གཞི་གི་ཐོག་ལ་ཏོག་ཙམ་ཅིག་གོམ་པ་འགྲོ་མ་སོང་ན་དེ་འདྲའི་རྒྱལ་བ་དེ་ག་རང་རང་སོ་སོ་དགའ་བ་སྒོམ། ཨ་ནི་ང་ཚོ་ཉི་མ་གསུམ་གི་རིང་ལ་ཅིག་རང་རང་སོ་སོ་ཚོགས་དང་བསོད་ནམས་དངོས་གནས་ད་འདི་འདྲའི་གི་དཔལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་གསུང་རྩ་བ་ཆེན་པོ་འདི་འདྲའི་ཅིག་ལ་སློབ་སྦྱོང་བྱས་ང་ཚོ་དེ་བྱས་རེད་མ་གཏོགས་ད་ག་ཚོད་ང་ཚོ་ཅིག་འདི་བྱས་ཡོད་མ་རེད། འོ་དེ་ཚོའི་ཐོག་ནས་ཡང་དངོས་གནས་དྲང་གནས་དཔེ་ང་ཚོ་ཅིག་རང་རང་སོ་སོ་གི་ཅིག་བསོད་ནམས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་དེ་ཚོ་ཡིན་ན་ཡང་རྫོགས་བྱང་ལ་བསྔོ་བ་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་ཡོད་རེད། ནམ་ཞག་རྒྱུན་ལྡན་ནས་ཡང་རྣམ་པ་ཚོ་ད་ག་རེ་བྱེད་དགོས་རེད་འདུག་ཟེར་དུས་ང་ཚོ་སྔ་མ་གི་ཅིག་ལྟ་ཕྱོགས་ལངས་ཕྱོགས་དེ་མང་པོ་ཅིག་ལ་བསྒྱུར་བཅོས་ཅིག་བཏང་ནས། འོ་ད་འདི་ཚོ་ལ་སློབ་སྦྱོང་བྱེད་དགོས་ཟེར་ཡ་དེ་གི་ཐ་སྙད་དེ་མང་ཙམ་འཁྱེར་ཐུབ་ན་ཡག་པོ་འདུག་རེད་བ། ཨ་ནི་མང་པོ་ཅིག་ལ་ཡ་འདི་འདྲའི་ཀློག་དགོས་ཀྱི་རེད་དེ་ཅིག་ཟེར་ནས་དེབ་དེ་འདྲའི་བསྟན་འོང་། ཨ་མ་དེབ་དེ་མང་བ་ལ་དེ་འདྲའི་ཅི་ལྟར་ཀློག་ཐུབ་ཀྱི་མ་རེད། དེ་འདྲའི་ལམ་སང་དེ་སླེབས་འོང་གི་འདུག་དེ་འདྲའི་ཁྱོན་ནས་མ་སོང་། ཁོ་ག་རེ་རེད་ཟེར་དུས་དེ་ནང་ནས་ཤོག་ལྷེ་གཅིག་མ་གཏོགས་ཀློག་མ་ཐུབ་ན་ཡང་དཔེ་མི་སྲིད་ཡག་པོ་རེད་བ། མ་གཏོགས་དང་པོ་ནས་ཁོ་ཀློག་ཐུབ་ཀྱི་མ་རེད་ཟེར་དང་པོ་ནས་བཞག་བཞག་པ་ཡིན་ན། ཁ་ལག་ཅིག་ཡིན་ན་དང་པོ་ནས་དེ་ཁ་ལག་ད་ང་ཟ་གི་མེད་དེ་ད་ཅིག་བྲོ་བ་ཡོད་མ་རེད་ཟེར་ནས་ཁོ་བཞག་བཞག་ན། ཁ་ལག་དེ་འཁྱེར་ཡོང་དུས་སྒང་ལ་ཅིག་ཟ་དེ་བྲོ་བ་ཡོད་མ་ཡོད་ལྟ་དང་། བྲོ་བ་ཡོད་ན་སོ་སོ་མང་ཙམ་མང་ཙམ་ཟ་ཆོག་གི་རེད་བ་ཡ། བྲོ་བ་མེད་ན་བཞག་ཆོག་གི་རེད་བ། འོ་དེ་ནང་བཞིན་ཁོ་ག་འདྲ་ཡིན་ན་ཅིག་དེབ་ཀློག་ཡ་དང་ད་དེ་ཚོ་ལ་སོ་སོ་གི་བུ་ཕྲུག་ལ་ཡ་མ་དེབ་འདི་འདྲའི་ནང་ཆོས་སྐོར་དེ་འདྲའི་མ་ཀློག་ཡ་དང་ཕ་མ་ཚོ་གི་མ་ཁོ་དེ་ཚོ་ལ་ཡ་དེ་སློབ་གསོ་སྤྲད་སྟངས་དང་དེ་ཚོ་གི་ཐོག་ནས་ཤུགས་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ཡིན། ཡ་དེ་མ་གཏོགས་ཅི་མི་འདུག་ད་ང་ཚོ་མཉམ་དུ་ཚང་མས་སྨོན་ལམ་ཅིག་བརྒྱབ། དེ་ནི་དེ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ སྐྱེས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཡིས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཐུགས་རྗེ་ཆེ།